མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱ་བའི་སྐབས་རེད། ད་དེ་ཡིན་དུས་དེ་ནས་ད་ལྟ་ཆོས་རྣམ་པར་ངེས་པའི་སྐབས། དེ་ནས་ཐེག་པ་ཆེན་པོ་བྱེ་བྲག་ཏུ་བཤད་པའི་ད་སྐབས་རེད་བ། ད་དེའི་ནང་ནས་དེ་ནས་ཁ་སང་དྲི་བ་བཞི་པ་དེ་ཡིན་པ། དེ་ནས་ཤིན་ཏུ་རྒྱས་པ་ད་ཐེག་པ་ཆེན་པོའི་གི་ཆོས་ཟབ་པ་དང་རྒྱ་ཆེ་བ་དེ་ཚོ་ལ། དེ་ནས་སེམས་ཅན་ཁ་ཤས་དགའ་བ་ཡིན་ན་ཡང་ཐེག་ཆེན་ལ་དགའ་ན་ཡང་། འོན་ཀྱང་དེ་ནས་དེ་དང་དེ་ཐེག་ཆེན་གི་ཆོས་ལ་བརྟེན་ནས་འཁོར་བ་ལ་ངེས་འབྱུང་གལ་ཆེན་གཅིག་ཡོད་མ་རེད། ད་ང་རང་ཚོ་ལ་གསུང་གི་ཡོད། ད་ང་རང་ཚོ་འདྲ་བོ། ཐེག་ཆེན་གྱི་ཆོས་ལ་མོས་པ་ནི་ཏོག་ཙམ་ཡོད་བསྡད་པ་འདྲ་བོ་ཅིག་ཨ་ནི་ཡིན་ན་དེ་ལ་བརྟེན་ནས་བེད་སྤྱོད་ཆ་ཚང་བྱེད་མ་ཐུབ་ལྷག་བསྡད་མཁན་ད་དེ་ཚོ་ཟེར་གི་ཡོད། ད་དེ་དུས་དེ་ཡོང་འདུག་བ། དེ་གལ་ཆེན་རེད། གསུང་དུས་ཙང་ནས་ད་དེ་ལ་ཁ་སང་དེ་ནས་དོན་དག་དངོས་བཤད་ཡོང་དུས་ཙང་ནས་ག་རེ་གསུངས་སོང་ཟེར་ན། དེ་ནས་བདག་ཉིད་ལྟ་བ་མཆོག་ཏུ་འཛིན་པ་ལ་གནས་པ་དང་དོན་ལ་སྒྲ་ཇི་བཞིན་པ་མངོན་པར་ཞེན་པའི་ཕྱིར་རོ་ཟེར་ཡ་དེ་རེད་ད། ང་ཚོ་འགྲིག་བསྡད་ཡོད་བསམ་ནས་དེ་ནས་རང་ལྟ་མཆོག་འཛིན་འདྲ་བོ་ཅིག་གི་ཡ་སེམས་དེ་སྦོས། འོ་དེ་ནས་ད་ལྟ་འདི་དེའི་ཐོག་ལ་ད་ཅིག་ཤེས། ཐེག་ཆེན་གྱི་མདོ་སྡེ་ཟབ་མོ་དེ་ཚོ་གི་དགོངས་པའི་གི་དོན་དེ་ཚོ་ལ་ཅིག་སྒྲ་ཇི་བཞིན་ཉིད་དུ་བཟུང་། སྟོང་ཉིད་ཟེར་ནས་ཅིག་བཤད་ཡོང་དུས་ཙང་ནས་ཡང་སྟོང་པ་སྟོང་རྐྱང་འདྲ་བོ་ཅིག་ལ་སེམས། དེ་ནས་ཡང་ཅིག་རྒྱ་ཆེ་བ་ས་ལམ་གྱི་རྣམ་གཞག་བཤད་ཡོང་དུས་དེ་ཚོ་ཅིག་རང་བཞིན་གྱིས་གྲུབ་པ་ཅིག་ཡོད་རེད་བསམ་ནས་འཛིན། ད་དེ་འདྲའི་ཟེར་ནས་སྒྲ་ཇི་བཞིན་དུ་བཟུང་ནས་དེ་ནས་སྒོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་རྒྱུ་མཚན་གྱི་སྒོ་ནས་དེ་ནས་ཐེག་པ་ཆེན་པོའི་ད་ཆོས་ཡང་དག་པ་ཅིག་སྒྲུབ་ཚུལ་ཤེས་ཀྱི་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་དེ་ནས་མདོ་སྡེ་རྒྱན་གྱི་གནས་སྐབས་སུ་ཡང་ད་འདིའི་དོན་དེ་གསུངས་ཡོང་གི་ཡོད་རེད་བ། དོན་སྒྲ་ཇི་བཞིན་ཡོངས་རྟོག་ན། བདག་ཉིད་ཀྱིས་ནི་ཉམས་པར་འགྱུར་ཟེར་ནས་གསུངས་རེད། སྤྱིར་བཏང་དེ་ནས་ཤེར་ཕྱིན་གྱི་མདོ་སྡེ་ཟབ་མོ་དེ་ཚོ་གི་དགོངས་དོན་དེ་ནི་ཡང་དག་པ་ཅིག་ཤེས་པ་བཟོ་དགོས་ཀྱི་ཡོད་རེད། ནི་ཡང་དག་པ་མ་ཤེས་ནས་དེ་ནས་ད་ལྟ་འདི་ད་སྒྲ་ཇི་བཞིན་ཉིད་དུ་བཟུང་བྱས་པ་ཡིན་ན། མཚམས་མཚམས་དེ་ནས་ད་ལྟ་འདི་ད་བདག་ཉིད་དེ་ནས་ཅིག་ཨོ་ད་ངས་དེ་ནས་ཅིག་ཐེག་ཆེན་གྱི་དེ་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚོ་ཚང་མ་ཤེས་ཀྱི་ཡོད་པ་བསམ་པ་འདྲ་བོ་ཅིག་ང་རྒྱལ་འདྲ་བོ་ཅིག་སྐྱེ། དེ་ནས་བློ་དེ་མར་ཉམས་འགྲོ་གི་རེད། འོ་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ནས་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དེ་ནས་འདི་ནས་མར་ད་དེ་གསུངས་ཡོང་གི་འདུག་བ། འོ་དེ་རེད། དེ་བྱེད་དུས་ཙང་ནས་ད་དེ་ལ་དེ་ནས་དོན་དངོས་བསྟན་པ་དེ་ཁ་སང་གོང་དུ་བཤད་པ་རེད། ད་འདི་ནས་མར་དེ་ནས་ལུང་གི་སྒོ་ནས་བཤད་ཡོང་གི་ཡོད་རེད། ལུང་གི་སྒོ་ནས་བཤད་པ་དེ་ལ་ཡང་ལུང་གི་སྒོ་ནས་མདོར་བསྟན་པ་དང་། དེ་ནས་རྒྱས་བཤད་ད་དེ་འདྲ་རྣམ་པ་གཉིས་ཡོང་གི་འདུག་ད་དེ་ནས་དང་པོ་མདོར་བསྟན་རེད། འདི་ལ་དགོངས་ནས་གསུངས་དུས་ཁ་སང་དེ་ནས་ད་ལྟ་འདི་ཐེག་ཆེན་ལ་དགའ་བ་ཡིན་ན་ཡང་ཐེག་ཆེན་གྱི་ངེས་པར་མི་འབྱུང་བའི་གི་འབྱུང་མི་ཐུབ་པའི་གི་རྒྱུ་མཚན་གཉིས་བཤད་རེད་བ། དེ་འདྲའི་གི་རྒྱུ་མཚན་གཉིས་པོ་འདི་ལ་དགོངས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་དུ་ག་རེ་གསུངས་པ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཆོས་ཀྱི་མེ་ལོང་ཆེན་པོ་ཆོས་ཀྱི་རྣམ་གྲངས་ཟེར་ཡ་ད་ཐེག་པ་ཆེན་པོའི་གི་དེ་ནས་མདོ་སྡེ་ཟབ་མོ་དེ་འདྲ་ཅིག་ཡིན་དགོས་ཟེར། ད་དེའི་ནང་ནས་ག་རེ་གསུངས་པ་རེད་ཟེར་ན། དེ་ནང་ནས་གསུངས་པ། བྱང་ཆུབ་སེམས་དཔའ་སྒྲ་ཇི་བཞིན་དུ་ཚུལ་བཞིན་མ་ཡིན་པ་ཆོས་རྣམ་པར་འབྱེད་པ་ལ་ལྟ་བ་ངན་པ་28འབྱུང་སྟེ། ད་བྱང་ཆུབ་སེམས་དཔའ་ཟེར་དུས་ད་ཡང་བྱང་ཆུབ་སེམས་དཔའ་དངོས་གནས་ཅིག་ས་ལམ་ལ་གནས་བསྡད་མཁན་དེ་ཚོ་ད་དེ་འདྲ་བྱས་ནས་ཅིག་དོན་སྒྲ་ཇི་བཞིན་ཡོངས་རྟོག་ལ་སོགས་པ་དེ་འདྲ་ཅིག་ཡོང་གི་མ་རེད་བ། ད་ཡིན་ན་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་ཡོད་ལ་མེད་ལ་འདྲ་བོ་བྱས་ནས་དེ་ནས་རྒྱུད་ལ་སྐྱེས་བསྡད་པའི་བཟོ་འདྲ་བོ། ཐེག་པ་ཆེན་པོའི་གྲས་ལ་ཡ་འཚང་ཁ་འདྲ་བོ་བརྒྱབ་རེད་བ། འོ་ཡ་ཐེག་ཆེན་གྱི་གྲས་ལ་ད་ཅིག་ཡོད་བསམ། མི་གཞན་དག་གིས་ཡང་ཐེག་པ་ཆེན་པོ་རེད་ལབ་དེ་ཟེར། ད་ང་རང་ཚོ་ཟེར་གི་རེད། ང་ཚོ་གི་ད་དཔེ་མདོ་གི་ལུང་དེ་འདྲ་ཁྱེར་ནས་ཨོ་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཐེག་པ་ཆེན་པོ་ཡིན་མདོག་མདོག་འདྲ་བོ་ཞིག་འགྲོ་བསྡད་ཀྱི་རེད་བ། ལྟ་བའི་ཆ་ནས་སྤྱོད་པའི་ཆ་ནས་སྒོམ་པའི་ཆ་ནས། ད་དེ་ཡིན་དུས་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་འདྲའི་ཐེག་པ་ཆེན་པོའི་ཆོས་ལ་མོས་པའི་གི་བྱང་ཆུབ་སེམས་དཔའ་དེ་འདྲས། དེ་ནས་ཆོས་ཐམས་ཅད་ད་ངོ་བོ་ཉིད་མེད་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་ལྟ་བའི་གི་ཆ་ནས་དེ་འདྲས་ཅིག་གསུངས་ཡོང་བ་དང་། སྤྱོད་པའི་གི་ཆ་ནས་དེ་ནས་ཅིག་ས་ལམ་གྱི་རྣམ་གཞག་རིམ་པ་མང་པོ་ཅིག་གསུངས་ཡོང་དུས་ཙང་ནས་དེ་ཚོའི་ནང་ལ་ད་ཅིག་སྒྲ་ཇི་བཞིན་དུ་གོ་ཆོག་པ་དང་ཇི་བཞིན་དུ་གོ་མི་ཆོག་པ་མང་པོ་ཅིག་ཡོད་པ་ཡིན་ན་ཡང་། འོ་ད་དེ་ཚོ་ལ་སྒྲ་ཇི་བཞིན་ཉིད་དུ་འཛིན་ནས། དེ་ནས་ད་ལྟ་འདི་ཚུལ་བཞིན་མ་ཡིན་པ་ཟེར་དུས་རིགས་ལམ་རྣམ་པར་དག་པ་ཐོས་བསམ་མཚན་ཉིད་པ་འདྲ་བོ་དེ་འདྲས་ཅིག་མ་ཡིན་པའི་ཐོག་ནས། དེ་ནས་ད་ཆོས་ཀྱི་དོན་ལ་ཅིག་ཞུགས་ཡོང་དུས་ཙང་ནས་གསུངས་པ་རེད། ཆོས་རྣམ་པར་འབྱེད་ཡོང་དུས་ད་ཅིག་དཔེ་ཆ་འདྲ་བོ་ཅིག་ཨེ་ཤེས་མི་ཤེས་འདྲ་བོ་ཅིག་ལྟ་ཁག་བྱས་ཅིག་འཇུག་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ཚོགས་བསགས་ཀྱི་རྒྱབ་རྩ་ཆུང་བསྡད་པ། ཚོགས་ཀྱི་བསགས་ཡག་ཚོགས་བསགས་ཡག་གི་ནུས་པ་ཆུང་དྲགས་པའི་རྒྱུ་མཚན། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་གི་མ་ཟིན་པའི་གི་རྒྱུ་མཚན། རང་ཉིད་ཡང་སྔོན་གྱི་སྦྱངས་པ་ཏོག་ཙམ་ཅིག་སྐྱོ་བོ་ཡོད་པའི་རྒྱུ་མཚན་ལ་སོགས་པ་དེ་ཚོ་ལ་བརྟེན་ནས་དེ་ནི་དེ་དང་དེ་ལྟ་བ་ངན་པ་28་ད་རྒྱུད་ལ་འབྱུང་ཡོང་གི་རེད། དེ་ཡིན་ད་འདི་ཚོ་ལ་དེ་ནི་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། ད་དེ་གི་28་འབྱུང་སྟེ་ཟེར་ཡ་དེ། དེ་གི་མདོར་བསྟན་རེད། ད་རྒྱས་པར་བཤད་ཡོང་གི་རེད། རྒྱས་པར་བཤད་ཡོང་དུས་ཙང་ནས་འདིའི་ལྟ་བ་ངན་པ་28་པོ་འདི་ལ་ངོ་བོའི་སྒོ་ནས་དེ་ནི་17་དུ་དབྱེ་བ། བྱེད་ལས་ཀྱི་སྒོ་ནས་10་རུ་དབྱེ་བ། རྩ་བའི་སྒོ་ནས་གཅིག་ཏུ་བསྟན་པ་ཟེར་ན་ད་དེ་འདྲའི་ས་བཅད་རྣམ་པ་གསུམ་སྦྱར་དགོས་རེད། 27་དེ་དང་པོ་སྡེ་ཚན་17་དེ་སྡེ་ཚན་གཅིག་ལ་བཤད། དེ་ད་ལྟ་འདི་ནི་ངོ་བོའི་སྒོ་ནས་དེ་ནི་17་དུ་དབྱེ་བ་ཕྱེ་བའི་ལྟ་བ་དེ་ལ། དེ་ནི་དེའི་འོག་དེ་ནི་10་བཤད་ཡོང་གི་ཡོད་རེད། དེ་བྱེད་ལས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡོང་གི། ད་ག་ཚོད་ཆགས་སོང་། 27་ཆགས་སོང་ཨ། ད་28་ཡོད་དུས་གཅིག་ལྷག་རེད་བ། དེ་གཅིག་པོ་དེ་ལྟ་བ་ཐམས་ཅད་ཀྱི་དེ་ནི་རྩ་བ་ཉིད་དུ་བསྟན་པ་ཟེར། ད་དེ་འདྲའི་རྣམ་པ་སྡེ་ཚན་གསུམ་ཡོད་པ་རེད། ད་དེའི་ནང་ནས་དང་པོ་ངོ་བོའི་སྒོ་ནས་དེ་ནི་17་དུ་དབྱེ་བ་ཟེར། ད་དེ་གསུངས་ཡོང་གི་ཡོད་རེད། ད་དྲི་བ་ལ། ལྟ་བ་ངན་པ་28་པོ་དག་གང་ཞེ་ན། དྲི་བའི་མཚམས་སྦྱར་ནས་དེ་ནས་ལན་དེ་ལ་ད་ལྟ་ཞུས་པ་ནང་བཞིན་སྡེ་ཚན་གསུམ་ཡོད་དུས། ད་དང་པོ་ངོ་བོའི་སྒོ་ནས་17་དུ་དབྱེ་ཡོང་བའི་ཚེ་ན། ད་དང་པོར་མཚན་མར་ལྟ་བ་ཟེར་དེ་རེད། ད་མཚན་མར་ལྟ་བ་ཟེར་ཡོང་དུས་ཙང་ནས་ཆོས་ཐམས་ཅད་རང་གི་ངོ་བོའི་སྒོ་ནས་གྲུབ་པ་མེད་ཟེར་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ནང་དུ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ལ་སོགས་པ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས། ད་དེ་ཚོ་གི་དགོངས་དོན་ཕྱིན་ཅི་མ་ལོག་པ་མ་ཤེས་ནས། དེ་ནི་ཆད་ལྟ་ལ་ལྷུང་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་འདི་ཆོས་ཐམས་ཅད་ཅི་ཡང་མེད་པའི་གི་དེ་ནི་རང་བཞིན་རེད་བསམ་ནས་དེ་འདྲའི་གི་མཚན་མར་ལྟ་བ་དང་གཅིག་རེད། མཚན་མར་བཟུང་བའི་ལྟ་བ། དེ་ནས་རྟག་པ་ལ་སྐུར་བ་འདེབས་པའི་ལྟ་བ་དང་ཟེར་དུས། ད་དེ་འདྲའི་གི་མཚན་མ་ལ་མངོན་པར་ཞེན་ནས། དེ་ནས་མཚན་མའི་གི་བཅིངས་ཡོང་དུས་ཙང་ནས། དེ་ནས་རྟག་པ་ལ་གསུངས་དུས་ཆོས་ཐམས་ཅད་ང་ཚོ་གཟུང་བ་ཡུལ་དང་འཛིན་པ་སེམས་ཟེར་ནས་ད་ཕར་བློ་གིས་བཏགས་བཞག་པའི་གི་གཟུང་འཛིན་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་གཟུང་འཛིན་སྣམ་ཙམ་དུ་བཏགས་བཞག་པ་དེ་ལ་བརྟེན་ནས། དེ་ནས་འོ་ད་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཡིན་ཙང་སྣང་ཙམ་གྱི་དེ་ནས་ལས་རྒྱུ་འབྲས་ལ་སོགས་པ་ལྟ་བུ་དང་། སྣང་བ་གི་ཆོས་དེ་དག་ཐམས་ཅད་གང་ཡང་མེད་དོ་ཟེར་ནས་དེ་ནི་སྐུར་འདེབས་ཀྱི་ལྟ་བ་རྒྱུད་ལ་སྐྱེ་ཡོང་ཡ་ཉེན་ཁ་དེ་འདྲ་ཞིག་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་རྟག་པ་ལ་སྐུར་བ་འདེབས་པའི་ལྟ་བ་དང་། གཅིག་ད་སྐུར་འདེབས་ཀྱི་ལྟ་བ་གསུམ་བཤད་ཡོང་གི་ཡོད་རེད། རྟག་པ་ལ་སྐུར་བ་འདེབས་པ། འོ་དེ། རྟག་པ་ལ་སྐུར་བ་འདེབས་པ་ཟེར་དུས་ཙང་ནས་ཀུན་བཏགས་ཙམ་དུ་ཡང་། དེ་ནས་གཟུང་འཛིན་གྱིས་བསྡུས་པའི་ཆོས་གཏན་ནས་ཡོད་མ་རེད་ཟེར་ན་སྐུར་བ་འདེབས་པའི་ལྟ་བ། ད་ཀུན་བཏགས་ཙམ་ལ་གཟུང་འཛིན་གྱི་ཆོས་དེ་ཡོད་དགོས་ཀྱི་རེད་བ། ཐ་སྙད་ཙམ་དུ། དེ་བཞིན་དུ་ཀུན་ཏུ་རྟོག་པ་ལ་སྐུར་བ་འདེབས་པའི་ལྟ་བ་གསུངས་དུས་ཙང་ནས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ། ང་རང་ཚོ་གི་ད་ཅིག་སེམས་དང་སེམས་བྱུང་། ཁམས་གསུམ་པའི་གི་སེམས་དང་སེམས་བྱུང་གི་སྣང་ངོ་ལ། དེ་ནས་གཟུགས་ཡོད་རེད། སྒྲ་ཡོད་རེད། དྲི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ཙམ་དུ་ཡང་ཡོད་མ་རེད་ཟེར་ནས་ཀུན་ཏུ་རྟོག་པ་གཞན་དབང་གི་སྣང་ངོ་ལ་ཡང་དེ་ནས་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་གཏན་མེད་རེད་ཟེར་ནས་དེ་འདྲའི་གི་སྐུར་བ་འདེབས་ཡོང་ཡ་འདྲ་བོ། འོ་དེ་འདྲའི་གི་ལྟ་བ་དང་། འོ་ཡ། དེ་ནས་ད་ལྟ་འདི་དེ་ཁོ་ན་ཉིད་ལ་སྐུར་བ་འདེབས་པ་ཟེར་དུས་གཞན་ད་ལྟ་འདི་ཡོངས་གྲུབ་ལ་གསུང་གི་ཡོད་རེད། ཆོས་ཉིད་དེ་ཁོ་ན་ཉིད་དོན་དམ་པ་ལ་ད་ཅིག་གཟུང་འཛིན་གཉིས་ཀྱིས་སྟོང་པའི་ཆོས་ཉིད་དེ་འདྲའི་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་དེ་ནས་ཅིག་རྟོགས་བྱ་ཉིད་དུ་ཡོད་པ་ཡིན་ན་ཡང་དེ་ཡང་དེ་ནས་ཡོད་མ་རེད་ཟེར་ནས་སྐུར་བ་འདེབས་པའི་ལྟ་བ་དེ་འདྲའི་རྒྱུད་ལ་སྐྱེ་ཡོང་གི་རེད་གསུངས་པར། དེ་ཡིན་དུས་སྐུར་འདེབས་ཀྱི་ལྟ་བ་གསུམ་དང་གསུངས་པར། དེ་ཁོ་ན་ཉིད་ལ་སྐུར་བ་འདེབས་པའི་ལྟ་བ་དང་། འོ་དེ་བྱས། ད་དེ་གི་མཚན་ཉིད་གསུམ་ལ་སྐུར་བ་བཏབ་སོང་ང་། ཀུན་བཏགས་ཅིག་ཐ་སྙད་ཕར་སྒྲོ་བཏགས་པའི་གི་ངོ་ལ་གཟུང་འཛིན་གཉིས་ཡོད་མ་རེད་ཟེར་ནས་སྐུར་བ་འདེབས་པ། དེ་བཞིན་དུ་དེ་ནས་སོ་སོའི་སྐྱེ་བོ་གི་ཅིག་སེམས་དང་སེམས་བྱུང་ཁམས་གསུམ་པས་བསྡུས་པའི་གི་སྣང་ངོ་ལ་དེ་ནས་གཟུང་འཛིན་གྱི་ཆོས་ཡོད་མ་རེད་ཟེར་ནས་སྐུར་བ་འདེབས་པ། དེ་གཞན་དབང་ངོ་ལ་སྐུར་བ་འདེབས་པ་རེད་བ། སེམས་དང་སེམས་བྱུང་དེ་གཞན་དབང་རེད་བ། དེའི་སྣང་ངོ་ལ་ཡོད་མ་རེད་ཟེར་ནས་གཞན་དབང་གི་སྣང་ངོ་ལ་སྐུར་བ་འདེབས་པ། དེ་ནས་ཡོངས་གྲུབ་དོན་དམ་པ་དེ་ཆོས་ཉིད་ངོས་ནས་འགྱུར་བ་མེད་པ་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་དེ་ནས་རྟོགས་བྱ་དེ་འདྲ་ཅིག་ད་ཡོད་ཟེར་དུས་བདེན་གྲུབ་ཀྱི་ཚུལ་གྱི་སྒོ་ནས་ཡོད་དགོས་མ་རེད། ཡིན་ན་ཐ་སྙད་ཙམ་དུ་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་རྟོགས་བྱ་ཅིག་ཡོད་དགོས་ཀྱི་རེད་བ། དེ་ནི་རྟོགས་བྱ་མེད་སོང་བ་ཡིན་ན་སྡུག་དཀའ་ལས་རྒྱག་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། འོ་དེ་ཡིན་དུས་ད་དེ་ཙམ་ཡང་ཡོད་མ་རེད་ཟེར་ན་དེ་ནི་མཚན་ཉིད་གསུམ་ལ་སྐུར་བ་འདེབས་པ་དེ་འདྲའི་གི་ལྟ་བ་འོ་གསུམ་རེད། དེ་ཁོ་ན་ཉིད་ལ་སྐུར་བ་འདེབས་པའི་ལྟ་བ་དང་། དེ་ནས་ཡོངས་སུ་འཛིན་པའི་ལྟ་བ། ད་ཡོངས་སུ་འཛིན་པའི་ལྟ་བ་ཟེར་ན་ད་ལྟ་སྐུར་འདེབས་གསུམ་ཡོད་བ། སྐུར་འདེབས་གསུམ་པོ་དེ་ད་ལྟ་བ་ཡང་དག་ཡིན་བསམ་ནས་ཡོངས་སུ་འཛིན་བསྡད་ཡག་གི་དེ་ནི་ལྟ་བ། ཡོངས་སུ་འཛིན་པའི་གི་ལྟ་བ་དང་། དེ་ནང་བཞིན་དུ་ད་ལྟ་འདི་ད་ཡོངས་འཛིན་གྱི་ལྟ་བ་ཟེར་ཡོང་དུས་ཙང་ནས་ཅིག་སྐུར་བ་འདེབས་ཡོང་དུས་ཁོ་རྒྱུ་མཚན་གཅིག་ལ་བརྟེན་ནས་སྐུར་བ་འདེབས་ཡོང་གི་ཡོད་རེད་བ། དཔེར་ན་སངས་རྒྱས་ཀྱིས་དེ་ནི་མདོ་ཡི་ནང་དུ་གསུངས་པའི་ཕྱིར་ཟེར་ཡ་འདྲ་བོ་དང་། ད་དེ་འདྲ་བྱས་ནས་རྒྱུ་མཚན་ལྟར་སྣང་བ་དྲངས་འོང་དུས་ཙང་ནས་དེའི་རྒྱུ་མཚན་ལྟར་སྣང་བ་དེ་དཔེ་རྒྱུ་མཚན་ཡང་དག་ཅིག་ངས་བཀོད་ཡོད་བསམ་ནས་ཡོངས་སུ་འཛིན་བསྡད་ཡ། ད་དེ་ཚོ་ལ་ཡོངས་འཛིན་གྱི་ལྟ་བ་ཟེར་གྱི་རེད། ཡོངས་སུ་འཛིན་པའི་ལྟ་བ་དང་། དེ་ནས་བསྒྱུར་བའི་ལྟ་བ་ཟེར་ཡ་ད་འདི་རེད། ད་བསྒྱུར་བའི་ལྟ་བ་ཟེར་ནས་ང་ཚོ་མཚམས་མཚམས་ཡོང་གི་འདུག་བ། སོ་སོ་གི་དང་པོ་ལྟ་གྲུབ་ཕྱིན་ཅི་ལོག་པ་ཅིག་ཚུར་རྒྱུད་ལ་འཛིན། དེ་གི་སྒྲུབ་བྱེད་དེ་ལ་དེ་ནི་མདོ་གི་ནང་ལ་བཙལ་ནས་དེ་ནི་ལུང་དེ་འདྲ་ཨེ་རག་མ་རག་ལྟ། ད་ལུང་ཕལ་ཆེར་དེ་དང་འདྲ་བོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཨོ་ད་ངའི་དེ་ནི་ལྟ་གྲུབ་འདི་ལྟ་གྲུབ་རྣམ་དག་ཡིན། སངས་རྒྱས་ཀྱི་མདོ་ཡི་ནང་འདི་འདྲ་ཡོད་རེད་ཟེར་ནས་སངས་རྒྱས་ཀྱི་དེ་ནི་ཅིག་མདོ་གི་ནང་དུ་གསུངས་བཞག་པའི་ལྟ་གྲུབ་དེ་ཡང་སོ་སོ་རང་གི་ལྟ་གྲུབ་དེའི་སྒང་ལ་ཚུར་བསྒྱུར་ཡོང་ཡ། ཨོ་དེ་འདྲས་ལ་བསྒྱུར་བའི་ལྟ་བ་ཟེར་གྱི་རེད། ཨ་ཡ། བསྒྱུར་བའི་ལྟ་བ་དང་། དེ་བཞིན་དུ་དེ་ནས་ཁ་ན་མ་ཐོ་བ་མེད་པར་ལྟ་བ་དང་ཟེར་དུས། ཁ་ན་མ་ཐོ་བ་ཟེར་དུས་ཙང་ནས། ད་གལ་སྲིད་མེད་པར་ལྟ་བའི་གི་ལྟ་བ། སྐུར་འདེབས་ཀྱི་ལྟ་བ་འདི་ལ་བརྟེན་ནས། དེ་ནི་དགེ་བ་དང་མི་དགེ་བ་ག་རེ་སྤྱད་ན་ཡང་སྐྱོན་ཡོད་མ་རེད་ཟེར་ནས། དེ་ནི་ཁ་ན་མ་ཐོ་བ་མེད་པར་ལྟ་བ། སྡིག་པ་ཅིག་བྱས་པ་ཡིན་ན་ཡང་ཁ་ན་མ་ཐོ་བ་མི་དགེ་བ་མེད་པར་ལྟ་བ། དགེ་བ་འདྲ་བོ་ཅིག་བསྒྲུབས་པ་ཡིན་ན་ཡང་དེ་ལ་དེ་ནས་ཅིག་མཐོ་རིས་ཀྱི་བདེ་སྐྱིད་ལ་སོགས་པ་མི་འབྱུང་བར་ལྟ་བ། ཨོ་ད་དེ་འདྲའི་གི་ལྟ་བ་དེ་ལ་ཁ་ན་མ་ཐོ་བ་མེད་པར་ལྟ་བ་ཟེར་ཡ་དེ་རེད། ཨོ་ཡ། དེ་དང་། དེ་ནས་དེ་བཞིན་དུ་ངེས་པར་འབྱུང་བ་ལྟ་བ་དང་། ངེས་པར་འབྱུང་བ་ལྟ་བ་ཟེར་དུས་ཙང་ནས་ད་ལྟ་གོང་དུ་དེ་ནས་བཤད་པའི་གི་སྐུར་འདེབས་ཀྱི་ལྟ་བ། ད་སྐུར་འདེབས་ཟེར་ན་ཆད་ལྟ་རེད་བ། ཆད་པའི་གི་ལྟ་བ་དེ་ཚོ་དེ་ད་ཡག་པོ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན་སྲིད་པ་ཁམས་གསུམ་འཁོར་བ་ལས་ངེས་པར་འབྱུང་ཐུབ་ཀྱི་རེད། དེ་མ་ཡིན་པ་གཞན་དག་ཚོགས་བསགས་སྒྲིབ་སྦྱང་གང་ཡང་དགོས་ཀྱི་མ་རེད། ཚོགས་བསགས་དགོས་ཀྱི་མ་རེད། སྒྲིབ་པ་སྦྱང་དགོས་ཀྱི་མ་རེད་ཟེར་ནས་ད་སྔོན་མ་ཧྭ་ཤང་གིས་དེ་འདྲ་ཅིག་བོད་ལ་སྤེལ་བའི་གི་ལོ་རྒྱུས་ཡོད་རེད་བ། རྒྱ་ནག་གི་དེ་ནས་ཧྭ་ཤང་དེ་འདྲ་ཡོང་ནས་ཧྭ་ཤང་གིས་དེ་ནས་ད་གང་ཡང་དེ་ནས་བྱེད་ཡ་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱང་ཁྱོན་ནས་བྱེད་ཡ་ཡོད་མ་རེད། དེ་ནས་སེམས་ནང་གང་ཡང་མི་ཤར་ནས་དེ་ནས་ཕར་བསྡད་དགོས་རེད་ཟེར་དེ་འདྲ་བྱས་ནས་ལབ་མཁན་བྱུང་བ་རེད། དེ་ནས་ས་སྐྱ་ཕྱོགས་དེ་ནས་བཀའ་བརྒྱུད་ལ་དེ་འདྲ་ཟེར་ནས་བཀའ་བརྒྱུད་དེ་ཧྭ་ཤང་གི་ལྟ་བ་རེད་སོང་། བཀའ་བརྒྱུད་དེ་འདྲ་གི་མ་རེད། བཀའ་བརྒྱུད་ཀྱི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ནར་ཐབས་ཀྱི་བདེན་པ་མང་པོར་ཤེས་པར་བྱ་གསུངས་པ་ནང་བཞིན་དུ་ཚོགས་བསགས་སྒྲིབ་པ་སྦྱང་དེ་འདྲའི་ཅིག་ལ་བརྟེན་ནས་ཕྱག་རྒྱ་ཆེན་པོ་གི་དེ་ནི་རྟོགས་པ་རྒྱུད་ལ་སྐྱེ་ཡོང་གི་རེད་ཟེར་ནས། འོ་ད་དེ་འདྲ་གསུངས་ཡོང་གི་རེད་བ། འོ་དེ་ཡིན་དུས་ཚོགས་བསགས་དགོས་རེད་གསུང་གི་རེད། སྒྲིབ་པ་སྦྱང་གི་དགོས་རེད་གསུང་གི་རེད། ཡིན་ན་ཡང་དེ་ནི་ཕྱག་རྒྱ་ཆེན་པོ་གི་དངོས་གཞིའི་ཐོག་ལ་མཉམ་པར་བཞག་པའི་གནས་སྐབས་སུ་དེ་ནི་གང་ཡང་ཡིད་ལ་མི་བྱེད་པ་དང་དེ་འདྲ་ཅིག་སྒོམ་དགོས་རེད་གསུང་གི་རེད་མ་གཏོགས་པའི་སྤྱིར་བཏང་གི་དེ་ནི་གང་ཡང་ཚོགས་བསགས་སྒྲིབ་སྦྱང་དགོས་མ་རེད་ཟེར་ན་རྒྱ་ནག་ཧྭ་ཤང་གིས་བཤད་པ་ནང་བཞིན་བཤད་ཀྱི་ཡོད་གསུང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ནང་བཞིན་བྱས་ནས་དེ་ནི། མེད་ལྟ་གཅིག་པུ་གིས་དེ་ནི་སྲིད་པ་ཁམས་གསུམ་འཁོར་བ་ལས་ངེས་པར་འབྱུང་། སྒྲིབ་པ་ཐམས་ཅད་ལས་དེ་ནི་རྣམ་པར་གྲོལ་འགྲོ་གི་རེད་ཟེར། འོ་ད་དེ་འདྲ་ངེས་པར་འབྱུང་བ་ལྟ་བ་དང་། འོ་དེ་འདྲ་རེད། དེ་ནི་དེ་བཞིན་དུ་དབང་ཟ་བའི་ལྟ་བ་དང་ཟེར་དུས་དབང་ཟ་བ་ཟེར་ཡ་དེ་ཁྱད་གསོད་བྱེད་པའི་ལྟ་བ་ཟེར་གྱི་རེད། ད་དཔེར་ན་ང་ཚོ་མཚམས་མཚམས་འབོར་ཤོག་བཤད་ཡོང་དུས་ཙང་ནས། ཅིག་ཐེག་པ་ཐུན་མོང་གི་མདོ་སྡེ་རིན་པོ་ཆེ་དེ་ཚོ་ནང་དུ་གསུངས་བཞག་པའི་གི་ལས་འབྲས་ཀྱི་རྣམ་གཞག་དང་། དེ་ནས་ཡང་ཅིག་འཇིག་རྟེན་ཁམས་ཀྱི་རྣམ་གཞག་ལ་སོགས་པ་དེ་འདྲས་གསུངས་འདུག། ད་དེ་ཚོ་ད་ཉན་ཐོས་པའི་གི་སྡོམ་པ་ལ་བལྟས་ནས་སངས་རྒྱས་ཀྱིས་གསུངས་ཡོད་རེད་ཟེར་མཁན་བཟོ་འདྲ་འདུག། ང་ཚོ་ཐེག་པ་ཆེན་པོ་ཡིན་དུས་དེ་ཚོ་ཁས་ལེན་ཡ་ཡོད་མ་རེད་ཟེར་ནས་ཅིག་ལྟ་བ་མཐོ་མཐོ་འདྲ་བོ་དང་སྒོམ་པ་མཐོ་མཐོ་འདྲ་བོ་སྤྱོད་པ་མཐོ་མཐོ་འདྲ་བོ་བཤད་ནས་དེ་ནས་འོག་མ་ལ་ཁྱད་གསོད་བྱེད་ཡ་ཅིག་ཡོད་རེད་བ། ཅིག་འདི་ཉན་ཐོས་ཀྱི་དེ་ནས་ལྟ་བ་རེད། འདི་ཉན་ཐོས་ཀྱི་ལམ་རེད། འདི་ཉན་ཐོས་ཀྱི་དེ་ནས་སྤྱོད་པ་རེད་ཟེར་ནས་ཕར་དམན་པར་བཏང་ཡོང་ཡ། འཇིག་རྟེན་གསུམ་མགོན་དེ་ཁྱོན་ནས་བྱེད་མི་ཆོག་གསུངས་འདུག་བ། དགོངས་གཅིག་ནང་ལ། སྡེ་སྣོད་རྒྱུད་སྡེ་ལམ་གྱི་རིམ་པ་ཡིན་གསུངས་ཡོད་འདུག་བ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡོངས་སུ་རྫོགས་པ་དེ་གང་ཟག་གཅིག་གིས་དེ་ནི་ལམ་གྱི་རིམ་པ་ལ་སྦྱར་དགོས་རེད་མ་གཏོགས་པའི་འདུལ་བའི་སྡེ་སྣོད་དེ་ཉན་ཐོས་ཀྱི་རེད་ཟེར་ཡ་འདྲ་བོ། མདོ་སྡེ་དེ་ཐེག་པ་ཐུན་མོང་གི་རེད་ཟེར་ཡ་འདྲ་བོ། མངོན་པ་དེ་དེ་ནི་དཔེ་ཐེག་པ་ཆེན་པོ་ཡིན་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཕར་ཁག་ཁག་དབྱེ་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ཡ། སོ་ཐར་དེ་དེ་ནི་ཉན་ཐོས་ཀྱི་རེད། བྱང་སེམས་དེ་ཐེག་ཆེན་བྱང་སེམས་ཀྱི་རེད། གསང་སྔགས་དེ་དེ་ནི་ད་ང་རང་ཚོ་གི་རེད་ཟེར་ཡ་འདྲ་བོ། དེ་འདྲ་བྱས་ནས་དབྱེ་བ་ཕྱེ་ན་འགྲིག་གི་མེད་གསུངས་པ་རེད་བ། གཅིག་གི་ལམ་ལ་སྦྱར་དགོས་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་འདྲས་མ་བྱས་ནས་ད་དེ་ནས། ད་ལྟ་འདི་དབང་ཟ་བའི་ལྟ་བ་ཟེར་གཞན་དག་ལ་ཁྱད་གསོད་བྱེད་པའི་གི་དེ་ནི་ལྟ་བ་དེ་འདྲས་དང་། ད་དེ་ཚོ་གྲས་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཡ་གི་དེ་རྩ་བའི་གི་དེ་ནི་ཅིག་ཐེག་ཆེན་གྱི་ཆོས་ལ་མོས་པ་འདྲ་བོ་ཅིག་ཡོད། ཐེག་པ་ཆེན་པོ་ཟེར་ཡག་པོ་ཡིན་པ་འདྲ་བོ་ཅིག་བློ་ངོ་ལ་ངེས། ད་དེ་ཅིག་ཟིན་ཐུབ་ན་ཕལ་ཆེར་དེ་ནི་འགྲིག་རེད་བསམ་པ་འདྲ་བོ་བློ་ངོ་ལ་ཅིག་ཟིན་ཐང་ཆོད་ནས་མ་ཤེས་ནས་ཐེག་ཆེན་གྱི་ཆོས་ལ་གོ་ནོར་ཐེབས་ནས་ད་གང་ཡང་ཡོད་ས་མ་རེད། ལས་འབྲས་གང་ཡང་ཡོད་མ་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲས་བྱས་ནས་སླེབས་ཡོང་དུས་དེ་ནི་ཐེག་པ་འོག་མ་ལ་ད་སྐྱོན་མཐོང་ཡོང་གི་རེད། དེ་བྱེད་དུས་ཙམ་དངོས་གནས་ཀྱི་ལྟ་བ་ཡང་དག་པ་ཅིག་རྒྱུད་ལ་སྐྱེས་འགྲོ་གི་ཡོད་ན། དེ་ནི་འོག་མ་ལ་གཅེས་སྐྱོང་བྱེད་དགོས་རེད་གསུང་གི་ཡོད་རེད་བ། འཇིག་རྟེན་གསུམ་མགོན་གྱིས་སྟོང་ཉིད་རྟོགས་ན་རྒྱུ་འབྲས་ཉིད་དུ་ལྡང་གསུངས་འདུག་བ། ཐེག་པ་འོག་མའི་གི་རྒྱུ་འབྲས་བསྟན་པའི་ཆོས་དེ་ཚོ་ལ་དོ་སྣང་ལྷག་པར་དུ་ཆེ་བ་ཆགས་ཀྱི་རེད་གསུང་གི་ཡོད་རེད་བ། འོ་དེ་རེད། དེ་དུས་དབང་ཟ་བའི་ལྟ་བ་དང་། དེ་ནས་རབ་ཏུ་འཁྲུགས་པའི་ལྟ་བ་དང་གསུངས་འདུག་བ། རབ་ཏུ་འཁྲུགས་པའི་ལྟ་བ་ཟེར་དུས་ཙང་ནས། ད་ཐེག་པ་ཐུན་མོང་གི་ནང་ལ་ལས་འབྲས་ཀྱི་རྣམ་གཞག་ཡོད་པ་དང་། ད་དེ་འདྲའི་གི་ཡོད་པའི་གི་རྣམ་གཞག་མང་པོ་ཞིག་གསུངས་འདུག་ཙང་ན་དེ་ལ་མི་དགའ་ནས་ག་བ་ཡོད་རེད། ད་ཁོང་ཚོ་གི་ཐག་ཚ་པས་ཅིག་དེ་ལྟ་ལོག་སྤེལ་བསྡད་ཀྱི་ཡོད་རེད་ཟེར་མཁན་བཟོ་འདྲ་དེ་འདྲ་བྱས་ན་དེ་ནས་ཁོང་ཁྲོ་ལངས་ནས་སེམས་འཁྲུགས་འགྲོ་ཡ། ད་དེ་ཚོ་ལ་དེ་ནས་འཁྲུགས་པའི་ལྟ་བ་གསུང་གི་ཡོད་རེད་ད། འོ་ཡ། རབ་ཏུ་འཁྲུགས་པའི་ལྟ་བ་དང་། དེ་ནས་དེ་བཞིན་དུ་ཕྱིན་ཅི་ལོག་ཏུ་ལྟ་བ་དང་གསུངས་འདུག་ཙང་ནས། དེ་ནས། ད་རང་ཉིད་ཀྱིས་གང་ཡང་མེད་པ་ཆད་མཐའ་གི་ལྟ་བ་ཅིག་རྒྱུད་ལ་སྐྱེས་བསྡད་ཡོད་དེ་བ། སོ་སོ་ལ་དེ་འདྲའི་ཅིག་བསམ་བློ་བཏང་བསྡད་ཡོད་བ། དེ་ཡིན་དུས་དེ་འདྲའི་གི་ཆད་པའི་གི་ལྟ་བ་དེ་དེ་འདྲའི་ཅིག་ད་དངོས་གནས་སངས་རྒྱས་ཀྱིས་གསུངས་པའི་ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨིན་པ་མེད་པ་ཟེར་ནས་རྣམ་ཐར་སྒོ་གསུམ་གྱི་རང་བཞིན་གྱི་དེ་ནི་ལྟ་བ་ཡང་དག་པ་ཡིན་བསམ་ནས་དེ་ནི་ཕྱིན་ཅི་ལོག་ཏུ་འཛིན་བསྡད་ཡ། ད་དེ་འདྲའི་གསུངས་པ་རེད། ཕྱིན་ཅི་ལོག་ཏུ་ལྟ་བ་དང་། འོ་ངའི་དེ་ནི་ལྟ་བ་འདི་ད་རྣམ་ཐར་སྒོ་གསུམ་དང་མཐུན་གྱི་ཡོད། གཞན་དག་དེ་ཚོ་ད་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་པ་འདྲ་བོ། ད་དེ་འདྲའི་གི་ཕྱིན་ཅི་ལོག་ཏུ་ལྟ་བ་དང་། འོ་དེ་འདྲ་ཞིག། དེ་ནས་འཕེར་བའི་ལྟ་བ་དང་ཟེར་དུས་ད་ངའི་ལྟ་བ་དེ་ལྟ་བ་དཔེ་ཡག་པོ་ཡིན། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ལ་ཨབ་ཕྲུག་ཏོག་ཙམ་མང་ཙམ་དགོས་ས་རེད། ལྟ་བ་འདི་འདྲའི་མཁྱེན་མཁན་གྱི་དེ་ནས་ཅིག་ད་ཆོས་བརྒྱུད་ཡིན་ན་ཡང་ཆོས་བརྒྱུད་སྤེལ་ཨེ་ཐུབ་མི་ཐུབ། ད་སློབ་མ་ཡིན་ན་ཡང་བསྡུ་ཨེ་ཐུབ་མི་ཐུབ། ད་ནས་སོ་སོ་ལྟ་བ་ལོག་པ་ཅིག་སྒང་ལ་སླེབས། དེ་ནས་དེ་འདྲ་བོ་ལྟ་ལོག་དེ་ལ་གང་ཟག་གཞན་དག་ཡང་སྤེལ་དགོས་འདུག་ད་ངའི་ལྟ་བ་འདི་ཡག་པོ་ཡིན། དེ་ཡིན་དུས་ད་འདི་ལ་སློབ་བརྒྱུད་མང་ཙམ་དགོས་ཀྱི་འདུག་གྲུབ་མཐའ་མང་ཙམ་འཛིན་མཁན་ཅིག་དགོས་ཀྱི་འདུག་ཟེར་ན་ལྟ་བ་ངན་པ་དེ་ཕར་སྤེལ་དགོས་ཀྱི་འདུག་བསམ་པའི་གི་ལྟ་བ་འདྲ་བོ་ཅིག་ཡིན་ན་དེ་ལ་འཕེར་བའི་ལྟ་བ་གསུངས་པ་ཡིན་པ་རེད་གསུངས་པ་རེད། འཕེར་བའི་ལྟ་བ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ཁས་མི་ལེན་པའི་ལྟ་བ་དང་། དེ་ནས་ད་ལྟ་བ་སོ་སོ་གི་ཆད་ལྟ་འདྲ་བོ་ཅིག་ལ་ལྷུང་བསྡད་དུས་ཙང་ནས་དེ་ལ་ཕ་རོལ་པོ་གཞན་དག་གིས་དེ་ནས་ཅིག་རྒྱུ་མཚན་རྣམ་དག་ལ་བརྟེན་ནས་ཁྱོད་རང་གི་ལྟ་བ་དེ་ཡང་དག་པ་རེད་མི་འདུག་ལྟ་བ་འདི་འདྲ་ཅིག་བཟུང་བ་ཡིན་ན་བདེ་བར་གཤེགས་པའི་གི་དེ་ནས་དགོངས་པ་དང་མི་མཐུན་པ་རེད་ཟེར་ནས་ལུང་རིགས་དྲི་མ་མེད་པའི་སྒོ་ནས་ཚུར་སུན་འབྱིན་དེ་འདྲ་བརྗོད་ཡོང་དུས་ཙང་ནས་དེ་ཁས་མི་ལེན་ནས། འོ་ད་དེ་ལ་དེ་ནི་ཁས་མི་ལེན་པའི་ལྟ་བ་ཟེར་གི་རེད། ག་བ་ག་བ་ངས་བཤད་པ་དེ་རྩ་བ་ཉིད་ནས་ཅིག་འགྲིག་བསྡད་ཡོད། སངས་རྒྱས་བཅོམ་ལྡན་འདས་ཁོང་རང་དངོས་སུ་འདི་ན་ཕེབས་ཡོང་ན་ད་དེ་ངས་ཁྱོད་ནས་འགྱུར་བ་བཏང་ཐུབ་ས་མ་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲ་འདྲ་བོ་ཅིག་ལབ་པ་ཡིན་ན་ད་དེ་ལ་ཁས་མི་ལེན་པའི་ལྟ་བ་ཟེར་གི་རེད། ད་དེ་འདྲ་བྱས་ནས་ཤན་འདྲ་བོ་ཅིག་ཞུགས་སྲིད་གི་རེད་བ། ཁས་མི་ལེན་པའི་ལྟ་བ་དང་། དེ་ནས་དེ་བཞིན་དུ་ངན་གཡོ་གི་ལྟ་བ་དང་གསུངས་དུས་ཙང་ནས། ད་ཕར་ཕྱོགས་ཀྱི་ཅིག་ལུང་རིགས་དྲི་མ་མེད་པ་དེ་འདྲ་ཅིག་གི་སུན་འབྱིན་བརྗོད་ཡོང་བའི་ཚེ་ན་ཡང་དེ་ལ་མགོ་སྐོར་ནས་བཏང་ནས་དེའི་ལུང་དེ་ཁས་ལེན་མ་ཐུབ་ནས་དེ་ནས་ཅིག་ཚིག་གཞན་དག་ལ་སྐྱོག་དོན་གཞན་དག་ལ་སྐྱོག་ནས་གཡོ་སྒྱུ་འདྲ་བོ་འཁྲབ་བསྡད་ཡག་གི་འོ་ད་དེ་འདྲའི་གི་ལྟ་བ་དེ་ལ་ངན་གཡོ་གི་ལྟ་བ་གསུངས་པ་རེད། འོ་དེ་འདྲ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་བཀུར་སྟི་གི་ལྟ་བ་གསུངས་པ་རེད། བཀུར་སྟི་གི་ལྟ་བ་གསུངས་དུས་ཙང་ནས་ད་ལྟ་འདི་ལྟ་བ་ད་ཆད་ལྟ་འདྲ་བོ་དེ་རྒྱུད་ལ་ཅིག་སྐྱེས་སོང་བ་ཡིན་ན། ད་དེ་འདྲ་སྐྱེ་བསྡད་པ་ཡོད་པ་ཅིག་གཞི་བཞག་བྱས་ནས་བཤད་དགོས་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་ལྟ་བ་ཆད་ལྟ་དེ་ད་འདི་ལ་ཅིག་གནས་སོང་བ་ཡིན་ན་སངས་རྒྱས་རྣམས་ལ་ཡང་ལྷག་པར་དུ་བྱ་བ་བྱས་པ་རེད། དེ་ལ་ཡང་དགེ་བའི་རྩ་བ་བསྐྲུན་པ་རེད། ད་དེ་ཡིན་དུས་སངས་རྒྱས་ལ་བཀུར་སྟི་དང་རིམ་གྲོ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་ད་ངའི་ལྟ་བ་འདི་ག་ལ་གནས་ཐུབ་ན་ད་དེ་རེད་ཟེར་ནས་དེ་ནས་སོ་སོ་གི་ལྟ་ངན་དེ་བཀུར་སྟི་ཡང་དག་པ་ཡིན་པའི་གི་དེ་ནས་ལྟ་བ་ལ་ངོས་འཛིན་བྱས་ནས་དེ་ནས་འགྲོ་བསྡད་པ་དེ་འདྲའི་ཡོང་གི་རེད་གསུངས་པ་རེད། ད་སོ་སོ་གི་རྒྱུད་ལ་ཡོད་པ་དེ་ཡག་པོ་ཡིན་བསམ་གི་རེད་བ། ང་ཚོ་བྱས་ན་གཅིག་ནི་བདག་འཛིན་ཤུགས་ཆེ་རེད་འདུག་ཙང་ནས་སོ་སོ་ལ་ཡོད་པ་དེ་ཚོ་ལ་ཅིག་ཚོར་བོ་ཅིག་ཡིན་ན་ཡང་ཞེ་དྲག་ཚོར་མདོག་འདྲ་བོ་གཅིག་མི་འདུག་ངས་ནམ་རྒྱུན་བཤད་གིན་ཡོད། མཚམས་མཚམས་ངས་བསམ་བློ་ཡང་བཏང་གི་ཡོད་དེ། གང་ཡིན་ཟེར་ན་ང་ཚོ་དཔེར་ན་ཅིག་རྒྱབ་ལོགས་ཐུ་བ་ལ་ཁ་ལུད་སྣབས་ལུད་འདྲ་བོ་ཅིག་གཡུག་བཞག་ཡོད་ན། ད་ང་འདྲ་བོ་ཅིག་གིས་གལ་སྲིད་ད་ནང་ཞོགས་ཀས་འདྲ་བོ་ཅིག་འདུག་ན་སྣབས་ལུད་ཆེ་ཐག་ཅིག་གཡུག་བཞག་ན། ད་ཆུ་ཚོད་ཁ་ཤས་ཀྱི་ང་འདི་ནས་འགྲོ་དུས་ཙང་ནས་ང་རང་གིས་གཡུག་པ་དེ་མ་དྲན་ནས་སླེབས་ཡོང་དུས་ཙང་ནས་ད་ཁོང་ཁྲོ་ཟ་གི་འདུག་བ། འདི་སུས་གཡུག་ན་དེ་འདྲའི་ཚོར་བོ་གཡུག་འདུག་བསམ་པ་འདྲ་བོ་ཅིག་ཏོག་ཙམ་ཨ་ལས་འོ་ད་ནང་ཞོགས་ཀས་ངས་གཡུག་རེད་བསམ་དུས་ཙང་ནས་ཚོར་མདོག་ཞེ་དྲག་ཅིག་མི་འདུག་བ། ཡ་ད་གལ་ཡོད་མ་རེད་ཟེར་ཡ་འདྲ་བོ་འདྲ་བོ་ཅིག་ད་དུང་སྐབས་ན་ཨོ་ཟེར་བ། ནི་ཁོ་ཡང་དེ་འདྲ་བྱས་ན་བྱས། དེ་ཡིན་དུས་ཙང་ནས་ཁོ་བདག་འཛིན་དེ་གི་ཚོར་བོ་ཡོད་ན་ཡང་མི་ཚོར་བ་འདྲ་བོ་འཛིན་ཡོང་གི་འདུག་བ། ཡག་པོ་ཅིག་མ་བྱས་ན་ཡང་ཡག་པོ་ཡིན་པ་འདྲ་བོ་འཛིན་ཡོང་གི་འདུག་བ། ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས། དེ་ནས་ད་སོ་སོའི་གི་ལྟ་བ་ངན་པ་དེ་ཡག་པོ་ཡིན་པ་འཛིན་ནས་འདི་དེ་ནས་སངས་རྒྱས་ལ་བཀུར་སྟི་བྱས་པའི་གི་དེ་ནས་ད་ལྟ་བ་ཡང་དག་ཅིག་ཡིན་ཟེར་ནས་འཛིན་བསྡད་པ་དེ་ལ་བཀུར་སྟི་གི་ལྟ་བ་དང་གསུངས་པ་རེད། དེ་ནས་དེ་བཞིན་དུ་རྨོངས་པ་བསྟེན་པའི་གི་ལྟ་བ་དང་གསུངས་འདུག་རྨོངས་པ་བསྟེན་པའི་ལྟ་བ་དང་གསུངས་དུས་ཙང་ནས་དེ་ནས་ད་མཁས་པ་དེ་ཚོ་གི་ལུང་དང་རིགས་པ་དྲི་མ་མེད་པའི་སྒོ་ནས་ང་རང་རྒྱུད་ལ་ཡོད་པའི་ལྟ་ངན་དེ་ཕར་ཅིག་སུན་ཡོང་ཡག་དེ་འདྲ་ཅིག་གནང་ཡོང་བ་ཡིན་ན་ཡང་། དེ་ཚོ་ལ་དེ་ནས་ཅིག་དཔེ་ཁྱོན་ནས་མི་དགའ་ནས། དེ་ཚོ་གི་ལུང་རིགས་ག་ཚོད་ཅིག་བཏང་ཡོང་བ་ཡིན་ན་ཡང་ང་རང་གི་རྒྱུད་ལ་སྐྱེ་བསྡད་པའི་ད་ལྟ་བ་ངན་པ་དེ་ཁྱོན་མི་འདོར་བ་དཔེ་བརྟན་པོ་བྱས་ནས་འཛིན་བསྡད་ཡ་དེ་ཚོ་ལ་རྨོངས་པ་བསྟེན་པའི་གི་ལྟ་བ་གསུངས་པ་རེད། དེ་བྱེད་དུས་ཙང་ནས་གནས་ལུགས་རྟགས་ཀྱིས་བདེན་པ་ངོ་སྤྲད་ཀྱང་། ངམ་ནག་གཞན་གྱི་ཁྲོ་གཉེར་མི་བསྡུ་བ་ཟེར་ནས་གསུངས་པ་ནང་བཞིན་གནས་ལུགས་ཀྱི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ལྟ་བ་དེ་འདི་འདྲས་རེད་མི་འདུག་དེ་འདྲས་རེད་ཟེར་ནས་རྒྱུ་མཚན་ཡང་དག་ཅིག་བཤད་ཡོང་བ་ཡིན་ན་ཡང་ད་སོ་སོ་དེ་ལ་དཔེ་ཞེན་ཁོག་འདྲ་བོ་ཅིག་དང་དམ་འཛིན་ཆེ་ཐལ་སྐོར་གསུངས་དུས་ཙང་ནས་ཁྱོན་ནས་ཁས་མི་ལེན་པ་དེ་འདྲས་ཡོང་གི་རེད་བ། འོ་དེ་ཡིན་དུས་ཙང་ད་དེ་ཚོ་ལ་དེ་ནི། རྨོངས་པ་བསྟེན་པའི་གི་ལྟ་བ་གསུངས་པ་རེད། འོ་དེ་འདྲས་དང་། དེ་ནས་དེ་བཞིན་དུ་རྩ་བའི་ལྟ་བ་དང་གསུངས་འདུག་རྩ་བའི་ལྟ་བ་གསུངས་དུས་ཙང་ནས། དེ་ནས་ལྟ་བ་གོང་དུ་བཤད་པའི་གི་ད་ལྟ་བ་26་བཤད་སོང་། ད་16་བཤད་སོང་། དེ་འདྲས་ཀྱི་ལྟ་བ་16་པོ་དེ་གི། དེ་ནས་རྩ་བ་འདྲ་བོ་དེ་ག་ཟེར་ན་ད་ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་དེ་རེད། དེ་ཡིན་དུས་ཙང་ནས་དེ་འདྲ་བོ་བག་ཆགས་གང་ཡིན་པ་དེ་ལ་དེ་ནས་རྩ་བའི་གི་ལྟ་བ་ཟེར་དེ་རེད། ལྟ་བ་16་པོ་དེ་གི་དེ་ནས་བག་ཆགས་ཀུན་གཞི་ལ་ཡོད་པ་གང་ཡིན་པ་དེ་ལ་དེ་ནས་རྩ་བའི་ལྟ་བ། འོ་ད་དེ་བར་དུ་17་ཡོད་རེད། དེ་འདྲའི་གི་17་དེ་ལ་ངོ་བོའི་སྒོ་ནས་དབྱེ་བའི་གི་དེ་ནི་ལྟ་བ་17་ཟེར་ཡ་དེ་རེད། ད་འདི་ནས་མ། དེ་འདྲའི་གི་ལྟ་བ་17་པོ་དེ་ཡང་ཚུར་བྱེད་ལས་འདྲ་བོ་གཅིག་དང་སྐྱོན་གྱི་ཆ་ནས་ཚུར་བསྡུ་བཞག་པ་ཡིན་ན་དེ་ནི་ལྟ་བ་10་ཡི་ནང་ལ་འདུ་འགྲོ་གི་རེད། ད་འདི་ནས་མ་10་བསྟན་ཡོང་གི་ཡོད་རེད། དེ་ལ་ལྟ་བ་ལ་ལྟ་བ་མ་ཡིན་པར་ལྟ་བ་དང་ཟེར་ཡ་དེ། དེ་བྱེད་དུས་ཙང་ནས། དེ་ནས། དཔེར་ན། མཚན་མར་ལྟ་བ་དང་ཅིག་མཚན་འཛིན་གྱི་ལྟ་བ་ཅིག་ཡོད་བ། དེ་ཡིན་དུས་དེ་འདྲའི་གི་མཚན་མར་ལྟ་བ་འོ་ད་དེ་ཚོ་དེ། མཚན་འཛིན་སྒོ་ནས་བཅིངས་བསྡད་པ་ཡིན་ན་ཡང་། མཚན་འཛིན་གྱི་ བཅིངས་པའི་གི་ལྟ་བ་མ་ཡིན་པར་འཛིན་ཡོང་བ་ལྟ་བུ། ལྟ་བ་ལ་ལྟ་བ་མ་ཡིན་པར་ལྟ་བ་དང་། ད་ད་ལྟ་གོང་དུ་བཤད་པའི་གི་ལྟ་བ་16་ཙམ་ཅིག་བཤད་སོང་ཨ། དེ་འདྲའི་གི་ལྟ་བ་16་པོ་དེ་འདྲའི་དེ། དཔེར་ན་མཚན་མར་ལྟ་བ་དང་སྐུར་འདེབས་ཀྱི་ལྟ་བ་དང་ཀུན་ཏུ་རྟོག་པ་ལ་སྐུར་བ་འདེབས་པའི་ལྟ་བ་ལ་སོགས་པ་ཡིན་ན་ཡང་དེ་ཚོ་དེ་ལྟ་བ་དེ་འདྲའི་གི་མཐར་ཐུག་དེ་མ་ཡིན་པར་འཛིན་པ། དེ་ལ་ལྟ་བ་ལ་ལྟ་བ་མ་ཡིན་པར་ལྟ་བ་དང་ཟེར་ཡ་དེ་གསུངས་ལ། དེ་ནས་དེ་ཡིན་དུས་ཡང་བསྐྱར་ཡང་འདི་ལ་འགྲེལ་བཤད་རྒྱག་སྟངས་ཕལ་ཆེར་གཉིས་འདྲ་བོ་ཅིག་ཡོད་ས་རེད་བསམ་གྱི་འདུག་གཅིག་ད་ལྟ་འདི་གོང་དུ་བཤད་པའི་ལྟ་བ་ངན་པ་16་པོ་དེ་ཚོ་དེ་ད་ཅིག་ལྟ་བ་ནོར་འཁྱོག་དེ་འདྲ་མ་ཡིན་པར་འཛིན་པ་ཟེར་ཡ་འདྲ་བོ། ཡང་ན་ལྟ་བ་ལ་ལྟ་བ་མ་ཡིན་པར་འཛིན་པ་ཟེར་དུས་ཙང་ནས་ཡང་དག་པའི་ལྟ་བ་དེ་ལ་དེ་ནི་དངོས་གནས་ད་ཁོ་རང་ཚོ་ལྟ་བ་དེ་ནོར་དུ་འདུག་ངའི་ལྟ་བ་དེ་ནོར་མེད། དངོས་གནས་ལྟ་བ་མ་ནོར་བ་དེ་འདི་ཡིན་བསམ་ནས་ནོར་འཁྱོག་དེ་ལ་མ་ནོར་བར་འཛིན། མ་ནོར་བ་དེ་ལ་ནོར་བསྡད་པ་ལྟ་བ་དེ་འདྲའི་འདྲ་བོ་དེ་ཡིན་ན་དེ་ཡང་འདི་ལ་གོ་རྒྱུ་ཡོད་ཟེར་བ། ལྟ་བ་ལ་ལྟ་བ་མ་ཡིན་པར་ལྟ་བ་དང་། འོ་དེ་འདྲ་གཅིག་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་སྦྱོར་བ་སེལ་བའི་གི་ལྟ་བ་དང་། ད་སྦྱོར་བ་སེལ་བ་ཟེར་ཡོང་དུས་ཙང་ནས། དཔེར་ན། དེ་ནས་ད་ལྟ་འདི་ཁ་སང་ཟེར་ད་ད་ཅི་གོང་དུ་བཤད་པའི་གི་དེ་ནས་ལྟ་བ་དེ་འདྲ་ལ། སྦྱོར་བའི་གི་སྦྱོར་བ་སེལ་བའི་གི་ལྟ་བ། ད་ཐེག་ཆེན་གྱི་ཉམས་ལེན་འདྲ་བོ་ཅིག་ཡིན་ན་ལྟ་བ་གཅིག་པུ་མ་ཡིན་པར་ལྟ་བ་དེ་དང་མཉམ་དུ་སྦྱོར་བ་དེ་ནས་ཅིག་ཕ་རོལ་ཕྱིན་དྲུག་ལ་སོགས་པ་ལྟ་བུ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། དེ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དེ་འདྲའི་མི་བྱེད་པར་དེ་ནས་སྦྱོར་བ་དེ་ཚོ་ཕར་སེལ་བར་འཛིན་པའི་གི་དེ་ནས་ལྟ་བ་དེ་འདྲ་དང་། འོ་དེ་ཡིན་དུས་སྦྱོར་བ་སེལ་བའི་ལྟ་བ་དང་གསུངས་པ་རེད། འོ་དེ་འདྲ་དང་། དེ་ནས་དེ་ནང་བཞིན་དུ། ད་ལྟ་འདི་དཔེར་ན། རིམ་པ་འདྲ་བོ་ཅིག་སྦྱར་སོང་བ་ཡིན་ན། ད་ལྟ་ལྟ་བ་ལ་ལྟ་བ་མ་ཡིན་པ་ལྟ་བ་ཟེར་ད་ཅི་གོང་མཚན་མར་ལྟ་བ་དེ་ལ་བྱེད། དེ་ནས་རྟག་པ་ལ་སྐུར་འདེབས་དང་ཀུན་རྟོག་ལ་སྐུར་འདེབས་དང་དེ་ཁོ་ན་ཉིད་ལ་སྐུར་འདེབས། དེ་ནས་ངོ་བོ་ཉིད་གསུམ་ལ་སྐུར་འདེབས་ཀྱི་ལྟ་བ་གསུམ་འདུག་བ། དེ་ཡིན་དུས་དེ་འདྲའི་གི་ལྟ་བ་དེ། དེ་ནས་ཅིག་འབད་པ་བྱས་ན་འབྲས་བུ་དེ་འདྲ་ཅིག་མེད་པ་ཡིན་པ། འབད་བརྩོན་བྱས་པ་ཡིན་ན་འབྲས་བུ་ཐོབ་རྒྱུ་མེད་པ་ཡིན་པ་དེ་འདྲ་ཅིག་བལྟས་སོང་བ་ཡིན་དུས་ཙང་ནས་ད་དེ་འདྲ་བོ་ལྟ་བ་དེ་ལ་སྦྱོར་བ་སེལ་བའི་གི་ལྟ་བ། ད་ཅི་ལྟ་བ་གསུམ་པོ་དེ་གི་མིང་ལ་སྦྱོར་བ་སེལ་བའི་ལྟ་བ་ཟེར་ནས་བཤད་ཆོག་གི་རེད་གསུངས་པ་རེད། འོ་དེ་འདྲ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི། ངེས་པར་འབྱིན་པ་མ་ཡིན་པར་ལྟ་བ་དང་གསུངས་འདུག་བ། ད་ངེས་པར་འབྱིན་པ་མ་ཡིན་པར་ལྟ་བ་ཟེར་དུས་ཙང་ནས་ད་ཅི་གོང་དུ་བཤད་པའི་ཡོངས་སུ་འཛིན་པའི་གི་ལྟ་བ་ཟེར་ཡ་དེ་དང་བསྒྱུར་བའི་གི་ལྟ་བ་ཟེར་ཡ་ལྟ་བ་གཉིས་ཡོད་བ། དེ་འདྲའི་གི་ལྟ་བ་གང་ཡིན་པ་དེ་གཉིས་པོ་དེ་ད་ཐབས་མ་ཡིན་པ་ལ་ཞུགས་སོང་བ་ཡིན་པར། ཐབས་མ་ཡིན་པ་ལ་ཞུགས་སོང་བ་ཡིན་དུས་ཙང་ནས་དེ་ནས་འབྲས་བུ་མི་ཐོབ་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་ངེས་འབྱིན་མ་ཡིན་པའི་གི་དེ་ནས་ལྟ་བ་ཟེར་ན་ད་དེ་གསུངས་པ་ཡིན་པར། ངེས་པར་འབྱིན་པ་མ་ཡིན་པར་ལྟ་བ་དང་། དེ་ནས་དེ་བཞིན་དུ་སྒྲིབ་པ་སོག་པའི་གི་ལྟ་བ་དང་། ད་སྒྲིབ་པ་སོག་པའི་ལྟ་བ་ཟེར་དུས་ཁ་ན་མ་ཐོ་བ་མེད་པ་ཟེར་ཡ་དང་ངེས་པར་འབྱུང་བ་ལྟ་བ་ཟེར་ཡ་དེ་འདྲའི་གི་ལྟ་བ་ཅིག་འདུག་བ། དེ་ཡིན་དུས་དེ་འདྲ་བོ་ལྟ་བ་རྣམ་པ་གཉིས་པོ་དེ་དེ་ནས་ད་ལྟ་འདི་སྒྲིབ་པ་གི་རྒྱུ་དེ་འདྲ་ལ་གཉེན་པོ་ཉིད་དུ་འཛིན་སོང་བ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་ལྟ་འདི་སྒྲིབ་པའི་གི་རྒྱུ་ལ་གཉེན་པོ་ཡིན་པ་འཛིན། གཉེན་པོ་ཡིན་པ་འཛིན་དུས་ཙང་ནས་སྒྲིབ་པ་ཁོ་རང་དེ་མར་ཆུང་རུ་མི་འགྲོ་ནས་སྒྲིབ་པ་ཡར་གོང་ནས་གོང་དུ་དེ་ནས་འཕེལ་བར་བྱེད་ཡོང་གི་ཡོད་རེད་བ། དེ་འཕེལ་བར་བྱེད་འགྲོ་བ་ཡིན་དུས་ཙང་ནས་དེ་འདྲའི་གི་ལྟ་བ་གཉིས་པོ་དེ་ལ་སྒྲིབ་པ་སོག་པའི་གི་དེ་ནས་ལྟ་བ་ཟེར་ནས་ད་གསུངས་པ་ཡིན་པ་རེད་གསུངས་རེད། དཔེར་ན་ད་ཅི་གོང་དུ་འདི་ཅི་ལྟ་བ་ག་རེ་ཟེར། ད་ལྟ་ཁ་ན་མ་ཐོ་བ་མེད་པར་ལྟ་བ་དང་ངེས་པར་འབྱུང་བ་ལྟ་བ་ཟེར་ཡ་དེ་འདྲའི་གི་ལྟ་བ་རྣམ་པ་གཉིས་འདུག་བ། དེ་འདྲ་བོ་ལྟ་བ་རྣམ་པ་གཉིས་པོ་དེ་གི་དེ་ནས་དེ་དང་དེ་ད་དངོས་གནས་བྱས་ན་སྒྲིབ་པ་ཉོན་མོངས་པ་ཡར་ཤུགས་རྒྱས་བཅུག་ཡོད་རེད་བ། དེ་གཉིས་ཀྱི། ཡིན་ན་ཡང་དེ་ང་རང་གི་ལྟ་གྲུབ་དེ་འཛིན་མཁན་གྱི་གང་ཟག་དེ་གི་དེ་གཉེན་པོ་ཡིན་ཟེར་ནས་འདུ་ཤེས་དེ་ཡོད་རེད་བ། དེ་གཉེན་པོ་ཡིན་པ་འདུ་ཤེས་ཡིན་དུས་ཙང་ནས་དེ་ནི་སྒྲིབ་པ་མི་ཟད་པ་བྱེད་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་ད་ལྟ་འདི་སྒྲིབ་པ་སོག་པའི་གི་ལྟ་བ་ཟེར་ཡ་དེ་རེད། ད་སྒྲིབ་པ་སོག་ཟེར་དུས་ཙང་ནས་སྒྲིབ་པ་དེ་ཡར་གོང་འཕེལ་བཏང་མཁན། སྒྲིབ་པ་ང་ཚོ་རྒྱུ་ནོར་སོག་ཟེར་གི་འདུག་བ། རྒྱུ་ནོར་ལོངས་སྤྱོད་བསགས་པ་ནང་བཞིན་བྱས་ནས་སྒྲིབ་པ་དེ་ཡར་མང་རུ་མང་རུ་བཏང་མཁན་གྱི་དེ་ནི་ལྟ་བ་དེ་འདྲ་ཅིག་རེད་གསུངས་པ་རེད། སྒྲིབ་པ་སོག་པའི་ལྟ་བ་དང་། དེ་ནས་དེ་བཞིན་དུ་བསོད་ནམས་མ་ཡིན་པ་འཕེལ་བའི་ལྟ་བ་གསུངས་པ་རེད། བསོད་ནམས་མ་ཡིན་པ་འཕེལ་བའི་ལྟ་བ་དེ་ད་ཅི་གོང་དུ་བཤད་པའི་འདི་ལྟ་བ་དབང་ཟ་བའི་ལྟ་བ་དང་རབ་ཏུ་འཁྲུགས་པའི་ལྟ་བ་དང་། ད་དེ་འདྲ་བོ་ལྟ་བ་རྣམ་པ་གཉིས་པོ་དེ་རེད། དེ་འདྲའི་གི་ལྟ་བ་རྣམ་པ་གཉིས་པོ་དེ་གི་དེ་ནས་ད་ལྟ་འདི་ད་དམ་པའི་གི་ཆོས་དང་གང་ཟག་ལ་དེ་ནི་ཕྱིན་ཅི་ལོག་ཏུ་བླང་དོར་ཕྱིན་ཅི་ལོག་ཏུ་སྒྲུབ་ཡོང་བ་ཡིན་དུས་ཙང་ནས་མི་དགེ་བ་དེ་ནི་གོང་ནས་གོང་འཕེལ་དུ་གཏོང་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་བསོད་ནམས་མ་ཡིན་པ་དེ་ནི་འཕེལ་བའི་ལྟ་བ་ཟེར་ནས་གསུངས་པ་རེད། འོ་དེ་འདྲ་དང་། དེ་ནས་འབྲས་བུ་མེད་པའི་ལྟ་བ་དང་གསུངས་དུས་གོང་དུ་བཤད་ཟིན་པའི་ཕྱིན་ཅི་ལོག་གི་ལྟ་བ་དང་འཕེལ་བའི་ལྟ་བ་ཟེར་ན་ལྟ་བ་གཉིས་ཡོད་པ། དེ་འདྲའི་གི་ལྟ་བ་རྣམ་པ་གཉིས་པོ་དེ། དེ་ནས་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་སོང་བ་འདྲ་དང་། ལྟ་བ་ངན་པ་དེ་ལྟ་བ་ཡང་དག་ཡིན་པ་དེ་ནས་འཛིན་སོང་བ་ཡིན་དུས་ཙང་ནས་ད་དེ་སོ་སོའི་རྒྱུད་ལ་ཡོད་པའི་ལྟ་བ་དེ་ལྟ་བ་ཡང་དག་མ་ཡིན་ན་ཡང་དེ་དེ་ནས་ལྟ་བ་ཡང་དག་ཡིན་པ་འཛིན་ནས་གང་ཟག་གཞན་གྱི་རྒྱུད་ལ་དེ་ནས་ཅིག་ཕར་སྤེལ་དགོས་འདུག་བསམ་པའི་ད་དེ་འདྲའི་འཛིན་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙང་ནས། དེ་འདྲ་བོ་དེ་ནི་ལྟ་བ་གང་ཡིན་པ་དེ་ལ་བརྟེན་ནས་དེ་ནི་དངོས་གནས་ཀྱི་སོ་སོ་གི་ཅིག་ཞེ་ནས་འདོད་པའི་གི་མྱང་འདས་ལ་སོགས་པ་དེ་འདྲ་ཅིག་ཐོབ་ཐུབ་ཀྱི་ཡོད་མ་རེད། དེ་མི་ཐོབ་ཀྱི་འདུག་ཙང་ནས་དེ་ལ་དེ་ནི་དེ་དང་དེ། འབྲས་བུ་མེད་པའི་ལྟ་བ་ཟེར་ནས་བཤད་དགོས་རེད་གསུངས་པ། མིང་གི་སྒོ་ནས་འབྲས་བུ་མེད་པའི་ལྟ་བ། ད་འདི་ཚོ་ཚང་མ་དེ་ལྟ་བ་གོང་དུ་བཤད་པ་དེ་ཚོ་གི་སྐྱོན་གྱི་ཐོག་ནས་ཕར་མིང་བཏགས་བྱས་པའི་ལྟ་བ་དེ་འདྲ་ཞིག་རེད་བ། འབྲས་བུ་མེད་པའི་ལྟ་བ་དང་། ད་ཡིན་རྒྱུ་དེ་རྫས་ཐ་དད་པ་མ་རེད། ད་ཅི་གོང་དུ་བཤད་པའི་ལྟ་བ་དེ་ཚོ་ལ་མིང་ལ་འདི་འདྲས་ལབ་དགོས་རེད་ཟེར་ཡ་འདྲ་བོ་དེ་གསུངས་ཡོང་གི་ཡོད་རེད། འོ་ཡ། དཔེར་ན་གོང་དུ་ཕྱིན་ཅི་ལོག་གི་ལྟ་བ་དེ་དང་འཕེལ་བའི་ལྟ་བ་ཟེར་ལྟ་བ་གཉིས་པོ་དེ་ལ་དེ་ནི་འབྲས་བུ་མེད་པའི་ལྟ་བ་ཟེར་མིང་བཏགས་དགོས་རེད་གསུངས་ཡ་འདྲ་བོ། དེ་ནས་དེ་བཞིན་དུ་ད་ཅི་གོང་དུ། ཁས་མི་ལེན་པའི་གི་ལྟ་བ་དང་ངན་གཡོ་གི་ལྟ་བ་གཉིས་ཡོད་པ། ཕ་རོལ་པོ་གི་དེ་ནས་ལུང་རིགས་ཀྱི་སྒོ་ནས་ཚུར་ལྟ་བ་དེ་ཅིག་སུན་དབྱུང་ཡོང་བ་ཡིན་ན་དེ་ལ་ཁྱོན་ནས་ཁས་མི་ལེན་པ་དང་། ད་དུང་དེ་ཙམ་མ་ཟད་ཕར་དེ་ནས་གཡོ་སྒྱུ་འཁྲབ་ནས་ལན་གང་བྱུང་མང་བྱུང་སྤྲད་བསྡད་ཡ་འདྲ་བོ། ད་དེ་འདྲའི་གི་ལྟ་བ་གཉིས་ཡོད་པ། དེ་འདྲ་བོ་ལྟ་བ་རྣམ་པ་གཉིས་པོ་དེ། དེ་ནས། ད་ལྟ་འདི་དངོས་གནས་བྱས་ན་ཆད་པས་བཅད་པའི་ལྟ་བ་རེད་གསུངས་པ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ལྟ་བ་དེ་གཉིས་ལ་བརྟེན་ནས་ཁྱོད་རང་དོན་ངོ་མ་ལ་རྒྱལ་ཁ་གང་ཡང་ཐོབ་ཐུབ་མ་རེད། རྒྱལ་ཁ་ཁྱོན་ནས་ཐོབ་མ་ཐུབ་པ། དེ་ཙམ་གྱིས་མ་ཚད་ཕམ་ཁ་རི་བོ་ཙམ་གྱིས་དེ་ནས་ཁུར་བཅུག་ཡོང་གི་ཡོད་རེད། དེ་ལྟ་བ་དེ་གཉིས་ཀྱིས། ད་ཅིག་གནས་སྐབས་དེ་ན་རྟགས་གསལ་བཏང་མཁན་དེ་ཅིག་ཁ་ཉུང་ཉུང་འདྲ་བོ་ཅིག་ཡིན་ན། ཁོ་ཅིག་ཁ་ཞེ་དྲག་གྲག་ཡ་མེད་པ་འདྲ་བོ་ཅིག་ཁྱོད་རང་གང་བྱུང་མང་བྱུང་ལབ་ནས་དེ་འདྲ་ཆགས་སོང་བ་ཡིན་ན་ཡང་། དོན་ངོ་མའི་སྟེང་ནས་ཁྱོད་རང་ཕམ་སོང་བ་ཡིན་པ་རེད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་དེ་དེ་ལ་ཆད་པས་བཅད་པའི་གི་ལྟ་བ། ད་དངོས་གནས་ཆད་པ་བཅད་དགོས་ཡ་གི་ལྟ་བ་དེ་འདྲ་ཞིག་རེད། ཆད་པས་བཅད་པའི་ལྟ་བ་ཟེར་མིང་བཏགས་དགོས་རེད་གསུངས་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་སྐུར་བ་འདེབས་པའི་གི་ལྟ་བ་དང་གསུངས་འདུག་ད་སྐུར་བ་འདེབས་པའི་ལྟ་བ་ཟེར་དུས་ཙང་ནས་ད་ཅི་གོང་དུ་ལྟ་བ་ལོག་པ་ཕྱིན། ལྟ་བ་ལོག་པ་དེ་རྒྱུད་ལ་ལྡན་སོང་བ་ཡིན་ན། དེ་ནས་ཅིག་ད་དེ་ལྟ་བ་ཡག་ཤོས་རེད། སངས་རྒྱས་ལ་ཡང་བཀུར་སྟི་རྣམས་ཀྱི་ནང་ནས་དེ་ནས་བཀུར་སྟི་ཡག་ཤོས་དེ་འདི་རེད་ཟེར་ནས་བཀུར་སྟིར་ལྟ་ཡོང་གི་ཡོད་པ། འོ་དེ་ཡིན་དུས་དེ་འདྲའི་གི་བཀུར་སྟིར་ལྟ་བའི་ལྟ་བ་དེ་སྐུར་འདེབས་ཀྱི་ལྟ་བ་རེད། ད་དངོས་གནས་མ་ཡིན་པ་ལ་ཡིན་པ་ལབ་བཞག་པ་ཡིན་དུས་ཙང་ནས་ཁོ་སྐུར་འདེབས་ཆགས་འགྲོ་གི་རེད་བ། འོ་དེ་རེད། སྐུར་བ་འདེབས་པའི་ལྟ་བ་དང་། དེ་ནས་རྙེད་པ་མ་ཡིན་པའི་ལྟ་བ་དང་གསུངས་འདུག་རྙེད་པ་མ་ཡིན་པའི་གི་ལྟ་བ་གསུངས་དུས་ཙང་ནས། དེ་ནས་གོང་དུ་རྨོངས་པ་བསྟེན་པའི་གི་ལྟ་བ་ཟེར་བཤད་སོང་། ལུང་རིགས་ལ་སོགས་པའི་སྒོ་ནས་ཅིག་ག་ཚད་ཅིག་ངོ་སྤྲད་བཞག་པ་ཡིན་ན་ཡང་། ད་དུང་ཁྱོད་རང་གི་རྒྱུད་ཀྱི་ལྟ་བ་ལོག་པ་དེ་དཔེ་བརྟན་རུ་བརྟན་རུ་ཟིན་འགྲོ་ཡ་དེ་ལ་རྨོངས་པའི་ལྟ་བ་ཟེར་ནས་གསུངས་པ་རེད་བ། རྨོངས་པ་བསྟེན་པའི་ལྟ་བ་ཟེར་ནས་གསུངས་སོང་། དེ་ཡིན་དུས་རྨོངས་པ་བསྟེན་པའི་ལྟ་བ་དེ་གི་མིང་ལ་རྙེད་པ་མ་ཡིན་པའི་ལྟ་བ། ད་དངོས་གནས་དེའི་ལྟ་བ་དེ་དག་མི་གཞན་དག་ལ་ལབ་མི་རུང་བའི་གི་དེ་ནི་ལྟ་བ། ཅིག་བཤད་མི་རུང་བའི་མི་ལྐུགས་པ། དངོས་གནས་ལྐུགས་རྟགས་ཚ་ཐེངས་འདྲ་ཅིག་ཁུར་ན་མི་གཞན་དག་ལ་བཤད་ཡ་ངོ་ཚ་ཡོང་གི་རེད་བ། འོ་དེ་ཡིན་དུས་ཙང་ནས་དེ་འདྲའི་ནང་བཞིན་རེད། དེ་ཡིན་དུས་རྙེད་པ་མ་ཡིན་པའི་ལྟ་བ་དང་མིང་དེ་བཏགས་པ་རེད། འོ་ཡ། དེ་ནས་དེ་ནང་བཞིན་དུ། ད་ཅི་གོང་དུ། རྩ་བའི་གི་ལྟ་བ་ཟེར་ཡ་ཅིག་ཡོད་སོང་ཨ། ད་ལྟ། རྩ་བའི་འོ་རེད། རྨོངས་པ་བསྟེན་པའི་ལྟ་བའི་རྩ་བའི་ལྟ་བ་ཟེར་ཡ་ཅིག་འདུག་བ། དེ་ཡིན་དུས་དེ་འདྲའི་གི་རྩ་བའི་གི་ལྟ་བ་གང་ཡིན་པ་དེ་ནི། དེ་ནས་ད་ལྟ་འདི་ལྟ་བ་ཆེན་པོ་ཟེར་ན་ད་གསུངས་པ་ཡིན་པ་རེད། གང་ཡིན་ཟེར་ན། དེ་ནི་དེ་ལ་བརྟེན་ནས་དེ་ནི་གོང་གི་ལྟ་བ་དེ་དག་ཐམས་ཅད་དེ་ནི་སྐྱེ་ཡོང་དུས། ད་ཀུན་གཞིའི་གི་བག་ཆགས་དེ་ཐམས་ཅད་ཡིན་གསུངས་སོང་། ཀུན་གཞིའི་གི་བག་ཆགས་ཀྱི་ངོ་བོ་ཉིད་དུ་གྱུར་པའི་ལྟ་བ་གང་ཡིན་པ་དེ་ལ་དེ་ནི་ལྟ་བ་ཆེན་པོ་ཟེར་ལབ་དགོས་རེད་གསུངས་པ་རེད། ག་ས་ལྟ་བ་གཞན་གོང་དུ་བཤད་པའི་ལྟ་བ་16་པོ་ཡོངས་རྫོགས་ཚང་མ་དེ་ལ་བརྟེན་ནས་དེ་ནི་འབྱུང་གི་ཡོད་ཟེར་ནས་གསུངས་པ་ཡིན་དུས་ཙང་ནས་དེ་ནི་ལྟ་བ་ཆེན་པོ་གསུངས་པ་རེད། ད་དེ་བར་དུ་ག་རེ་བྱས་སོང་ཟེར་ན། སྐྱོན་གྱི་ཐོག་ནས་མིང་བཏགས་ཡོང་དུས་ཙང་ནས་མིང་རྣམ་པ་བཅུ་ཆགས་སོང་བ། ཡང་ན་བྱེད་ལསའམ་ཡང་ན་སྐྱོན་དེ་འདྲས་ཀྱི་ཐོག་ནས་གོང་གི་ལྟ་བ་17་པོ་དེ་ལ་དེ་ནི་མིང་རྣམ་པ་བཅུ་ཡོད་རེད་ཟེར་ཡ་དེ་གསུངས་པ་རེད། འོ་ཡ། ད་འདི་ནས་མར་དེ་ཐམས་ཅད་ཀྱི་རྩ་བ་གཅིག་ཏུ་བསྟན་པ་རེད། དེ་ཐམས་ཅད་ཀྱི་རྩ་བ་གཅིག་ཏུ་བསྟན་ཡོང་དུས་ཙང་ནས། མངོན་པའི་ང་རྒྱལ་གྱི་ལྟ་བའོ་གསུངས་འདུག་བ། ད་མངོན་པའི་ང་རྒྱལ་གྱི་ལྟ་བ་གསུངས་དུས་གོང་དུ་བཤད་པའི་གི་ལྟ་བ་27་པོ་གང་ཡིན་པ་དེ་ཐམས་ཅད་དེ། ད་ངས་ཤེས་ཀྱི་ཡོད་བསམ་པ། ང་དངོས་གནས་ད་དཔེ་ལྟ་གྲུབ་ལ་མཁས་པ་ཡིན་བསམ་པ། མངོན་པའི་ང་རྒྱལ་དེ་འདྲ་ཅིག་ཡོད་དུས་ཙང་ནས་དེ་ནི་གོང་གི་ལྟ་བ་27་པོ་དེ་སྐྱེ་ཡོང་གི་རེད། དེ་བྱེད་དུས་ཙང་ནས་དེ་ནི་ཐམས་ཅད་ཚུར་བསྡུ་བ་ཡིན་ན་མངོན་པའི་ང་རྒྱལ་གྱི་རྩ་བ་ལ་དེ་ནི་ཐུག་སོང་བ་ཡིན་པ་རེད་ཟེར་ཡ། ད་དེ་བར་དུ་གསུངས་རེད། ཨ་ཡ། ད་མདོར་ཚུར་བསྡུ་ཡོང་དུས་ཙང་ནས་དེ་འདྲ་བོ་ལྟ་བ་27་ཡིན་ན་ཡང་འདྲ། 28་ཡིན་ན་ཡང་འདྲ། འོ་དེ་ཐམས་ཅད་དེ། དེ་ནས། ཐེག་པ་ཆེན་པོའི་ཆོས་ཐམས་ཅད་སྟོང་པ་ཉིད་དུ་རེད་ཟེར་ན། ད་ཤེར་ཕྱིན་གྱི་མདོ་སྡེ་ནང་ལ། བཀའ་བར་པའི་ནང་ལ་སྟོང་ཉིད་ཡིན་པ་གསུངས་ཡོང་གི་ཡོད་རེད་བ། གཟུགས་ནས་རྣམ་ཤེས་བར་དུ་ཤེས་བྱའི་ཆོས་ཐམས་ཅད་སྟོང་ཉིད་ཡིན་པ་གསུངས་ཡོང་བ་རེད། དེ་ཡིན་དུས་སྟོང་ཉིད་ཡིན་པ་གསུངས་བཞག་པ་དེ་འདྲའི་གི། དགོངས་པ་དེ་འདྲའི་དེ་དགོངས་དོན་ཡང་དག་པ་ཅིག་ཤེས་དགོས་རེད་མ་གཏོགས་པའི། སྟོང་ཉིད་ཡིན་པ་གསུངས་བཞག་པ་ཙམ་གྱིས། དེ་ལ་མོས་པ་ཡོད་པ་ཙམ་གྱི་སྒོ་ནས། དེ་ནས་ད་ལྟ་འདི་ཡང་མཚམས་མཚམས་སྟོང་ཉིད་ཀྱི་དོན་དེ་ལ་བརྟེན་ནས་ཆད་ལྟ་ལ་ལྷུང་འགྲོ་ཡ་ཉེན་ཁ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་ཅིག་སྟོང་པ་ཉིད་དུ་གསུངས་པའི་གི་དགོངས་དོན་དེ་དེ་ནས་ངེས་པར་དུ་ཤེས་ཐུབ་པ་དེ་འདྲ་ཅིག་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དཔེར་ན། དབུ་མ་རྩ་འཇུག་ལ་སོགས་པའི་དངོས་བསྟན་གྱི་དེ་ནས་ད་ལྟ་འདི་ཆོས་ཐམས་ཅད་ད་མ་གྲུབ་པ་རེད་ཟེར་དུས་ཙང་ནས། དེ་ནས་འདི་ལ་ད་ལྟ་དགེ་མཆོག་ནས། དེ་ནས་འདི་སྦྱར་དགོས་རེད་གསུངས་འདུག་བ། ག་རེ་ཟེར། ཆོས་ཐམས་ཅད་རང་བཞིན་མ་གྲུབ་པ་རེད་ཟེར་དུས། བདེན་པར་གྲུབ་པ་ཡོད་མ་རེད་ཞེས་པའི་དོན་དག་རེད་ཟེར་ཡ་ཅིག་མ་གཏོགས་པའི་ཆོས་ཁོ་རང་ངོ་བོ་མ་གྲུབ་སོང་བ་ཡིན་ན་དེ་ནི་ཆད་མཐར་ལྷུང་འགྲོ་གི་རེད་གསུངས་འདུག་བ། དེ་ཡིན་དུས་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་འདྲ་རེད། ཡིན་ན་ཡང་ད་ལྟ་འདི་དབུ་མ་རྩ་འཇུག་ལ་སོགས་པའི་གི་དངོས་བསྟན་ལ་དེ་ནས་བདེན་གྲུབ་ཟེར་ནས་སྦྱར་དགོས་མ་རེད་གསུང་གི་རེད། ད་རང་ལུགས་ཡིག་ཆ་འདྲ་བོ་ཅིག་ཡིན་ན་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་སྦྱར་དགོས་མ་རེད། བུམ་པ་མེད་པ་གཏན་ལ་ཕབ་ཡིན་ན་འགྲིག་གི་རེད་གསུང་གི་རེད། དེ་ཡང་དངོས་གནས་རེད། གང་ཡིན་ཟེར་ན་སྐབས་དེ་དུས་གཟུགས་མེད་སྒྲ་མེད་ཟེར་ཡ་དེ་གནས་ལུགས་ཁོ་རང་གི་དབང་དུ་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། ཡང་ཅིག་སྤྱི་ཡོངས་ཀྱི་ཆ་ནས་འཁོར་ལོ་བར་ཐ་གཉིས་སྤྱི་ཡོངས་ཀྱི་ཆ་ནས་སྡོམ་འདྲ་བོ་ཅིག་བརྒྱབ་སོང་བ་ཡིན་ན། དེ་ནི་དང་པོ་ནས་གསུང་ཡ་དེ་གཟུགས་ཡོད་པ་ལ་སོགས་པ་གསུངས་བསྡད་ཡ་དེ་སྣང་ཙམ་གྱི་སྒོ་ནས་གཟུགས་ཡོད་པ་གསུངས་བསྡད་ཀྱི་ཡོད་རེད། འཁོར་ལོ་བར་པ་ནས་དེ་ནི་གཟུགས་མེད་པ་ལ་སོགས་པ་ཟེར་ཡ་དེ་སྣང་བ་ལྟར་དུ་རང་བཞིན་གྱིས་མ་གྲུབ་པ་ལ་དགོངས་ནས་གསུངས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་དབྱེ་བ་དེ་ཕྱེ་དགོས་རེད་གསུངས་པ་རེད། དེ་མ་གཏོགས་དེ་ནི་གཟུགས་མེད་ཟེར་ལབ་དུས་ཙང་ནས་ཅིག་གང་གི་དབང་དུ་བྱས་པ་ཡིན་ན་གཟུགས་ཁྱོན་ནས་ཡོད་མ་རེད་ཟེར་གོ་སོང་བ་ཡིན་ན་དེ་ནི་ཆད་མཐར་ལྷུང་འགྲོ་གི་རེད། དེ་ཡིན་དུས་ཡང་ཁ་ཤས་དེ་འདྲའི་གོ་འགྲོ་མཁན་ཡོད་རེད་གསུངས་པ་ད་དེ་ན་དེ་ནས། ཨ་ཡ། ད་དེ་གོ་ཡག་གི་རྒྱུ་མཚན་འདྲ་བོ་དེ་ཁ་སང་རང་ལྟ་མཆོག་འཛིན་ཤུགས་ཆེན་པོ་ལ་གནས་སོང་བའི་རྒྱུ་མཚན་འདྲ་དང་། དེ་ནས་ཅིག་དགེ་ཚོགས་ཀྱི་བསགས་པ་རྒྱ་ཆུང་བའི་རྒྱུ་མཚན་ལ་སོགས་པ་དེ་འདྲ་གསུངས་སོང་ཨ། འོ་ད་དེ་རེད། ཨ་ཡ། ད་དེ་བྱེད་ཡིག་བྱས། ད་ཡང་འདི་ནས་མ། ཤིན་ཏུ་རྒྱས་པ་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་དོ་ཞེས་གང་གསུངས་པ་དེའི་དགོངས་པ་གང་ཡིན་ཞེ་ན། ད་འདི་རེད། ཤིན་ཏུ་རྒྱས་པ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ད་འབུམ་དང་28000་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་ཆོས་དེ་ཚོ་ནང་དུ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ནས་གསུངས་བཞག་པ་དེ་ལ་ད་ད་ལྟ་གོང་དུ་ད་ག་ཚོད་གཟུགས་ཡོད་མ་རེད་ཟེར་ནས་གསུངས་པ་མ་རེད་གསུངས་སོང་། ད་ག་ཚོད་སྤྱི་ཡོངས་ཀྱི་ཆ་ནས་སྒྲ་ཡོད་མ་རེད་ཟེར་ནས་གསུངས་པ་མ་རེད་གསུངས་སོང་། དེ་འདྲའི་གོ་བ་ལེན་སོང་བ་ཡིན་ན་ནོར་བ་རེད་གསུངས་སོང་། ད་འོ་ན་ཤེར་ཕྱིན་གྱི་མདོ་སྡེ་ནང་ནས་གསུངས་པའི་དགོངས་དོན་དེ་ག་རེ་རེད་ཟེར་ཡ་དེ་གསུངས་པ་རེད། དགོངས་པ་གང་ཡིན་ཞེ་ན། དེ་ལ། དེ་ནས་དགོངས་པ་ཟབ་མོའི་ཁྱད་པར་བསྟན་པ་དེ་ལ་དེ་ནི་རྣམ་པ་གསུམ་ཡོང་གི་ཡོད་རེད། ད་དང་པོ་ངོ་བོ་ཉིད་མེད་པའི་དགོངས་པ་བཤད་པ་དངོས་དེ་རེད། དེ་བྱེད་དུས་ཙང་ནས། དེ་ནས་མ། དེ་ནས། བདག་ཉིད་ཀྱིས་མི་འབྱུང་བ་དང་། རང་གི་བདག་ཉིད་དུ་མེད་པ་དང་། རང་གི་ངོ་བོ་ལ་མི་གནས་པ་དང་ཟེར་ནས་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་འདི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱི་ཡོངས་ཀྱི་ཆ་ནས། དེ་ནས་མ་འོངས་པས་བསྡུས་པའི་གི་ཆོས་འདི་དག་ཐམས་ཅད་ལ་བསམ་བློ་བཏང་ཡོང་དུས་ཙང་ནས་བདག་ཉིད་ཀྱིས་མི་འབྱུང་བ་དང་ཟེར་ཡ་དེ་རེད། འདི་མ་འོངས་པའི་ཆོས་ལ་བསམ་བློ་བཏང་དགོས་རེད། དཔེར་ན་གྲངས་ཅན་པ་འདྲ་བོ་ཅིག་ཡིན་ན། དེ་ནས་མ་འོངས་པའི་ཆོས་དེ་རྣམས་ད་ལྟ་མ་འོངས་པའི་གོ་ས་ལ་ཡོད་རེད་ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་ནང་བཞིན་ནང་པའི་གི་གྲུབ་མཐའ་སྨྲ་བའི་ནང་ནས་ཡང་ད་བྱེ་བྲག་སྨྲ་བ་དེ་ལ་ད་ལྟ་འདི་མངོན་པ་མཛོད་ཀྱི་ནང་དུ་དུས་གསུམ་རྫས་གྲུབ་ཏུ་སྨྲ་བའི་གྲུབ་མཐའ་དེ་ལ་རིགས་གསུམ་ཡོད་བཤད། རིགས་བཞི་རེད་བ། བྱེ་བྲག་སྨྲ་བའི་སློབ་དཔོན་བཞི་གི་འདོད་པ་སོ་སོ་བཤད་ཀྱི་ཡོད་བ། དེ་འདྲ་དྲན་ཏེ་འདུག་བ། དེ་འདོད་ཚུལ་བཞི་ཡོད་བ། ཁ་ཤས་ཀྱིས་དེ་ནས་དུས་གསུམ་ཁོ་རང་རྫས་སུ་གྲུབ་པ་ཡོད་རེད། ཡིན་ན་ཡང་དེ་ནས་དངོས་པོ་རྫས་བུམ་པ་ལྟ་བུ་དེ་མ་འོངས་པའི་གོ་ས་ལ་ཡོད་པའི་སྐབས་སུ་ཁོ་ལ་མ་འོངས་པ་ཟེར་ལབ་ཡོད་རེད། དེའི་རྫས་དེ་ག་རང་ད་ལྟ་བའི་གོ་ས་ལ་ཡོད་དུས་ཙང་ནས་ད་ལྟ་བ་ལབ་ཡོད་རེད། དེའི་རྫས་དེ་ག་རང་འདས་པའི་གོ་ས་ལ་འགྲོ་དུས་འདས་པ་ལབ་འགྲོ་གི་རེད། དཔེར་ན། གཅིག་བཅུ་བརྒྱ་ཟེར་ཡག་གི་ས་མིག་གསུམ་ཡོད་ན། རྡོ་རྡོག་རྡོག་གཅིག་གཅིག་གི་ས་མིག་ལ་བཞག་ན་ཁོས་གྲངས་ཀ་གཅིག་མཚོན་གྱི་ཡོད་རེད། དེའི་རྡོ་རྡོག་རྡོག་དེ་ག་རང་10་ཡི་ས་མིག་ལ་སླེབས་ཡོང་དུས་ཙམ་ན་ཁོས་10་མཚོན་གྱི་ཡོད་རེད། དེའི་རྡོ་དེ་ག་རང་100་ཡི་ས་མིག་ལ་བཞག་ཡོང་དུས་ཙམ་ན་ཁོས་100་མཚོན་གྱི་ཡོད་རེད་བ། དཔེ་དེ་ནང་བཞིན་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཡང་ད་ལྟ་འདི། རྣམ་པ་ལ་འགྱུར་བ་ཏོག་ཙམ་ཐེབས་ཀྱི་རེད་དེ། ངོ་བོ་རྫས་ལ་འགྱུར་བ་ཐེབས་ཀྱི་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་བྱེ་བྲག་སྨྲ་བའི་སློབ་དཔོན་བཞི་གི་འདོད་པ་ཅིག་མངོན་པ་མཛོད་ནང་གསུངས་རེད། དེ་ཡིན་དུས་དེ་ནས་ད་ལྟ་འདི་མཛོད་རང་འགྲེལ་གྱི་ནང་ལ་གཅིག་མ་གཏོགས་གཞན་དག་དེ་མང་ཆེ་བ་དེ་གྲངས་ཅན་པའི་གྲུབ་མཐའ་གི་ནང་དེ་ནས་ཤན་འདྲེས་འདུག་གསུངས་འདུག་བ། དེ་ནས་མཆིམས་མཛོད་ཀྱི་དེ་གཅིག་དེ་ཡང་གུ་ཡངས་བཏང་ཡོད་མ་རེད། ཐམས་ཅད་གྲངས་ཅན་པའི་གྲུབ་མཐའ་ལ་སྦྱར་གནང་ཡོད་བ། མཆིམས་མཛོད་ནང་ལ་དེ་ཞིབ་ཕྲ་བྱས་ནས་བཀག་ཡོང་གི་ཡོད། དེ་བྱེད་དུས་ཙང་ནས་གང་ལྟར་ཡང་གྲངས་ཅན་པ་དང་བྱེ་བྲག་སྨྲ་བའི་གྲུབ་མཐའ་ཁ་ཤས་ཀྱིས་ཟེར་ན། དེ་ནས་དངོས་པོ་གཅིག་ཡོང་ཡོང་དུས་ཙང་ནས་མ་འོངས་པའི་གོ་ས་ལ་ཁོ་རང་རྫས་དེ་ཡོད་དེ་ཡོད་རེད། ཡིན་ན་དེའི་རྫས་དེ་ད་ལྟ་མ་འོངས་པའི་གོ་ས་ལ་ཡོད་བསྡད་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་ཚུར་ད་ལྟ་བའི་གོ་ས་ལ་སླེབས་ཡོང་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས་ད་དེ་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ནང་དུ། གཟུགས་མེད་སྒྲ་མེད་ལ་སོགས་པ་གསུང་ཡ་དེ་གོ་བ་གསུམ་གྱི་ཐོག་ནས་ལེན་དགོས་རེད། དཔེར་ན་མ་འོངས་པའི་གི་གཟུགས་དང་སྒྲ་ལ་སོགས་པ་ལ་བསམ་བློ་བཏང་ཟེར་བ་ཡིན་ན། དེ་རྒྱུ་རྐྱེན་ལ་བརྟེན་ནས་མ་འོངས་པའི་གོ་ས་ནས་ད་ལྟ་བའི་གོ་ས་ལ་ཟེར་ན་འདྲ། ད་ད་ལྟ་བ་ལ་ཚུར་དཔྱད་དགོས་རེད་མ་གཏོགས་པས་ད་ལྟ་གོང་ནས་ཁོ་རང་རྒྱུ་རྐྱེན་མ་ཚང་བ་ལ་ཁོ་རང་ཡོད་དེ་ཟེར་བའི་རྣམ་གཞག་ཅིག་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་ཡོད་པ་སྐྱེ་བ་དེ་འདྲ་མ་རེད། དེ་ནས་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་དེ་ནས་འབྱུང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ནས་བདག་ཉིད་ཀྱིས་མི་འབྱུང་བ་ཟེར་དེ་གོ་དགོས་རེད་གསུངས་པ་རེད། མ་འོངས་པའི་ཆོས་རྣམས་བདག་ཉིད་ཀྱིས་མི་འབྱུང་བ་དང་། ད་ ད་དེ་ནས་འདས་པ་རྣམས་རང་གི་བདག་ཉིད་དུ་མེད་པ་དང་གསུངས་པ། ད་བྱེ་བྲག་ད་ལྟ་འདི་གྲངས་ཅན་པ་འདྲ་བོ་ཅིག་དང་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་འདས་པ་ཟེར་ཡོང་དུས་ཙམ་ནས་ད་ལྟ་བའི་གོ་ས་དེ་ནས་ཕར་འདས་པའི་གོ་ས་ལ་ཕར་སྤོ་སོང་བ་ཙམ་གྱིས་རེད་མ་གཏོགས་པའི་ཁོ་རྫས་དེ་རྩ་བ་ནས་ཞིག་ནས་བརླག་འགྲོ་གི་མ་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་ནས་གྲངས་ཅན་པ་གི་སྡོམ་ཚིག་ཅིག་ཡོད་བ། མེད་པ་གསར་དུ་སྐྱེ་མི་སྲིད། ཡོད་པ་གཞན་དུ་འགག་མི་སྲིད། ཡོད་པ་དེ་རྩ་བ་ནས་འགག་སྲིད་མ་རེད། ཡོད་པ་དེ་ཕར་མི་མངོན་པར་གྱུར་སོང་བ་ཙམ་གཅིག་ལ་འདས་པ་ཟེར་ལབ་རེད། འོ་དེ་འདྲ་བྱས་ནས་བཤད་ཡོང་གི་ཡོད་པ་དེ་ནང་བཞིན་མ་རེད། གྲངས་ཅན་པ་ནང་བཞིན་ཉེ་བར་ཞི་བ་ཙམ་མ་རེད། དེ་ཡིན་དུས་ཙང་ནས་དེ་ནས་རང་གི་བདག་ཉིད་དུ་མི་འགྱུར་ནས་འགྱུར་བ་མེད་ནས་བསྡད་བསྡད་པ་དེ་འདྲས་ད་ལྟ་བའི་གོ་ས་ནས་ཕར་འགྲོ་ཁོ་རང་རྫས་ལ་འགྱུར་བ་ཁྱོན་ནས་མ་ཐེབས་ནས་འདས་པའི་གོ་ས་ལ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་མ་རེད། དེ་ཡིན་དུས་ཙང་ནས་འདས་པའི་གི་ཆོས་ལ་དགོངས་ནས་རང་གི་བདག་ཉིད་དུ་མེད་པ་ཟེར་ནས་དེ་འདྲས་བསམ་བློ་བཏང་དགོས་རེད་གསུངས་པ་རེད། དེ་ཡིན་དུས་ཤེར་ཕྱིན་གནས་སྐབས་སུ་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་རེད་ཟེར་ཡ་དེ་ཐམས་ཅད་ལ་གཅིག་གྱུར་བྱས་ནས་ལེབ་ལེབ་བྱས་ནས་ཡོད་ལེབ་བྱ་བྱེད་ཡ་ཡོད་མ་རེད་གསུངས་པ་རེད། འདས་པའི་ཆོས་ལ་བསམ་བློ་བཏང་བའི་སྐབས་སུ་རང་གི་བདག་ཉིད་དུ་མེད་པ་ལ་གོ་དགོས་རེད། མ་འོངས་པའི་ཆོས་ལ་བསམ་བློ་བཏང་བའི་སྐབས་སུ་བདག་ཉིད་ཀྱིས་མི་འབྱུང་བ་ལ་གོ་དགོས་རེད་གསུངས་པ་རེད། དེ་བཞིན་དུ་དེ་ནི་ད་ལྟ་བའི་གི་དངོས་པོ་ལ་བསམ་བློ་བཏང་དུས་རང་གི་ངོ་བོ་ལ་མི་གནས་པ། ག་ས་ད་ལྟ་བ་ཡོད་བསྡད་པའི་ཆོས་དེ་སྐད་ཅིག་གཉིས་པ་ལ་ཁོ་གནས་ཀྱི་མ་རེད་བ། འཇིག་འགྲོ་གི་རེད། དེ་བྱེད་དུས་ཙང་ནས་རང་གི་ངོ་བོ་ལ་ད་ལྟ་གྲུབ་བསྡད་པ་ནང་བཞིན་བྱས་ནས་ཁོ་གནས་པ་གཏན་ནས་ཡོད་མ་རེད། དེ་མི་གནས་པ་ཡིན་དུས་ཙང་ནས་དེ་ནི་དུས་གསུམ་ལ་དགོངས་ནས་སངས་རྒྱས་ཀྱི་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་ཡིན་པ་དེ་འདྲ་ཅིག་གསུངས་པ་རེད་ཟེར་ཡ། འོ་ད་དེ་འདྲས་དང་། གཅིག་རེད། དེ་གཅིག་བྱས། ཡང་དེ་ནས་ད་ལྟ་འདི། བྱིས་པས་བཟུང་བ་བཞིན་དུ་མཚན་ཉིད་མེད་པ་ཡིན་པའི་ཕྱིར་རོ། ད་དེ་གསུངས་དུས་ཙང་ནས་ད་ལྟ་གོང་དུ་དེ་ནས་ད་ལྟ་འདི་ད་གསུངས་པའི་གི་དུས་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་ལ། དེ་ནས་ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ག་རེ་བཟུང་གི་ཡོད་རེད་ཟེར་ན། དེ་རིང་གི་བུམ་པ་དེ་ཁ་སང་ཡང་ཡོད་བསྡད་པ་འདྲ་བོ་ཅིག་སང་ཉིན་ཡང་ཡོད་བསྡད་པ་འདྲ་བོ་ཅིག་དེ་འདྲས་བྱས་ནས་དེ་ནས་པས་ད་རྒྱུན་ལ་རྟག་པ་འདྲ་བོ་འཛིན་ནས་རང་བཞིན་གྱིས་གྲུབ་པ་འདྲ་བོ་ཅིག་འཛིན་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་བྱིས་པ་རྣམས་ཀྱིས་བཟུང་བ་ནང་བཞིན་དུ་མཚན་ཉིད་ཀྱིས་གྲུབ་པ་མེད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་མདོ་ཡི་ནང་དུ་ད་གཟུགས་མེད་ལ་སོགས་པ་རྣམ་གཞག་དེ་འདྲ་ཅིག་གསུངས་པ་ཡིན་པ་རེད་ཟེར་ཡ་དེ་རེད། འོ་དེ་འདྲ་མེད་པ་ཡིན་པའི་ཕྱིར་རོ་གསུངས། དེ་གཅིག་ད་ཡང་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་ནང་དུ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གསུངས་པ་དེ་གོ་བ་གཞན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་མཚན་ཉིད་གསུམ་ལ་སྦྱར་ནས་ཡང་བཤད་ཆོག་གི་རེད་གསུངས་པ་རེད། ཡང་ཀུན་ཏུ་བརྟགས་པའི་ངོ་བོ་ལ་མཚན་ཉིད་ངོ་བོ་ཉིད་མེད་པ་དང་། གཞན་གྱི་དབང་གི་ངོ་བོ་ལ་སྐྱེ་བ་ངོ་བོ་ཉིད་མེད་པ་དང་། ཡོངས་སུ་གྲུབ་པ་ལ་དོན་དམ་པར་ངོ་བོ་ཉིད་མེད་པ་ཡིན་པའི་ཕྱིར་རོ། ད་དེ་གསུངས་དུས་ཙང་ནས། དཔེར་ན། དེ་ནས་ད་ལྟ་འདི། ཆོས་ཐམས་ཅད་ཚུར་མདོར་བསྡུ་བ་ཡིན་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ནང་ལ་འདུ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཀུན་བརྟགས་ཀྱི་ངོ་བོ་ལ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་རང་གི་མཚན་ཉིད་ཀྱི་སྒོ་ནས་གྲུབ་བསྡད་པའི་ཀུན་བརྟགས་ཀྱི་ཆོས་རྡུལ་ཙམ་ཡང་ཡོད་མ་རེད། དེ་བྱེད་དུས་ཀུན་བརྟགས་ལ་སྦྱར་བ་ཡིན་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་དེ་ནི་གོ་ཆོག་གི་རེད་གསུངས་པ་རེད། སངས་རྒྱས་ཀྱིས་དེ་ནི་ཆོས་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ། དེ་ནས་གཞན་དབང་འདྲ་བོ་ཅིག་ཡིན་ན། སྐྱེ་བ་ངོ་བོ་ཉིད་མེད་པ་གསུངས་དུས་ཙང་ནས་གཞན་དབང་གི་ཆོས་ཟེར་ཡ་དེ་ད་ང་ཚོ་སེམས་དང་སེམས་བྱུང་གཙོ་བོ་རེད་བ། སེམས་དང་སེམས་བྱུང་དེ་ཚོ་ཡང་ཁོ་ཚོ་དེ་ནས་སྐྱེ་ཡོང་ཡ་དེ་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་པའི་ངོ་བོ་ཉིད་བདེན་གྲུབ་ཀྱི་ཚུལ་གྱི་སྒོ་ནས་སྐྱེ་བ་དེ་འདྲ་ཅིག་ཡོད་མ་རེད། དེ་ལ་དགོངས་ནས་སངས་རྒྱས་ཀྱིས་ཆོས་རང་བཞིན་མ་གྲུབ་པ་གསུངས་པ་རེད་ཞེས་པའི་དོན་རེད། གཞན་གྱི་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་དང་། དེ་ནས་ཡོངས་སུ་གྲུབ་པ་དེ་འདྲ་ཅིག་ཡིན་ན། ཡོངས་སུ་གྲུབ་པ་དེ་འཕགས་པ་རྣམས་ཀྱི་དེ་ནི་ཡེ་ཤེས་དམ་པའི་གི་སྤྱོད་ཡུལ་དུ་གྱུར་པ་དེ་འདྲ་ཅིག་རེད་དུ་ཡོད་རེད། ཁོ་དོན་དམ་པ་ཅིག་རེད་དུ་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཡོངས་སུ་གྲུབ་པ་དེའི་སྟེང་དུ་ཀུན་བརྟགས་ཀྱི་ངོ་བོ་ཡང་གྲུབ་པ་ཡོད་མ་རེད། གཞན་དབང་གི་ངོ་བོ་དེ་འདྲ་ཅང་ཡང་གྲུབ་པ་ཡོད་མ་རེད། དེ་བྱས་ཙང་ཡོངས་སུ་གྲུབ་པ་ལ་དོན་དམ་པར་ངོ་བོ་ཉིད་མེད་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནི་སངས་རྒྱས་ཀྱིས་མདོའི་ནང་ལ་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། ངོ་བོ་ཉིད་མེད་པ་ཡིན་པའི་ཕྱིར་རོ། འོ་དེ་འདྲ་ཡིན་དུས་དེ་ནི་སངས་རྒྱས་ཀྱིས་ད་ཅིག་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུངས་པ་རེད་མ་གཏོགས་པའི་ཀུན་བརྟགས་ཙམ་དུ་མེད་པ་འདྲ་བོ་དང་། གཞན་དབང་དེ་ནི་རྒྱུ་དང་རྐྱེན་ལ་ཡང་དེ་ནི་སྐྱེ་བ་ཡོད་མ་རེད་གསུང་ཡང་འདྲ་བོ་དང་། ཡོངས་གྲུབ་ཟེར་ཡ་དེ་ཡེ་ཤེས་ཀྱི་ཡུལ་དུ་ཡང་ཡོད་མ་རེད་གསུངས་པའི་དོན་དག་རྩ་བ་ཉིད་ནས་མ་རེད་གསུངས་པར་ཐལ། མདོར་ན་མེད་ཚུལ་དེ་ལ་དབྱེ་བ་ཕྱེ་དགོས་རེད་ཞེས་པའི་དོན་རེད། ཀུན་བརྟགས་ལ་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་རང་མཚན་ཉིད་ཀྱི་སྒོ་ནས་མ་གྲུབ་པ་ཡིན་པ་མ་གཏོགས་པའི་ཐ་སྙད་ཙམ་དུ་ཡོད་ཆོག་པ། གཞན་དབང་ལ་བསམ་བློ་བཏང་ཡོང་དུས་རྒྱུ་རྐྱེན་ལ་མ་ལྟོས་ནས་སྐྱེ་ཡ་དེ་མེད་པ་ཙམ་རེད་མ་གཏོགས་པའི་རྒྱུ་རྐྱེན་ལ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གྱི་སྒོ་ནས་གཞན་དབང་སྐྱེ་བ་ཡོད་བསྡད་པ། ཡོངས་གྲུབ་ཟེར་ཡ་དེ་ཡང་ཅིག་ཀུན་བརྟགས་གཟུང་འཛིན་གཉིས་ཀྱིས་བཟུང་བ་ནང་བཞིན་བྱས་ནས་རྣམ་རྟོག་གིས་སྒྲོ་བཏགས་ནས་ཕར་བཟུང་བསྡད་པ་ནང་བཞིན་གྱི་ཡོངས་གྲུབ་ཅིག་ཡོད་མ་རེད་མ་གཏོགས་པའི་སྤྱིར་བཏང་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་ཉིད་དུ་གྱུར་པའི་ཡོངས་གྲུབ་དེ་འདྲ་ཅིག་ཡོད་དགོས་རེད། འོ་དེ་ཡིན་དུས་ད་དེ་ཚོ་ལ་དགོངས་ནས་དེ་ནི་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་གསུངས་པ་རེད་ཟེར་ནས། འོ་ད་དེ་འདྲ་བྱས་ན་དེ་ནི་འགྲེལ་བཤད་གནང་སོང་བ་རེད། དེ་རེད། ད་འདི་གི་སྐོར་དེ་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་དེ་འདྲ་ཡང་ཆགས་ཡོང་གི་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ད་ལྟ་འདི་ཆོས་དབྱིངས་བསྟོད་པའི་ནང་འདི་རེད་གསུངས་འདུག་བ། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་ཀུན། དེ་དག་ཀུན་གྱི་ཉོན་མོངས་དུག་ ཁམས་དེ་ཉམས་པར་བྱེད་མ་ཡིན་གསུངས་རེད། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་དེ་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ནང་དུ་ཆོས་ཐམས་ཅད་རང་བཞིན་སྟོང་ཉིད་རེད་ཟེར་ནས་ད་གསུངས་བཞག་པ་དེ་ཚོ་ཚང་མའི་གི་ཀུན་ནས་ཉོན་མོངས་པ་བདེན་པར་འཛིན་པའི་གི་བློ་དེ་ཚོ་ཕར་ལྡོག་ནས། དེ་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་གཏི་མུག་དེ་ཚོ་ཕར་དེ་ནས་སོན་ཡོང་བ་རེད་མ་གཏོགས་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་མ་རེད་ཟེར་ནས་གསུངས་བཞག་པ་དེ་འདྲ་མ་རེད་ད། ཁམས་དེ་རྣམ་པར་ལྡོག་མ་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་ཅིག་ཡོངས་གྲུབ་ཆོས་དབྱིངས་གང་ཡིན་པ་དེ་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་རྟོགས་བྱ་ལ་དེ་ནས་ཡོད་པ་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ནི་ཀླུ་སྒྲུབ་དང་ཐོགས་མེད་རྣམ་པ་གཉིས་པོ་དེ་དགོངས་པ་འགལ་མེད་ཡིན་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོང་བ་རེད། འོ་དེ་རེད། འོ་ཡ། ད་འདི་ནས་མ་དེ་ནས། དེ་ནས་དགོངས་པ་གཞན་ཡང་སྒྲུབ་ཚུལ་བཤད་ཡོང་གི་ཡོད་རེད་ད། ད་ལྟ་གོང་དུ་སྟོང་ཉིད་ཀྱི་དོན་བཤད་ཡོང་དུས་ཙང་ནས་དེ་ལ་བརྟེན་ནས་དེ་ནས་ཅིག་སངས་རྒྱས་ཀྱི་མདོ་ཡི་དགོངས་དོན་གཞན་དག་ཡང་དེ་ནས་བདེ་བླག་ཏུ་འགྲུབ་ཐུབ་པ་དེ་གསུངས་པ་རེད། ད་དེ་ལ་དང་པོ་དྲི་བའི་སྒོ་ནས་མཚམས་སྦྱར་ཡོང་དུས་ཙང་ནས་འོ་ན། མ་སྐྱེས་པ་དང་། མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་མྱ་ངན་ལས་འདས་པ་ཞེས་འབྱུང་བའི་དགོངས་པ་གང་ཡིན་ཞེ་ན། ད་དེ་འདྲ་ཡིན་གྱི་ཡོད་ན་སངས་རྒྱས་ཀྱི་མདོ་དེ་འདྲ་གི་ནང་དུ་ཡང་ཆོས་ཐམས་ཅད་དེ་ནི་མ་སྐྱེས་པ་དང་ཆོས་ཐམས་ཅད་མ་འགགས་པ་དང་ཆོས་ཐམས་ཅད་གཟོད་མ་ནས་ཞི་བ་ཆོས་ཐམས་ཅད་རང་བཞིན་གྱིས་མྱ་ངན་ལས་འདས་པ། ད་དེ་ན་ཚིག་བཞི་ཆགས་སོང་། དོན་དག་བཞི་ཆགས་རེད། དེ་ཡིན་དུས་དེ་ཚོ་བཞི་པོ་གི་དགོངས་པ་ག་རེ་རེད་ཟེར་ན། ད་འདི་ནས་མ་དེའི་དོན་དེ་བཤད་ཡོང་གི་ཡོད་རེད། དང་པོ་དེ་ནི། ཆོས་ཐམས་ཅད་མ་སྐྱེས་པ་ཟེར་ཡ་དེ་ཇི་ལྟར་ངོ་བོ་མེད་པ་དེ་ལྟར་མ་སྐྱེས་སོ། ངོ་བོ་མེད་པ་དེ་ལྟར་མ་སྐྱེས་སོ་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི། ད་ལྟ་གོང་དུ། དེ་ནས་དྲི་བ་ད་ཅི་དེ་ནང་ལ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་རེད་ཟེར་ནས་གསུང་ཡག་གི་དགོངས་པ་དེ་ཚོ་དེ་ཐད་ཀར་དུ་དེ་ནས་ཆོས་གཏན་ནས་ཡོད་མ་རེད་ཞེས་པའི་དོན་མ་རེད། ཀུན་བརྟགས་ལ་དགོངས་ནས་གོ་བ་ལེན་སྟངས་གཅིག་གཞན་དབང་ལ་དགོངས་ནས་གོ་བ་ལེན་སྟངས་གཅིག་ཡོངས་གྲུབ་ལ་དགོངས་ནས་གོ་བ་ལེན་སྟངས་དེ་འདྲ་གསུམ་ཡོང་སོང་ཡོད་བ། འོ་དེ་ཡིན་དུས་ཙང་ནས་ད་དེའི་དགོངས་དོན་དེ་ཡག་པོ་ཅིག་ཤེས་སོང་བ་ཡིན་ན། དེ་ནས་ཆོས་ཐམས་ཅད་སྐྱེ་བ་མེད་པ་རེད་ཟེར་ཡ་དེ་ཡང་ལས་སླ་བོ་བྱས་ནས་དེ་ནས་ཤེས་ཆོག་གི་རེད་གསུངས་པ་རེད། འོ་དེ་ཡིན་དུས་ཇི་ལྟར་ངོ་བོ་ཉིད་མེད་པར་དེ་ལྟར་མ་སྐྱེས་སོ། ད་ཅིའི་གོང་དུ། དེ་ནས་ཀུན་རྫོབ་ཀྱི་ཆོས་དེ་དག་ཐམས་ཅད་ལ་བརྟགས་ཤིང་དཔྱད་ན་བདེན་པའི་གི་ངོ་བོ་ཉིད་དུ་གྲུབ་པ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་རེད་གསུངས་པ་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་བདེན་པའི་གི་དེ་ནས་སྐྱེ་བ་དེ་འདྲ་ཅིག་མི་རྙེད་པ་ཡིན་པ་རེད། འོ་ཡ། ངོ་བོ་ཉིད་མེད་པ་དེ་ལྟར་དེ་ནི་མ་སྐྱེས་པའོ། མ་སྐྱེས་སོ། ཇི་ལྟར་མ་སྐྱེས་པ་དེ་ལྟར་མ་འགགས་སོ་གསུངས་དུས་ཙང་ནས། ཀུན་རྫོབ་འཁྲུལ་བའི་ངོ་ལ་སྐྱེ་བ་ལྟར་དུ་སྣང་བསྡད་པ་ཡིན་ན་ཡང་། དེ་འདྲའི་གི་སྐྱེ་བ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བསྡད་པ་ཙམ་ཅིག་རེད་མ་གཏོགས་པའི་རང་གི་ངོ་བོའི་སྒོ་ནས་སྐྱེ་བསྡད་པ་དེ་འདྲ་ཅིག་མ་ཡིན་སོང་བ་ཡིན་དུས། དེ་ལ་ལྟོས་པའི་སྒོ་ནས་རང་གི་ངོ་བོའི་སྒོ་ནས་དེ་ནི་འགག་པ་དེ་འདྲ་ཅིག་ཡོད་མ་རེད། དེ་བྱས་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ཡི་ནང་ལ་ཚིག་ཅིག་འདུག་པ། ནམ་རྒྱུན་དེའི་ལུང་དུ་མང་པོ་སླེབས་ཀྱི་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པའོ་གསུངས་འདུག་པ། དེའི་ལུང་དེ་ལ་ཚིག་དེ་དེང་སང་བཀའ་འགྱུར་ནང་ལ་ཏོག་ཙམ་མི་འདྲ་བ་དོན་དག་གཅིག་པ་རེད་འདུག་ལུང་མང་ཆེ་བ་ད་ལྟ་ངས་ཀློག་ཡ་དེ་ནང་བཞིན་ཡོད་རེད། དེ་ཡིན་དུས་གང་ཞིག་ཟེར་དུས་ཙང་ནས་མྱུ་གུ་ལྟ་བུ་གང་ཞིག་ད་ཁོ་གྲུབ་དགོས་ཡོད་ན་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་དགོས་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་ཆགས་རེད་ཁོ། ཆོས་ཅན་མྱུ་གུ་དེ་རྐྱེན་ལས་སྐྱེས་པ་རེད། རྒྱུ་དང་རྐྱེན་ལས་སྐྱེས་པ། དེ་འདྲའི་གི་རྒྱུ་དང་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་རེད། མ་སྐྱེས་གསུངས་དུས་ཙང་ནས་རྒྱུ་རྐྱེན་ལ་མ་ལྟོས་པར་ཁོ་རང་རང་ཚུགས་སྒོ་ནས་སྐྱེས་ཡོད་མ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ཡིན་དུས་ཙང་ནས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། སྐྱེ་བའི་རང་བཞིན་དུ་གྲུབ་པའི་རང་བཞིན་དུ་གྲུབ་པའི་སྐྱེ་བ་ཅིག་ཡོད་དགོས་ཡོད་ན་རྐྱེན་ལ་བརྟེན་ནས་མ་སྐྱེས་པ་ཅིག་ཡིན་དགོས་རེད། ཁོ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་ཙང་ཁོ་ལ་སྐྱེ་བ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། དེ་འདྲ་ཡིན་དུས་རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། རྒྱུ་དང་རྐྱེན་ལ་རག་ལས་བསྡད་པའི་དངོས་པོ་དེ་ལ་དེ་ནི་རང་བཞིན་སྟོང་པ་ཉིད་ཟེར་གྱི་ཡོད་རེད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པའོ། སྟོང་ཉིད་ཀྱི་དོན་དེ་དེ་འདྲའི་ཅིག་གོ་བ་ལེན་ཐུབ་སོང་བ་ཡིན་ན་དེ་ནི་དངོས་གནས་བག་ཡོད་པ་དང་དེ་ནི་ད་ཅིག་ཡག་པོ་ཅིག་རེད་གསུང་གི་ཡོད་རེད་བ། དེ་མ་གཏོགས་སྟོང་ཉིད་ཀྱི་གོ་བ་དེ་སྐྱེ་མེད་སྐྱེ་མེད་འདྲ་བོ་ཅིག་ལ་གོ་སོང་བ་ཡིན་ན་དེ་ནི་བག་མེད་པ་ཆགས་འགྲོ་གི་རེད་ཟེར་ན་དེ་འདྲ་གསུངས་པ་ད་དེ་ཚོ་དང་དེ་ཚོ་དགོངས་པ་གཅིག་པ་ཡིན་དགོས་ས་རེད། འོ་ཡ། དེ་ནས་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་སོ། ཇི་ལྟར་མ་སྐྱེས་པ་དེ་ལྟར་མ་འགགས་སོ། ཇི་ལྟར་མ་སྐྱེས་པ་དང་མ་འགགས་པ་ཡིན་ན་ད་སྐྱེས་མ་མྱོང་འགགས་མ་མྱོང་བ་ཡིན་ན་དེ་འདྲའི་གི་ཆོས་དེ་ཡེ་གདོད་མ་ནས་དེ་ནི་ཁོ་ཞི་བའི་གི་རང་བཞིན་ཅན་ཅིག་རེད་དེ། གཟོད་མ་ནས་ཞི་བ་རེད། སྐྱེ་འགག་གིས་མ་ཞི་བ་བྱེད་ཡོང་དུས་ཙང་ནས་ད་སྐྱེ་བ་དང་འགག་པ་གཉིས་པོ་དེ་མེད་སོང་དུས་ཙང་ནས་ཁོ་གཟོད་མ་ནས་ཞི་བའི་རང་བཞིན་རེད་གསུངས་རེད་དེ། དེ་ལྟར་དེ་ནི་གཟོད་མ་ནས་ཞི་བ་ཡིན་དུས་ཙང་ནས་རང་བཞིན་གྱིས་མྱ་ངན་ལས་འདས་པ་ཆགས་རེད་དེ། མ་ཞི་བ་ཡིན་ན་མྱ་ངན་རེད་བ། ད་ཞི་བ་ཆགས་སོང་དུས་ཙང་ནས་ཁོ་རང་བཞིན་གྱིས་དེ་ནི་མྱ་ངན་ལས་འདས་པ་རེད་མ་གཏོགས་མྱང་འདས་གསར་དུ་བཟོས་བྱས་པ་དེ་འདྲ་གང་ཡང་མ་རེད་བ། འོ་ད་དེ་ཡིན་དུས་དེ་ཚོ་གི་དོན་དེ་འདྲ་ཅིག་རེད་ཟེར་ཡ་དེ་རེད། ད་འདི་ནས་མ། དེ་ནས་འཕྲོས་ནས་སངས་རྒྱས་ཀྱིས་གསུངས་པའི་གི་དགོངས་པ་དང་ལྡེམ་དགོངས་ཀྱི་དེ་ནས་དོན་བཤད་ཡོང་གི་ཡོད་རེད། ད་འདི་ཚོ་དཔེ་གནད་འགག་ཆེན་པོ་རེད། འདིའི་སྐོར་དེ་ཇི་ལྟར་མདོ་སྡེ་རྒྱན་གྱི་ནང་དུ་ཡང་མངོན་པ་ཀུན་བཏུས་ནང་ལ་གསུངས་པ་ནང་བཞིན་བྱས་ནས་རྩ་བའི་ཚིགས་བཅད་དེ་ཚོ་ནང་ལ་སླེབས་ཡོང་གི་རེད། ད་འདི་ནས་ཡང་གསུངས་ཡོང་གི་འདུག་བ། ཨ་ཡ། ཡང་གང་དག་གིས་ཤིན་ཏུ་རྒྱས་པ་ལ་དེ་བཞིན་གཤེགས་པ་རྣམས་ཀྱི་དགོངས་པ་ཁོང་དུ་ཆུད་པར་བྱ་བའི་དགོངས་པ་བཞེད་དེ། ད་གང་ང་ཚོ་ངེས་པར་དུ་ཤེས་དགོས་ཡ་ལ། སངས་རྒྱས་ཀྱིས་ཆོས་ཅིག་གསུངས་ཡོང་བའི་སྐབས་སུ་དགོངས་པ་བཞི་ཡོད་རེད། སྐད་ཆ་ཚིག་གཅིག་ལ་ཡང་ཚིག་གཅིག་གསུངས་དུས་དེ་ལ་དགོངས་པ་བཞི་པོ་ནང་ནས་ག་རེ་ག་རེ་འདུག་བལྟ་དགོས་རེད་གསུངས་པ་རེད་ད། ཨ་ཡ། གང་དག་གིས་ད་བྱང་ཆུབ་སེམས་དཔའ་གང་དག་གིས་ཤིན་ཏུ་རྒྱས་པ་གི་དོན་ལ་འཇུག་ཡོང་བའི་ཚེ་ན། དེ་བཞིན་གཤེགས་པ་རྣམས་ཀྱི་ཐམས་ཅད་དགོངས་པ་ག་རེ་ཡིན་པ་དེ་ཁོང་དུ་ཆུད་དགོས་རེད། དེ་ཡིན་དུས་སངས་རྒྱས་ཀྱི་དགོངས་པ་ལ་དགོངས་པ་བཞི་ཡོད་རེད་གསུངས་པ་རེད། དགོངས་པ་བཞི་སྟེ། མཉམ་པ་ཉིད་ལ་དགོངས་པ་དང་། དུས་གཞན་ལ་དགོངས་པ་དང་། དོན་གཞན་ལ་དགོངས་པ་དང་། གང་ཟག་གི་བསམ་པ་ལ་དགོངས་པ་ཟེར་ཡ་ད་དེ་བཞི་སྟེ། དེ་བྱེད་དུས་ཙང་ནས་དཔེར་ན་ད་ལྟ་འདི་མཉམ་པ་ཉིད་ལ་དགོངས་པ་གསུངས་ཡོང་གི་འདུག་བ། མཉམ་ཉིད་ལ་དགོངས་པ་ཟེར་ཡ་འདི་ད་ལྟ་སྤྱིར་བཏང་རོབ་ཙམ་འདྲ་བོ་ཅིག་མངོན་པ་མཛོད་ཀྱི་ནང་ན་ཡང་གསུངས་ཡོང་གི་ཡོད་བ། སངས་རྒྱས་ཐམས་ཅད་ཚོགས་དང་ནི། ཆོས་སྐུ་འགྲོ་བའི་དོན་སྤྱོད་པས། ཟེར་ནས་གསུངས་ཡོང་གི་ཡོད་བ། དེ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་མཉམ་པ་ཡིན། ཡང་མི་མཉམ་པ་ཡིན། དེ་འདྲའི་གི་ས་བཅད་ནང་ལ་མཉམ་མི་མཉམ་པ་བསྟན་པའི་སྒོ་ནས་མཇུག་བསྡུ་བ་ཟེར་ཡ་ཅིག་ཡོད་ས་ཡོད་བ། མངོན་པ་མཛོད་ཀྱི་འགྲེལ་བའི་འགྲེལ་བཤད་དེ་ན་མཉམ་མི་མཉམ་བསྟན་པའི་སྒོ་ནས་མཇུག་བསྡུ་བ། དེ་ད་ལྟ་འདི་སྐབས་སུ་རེད་བ། འཇིག་རྟེན་བསྟན་པའི་གི་གནས་ཀྱི་ནང་ལ་ཡིན་ས་ཡོད་བ། ད་དེ་འདྲ་ཅིག་རེད། དེ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་བསམ་བློ་གཅིག་ནས་བཏང་ཡོང་དུས་ཙང་ན་མཉམ་པ་རེད། བསམ་བློ་གཅིག་ནས་བཏང་ཡོང་དུས་ཙང་ན་མི་མཉམ་པ་རེད་ཟེར་ནས་གསུངས་ཡོང་གི་ཡོད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་སངས་རྒྱས་ཐམས་ཅད་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་པོ་དེ་བསགས་ཡག་གི་ནུས་པ་ག་ཚད་བསགས་དགོས་ན་བསགས་པ་གཅིག་པ་གཅིག་རྐྱང་། འོ་དེ་ཡིན་དུས་ཐམས་ཅད་སངས་རྒྱས་ཐམས་ཅད་དེ་ནི་ཚོགས་གཅིག་པ་ཡིན་པ། ཚོགས་བསགས་པ་དེ་ལ་བརྟེན་ནས་དེ་ནི་ཆོས་སྐུ་གི་གོ་འཕང་ཐོབ་པ་ཡང་གཅིག་པ་ཡིན་པ། སངས་རྒྱས་ཁ་ཤས་ཆོས་སྐུ་གོ་འཕང་ཐོབ་ཁ་ཤས་མ་ཐོབ་པ་མ་ཡིན་པ། སངས་རྒྱས་ཐམས་ཅད་ཆོས་སྐུ་གོ་འཕང་ཐོབ་པ་ལ་ཡང་གཅིག་པ་ཡིན་པ། དེ་བཞིན་དུ་དེ་ནི་སེམས་ཅན་གྱི་དོན་བྱེད་པ་ལ་ཡང་སངས་རྒྱས་ཐམས་ཅད་གཅིག་པ་ཡིན་པ། རེད་བ། དེ་ཡིན་དུས་དེ་འདྲའི་གསུམ་གྱི་ཆ་ནས་སངས་རྒྱས་ཐམས་ཅད་མཉམ་པ་ཡིན་ཟེར་ནས་གསུངས་ཡོད་བ་མཛོད་ཀྱི་ནང་ལ། ཡིན་ན་ཡང་རིགས་དང་སྐུ་བོངས་ཚོགས་ཚད་གཅིག་མིན་ཟེར་ནས་གསུངས་ཡོད་བ། སངས་རྒྱས་ཐམས་ཅད་རིགས་གཅིག་པ་མ་རེད། ཁ་ཤས་བྲམ་ཟེ་རེད། ཁ་ཤས་རྒྱལ་རིགས་དེ་འདྲ་ཡོད་རེད། རིགས། སྐུ་བོངས་ཟེར་ན་སྐུ་གཟུགས་ཀྱི་ཚད་ཟེར། སྐུ་གཟུགས་རིང་ཐུང་ཡང་ཁ་ཁ་ཡོད་རེད། སྐུ་ཚེ་རིང་ཐུང་ཡང་ཁ་ཁ་ཡོད་རེད། དེ་ཡིན་དུས་ཡང་དེ་ཚོའི་ཐོག་ནས་སངས་རྒྱས་ཐམས་ཅད་མཉམ་པ་མ་རེད་ཟེར་ནས་གསུངས་ཡོད་བ། ད་དེ་དུས་མཉམ་པའི་ཆ་དེ་ན་ཚོགས་བསགས་ཚུལ་གཅིག་པ། ཆོས་སྐུ་ཐོབ་པ་གཅིག་པ། འབྲས་བུ་གཞན་དོན་བྱེད་ཚུལ་ད་གཅིག་པ་ཡིན་པ་ད་དེ་འདྲ་ཅིག་གསུངས་པ་རེད་བ། འགྲོ་བའི་དོན་བྱེད་པ་ལ་གཅིག་པ་ཡིན་པ་དེ་འདྲ་གསུངས་ཡོང་དུས། ད་དེ་འདྲ་ལ་དགོངས་ནས་མཉམ་ཉིད་ལ་དགོངས་ནས་དེ་ནི་སངས་རྒྱས་ཀྱི་མདོ་ཁ་ཤས་ན་འདི་གསུངས་འདུག་བ། ང་དེའི་ཚེ་དེའི་དུས་ན་སངས་རྒྱས་འོད་སྲུང་དུ་གྱུར་ཏོ་ཟེར་ནས་གསུངས་པ་རེད་ད། ད་དེ་འདྲས་གསུངས་ཡོང་དུས་ཙང་ནས་དེ་འདྲ་བོ་དེ་དངོས་གནས་ཀྱི་སངས་རྒྱས་འོད་སྲུང་དང་ཁོང་རྣམ་གཉིས་དེ་གང་ཟག་གཅིག་ཡིན་ཞེས་པའི་དོན་མ་རེད་དེ། དེ་ག་རེ་ལ་དགོངས་པ་རེད་ཟེར་ན། མཉམ་པ་ཉིད་ལ་དགོངས་པ་ཟེར་དེ་རེད། མཉམ་ཉིད་ལ་དགོངས་པ། ག་རེ་མཉམ་པ་ཉིད་རེད་ཟེར་ན། འདས་པའི་སངས་རྒྱས་འོད་སྲུང་དང་ད་ལྟའི་གི་ཤཱཀྱ་ཐུབ་པ་རྣམ་པ་གཉིས་པོ་དེ། ཚོགས་བསགས་པ་ཡང་མཉམ་པ་ཡིན་པ། ཆོས་སྐུ་ཐོབ་པ་ཡང་མཉམ་པ་ཡིན་པ། འགྲོ་དོན་བྱེད་པ་ཡང་མཉམ་པ་ཡིན་དུས་ཙང་ནས་དེ་ཙམ་ལ་དགོངས་ནས་སངས་རྒྱས་ཀྱིས་ཡང་གསུང་ཁ་ཤས་ནང་ལ་ང་དེའི་ཚེ་དེའི་དུས་ན་སངས་རྒྱས་འོད་སྲུང་དུ་གྱུར་ཏོ་ཟེར་ནས་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་དེ་མཉམ་ཉིད་ལ་དགོངས་ནས་གསུང་གི་ཡོད་རེད་མ་གཏོགས་དངོས་གནས་གང་ཟག་གཅིག་ཡིན་ཞེས་པའི་དོན་མ་རེད། དེ་བྱས་ན་སངས་རྒྱས་ཀྱིས་གསུངས་པ་ཚང་མ་ལ་ཐད་ཀར་དུ་གོ་རྒྱུ་ཡོད་མ་རེད། དགོངས་པ་ག་རེ་འདུག་བལྟ་དགོས་རེད་གསུངས་པར། དེ་ཡིན་དུས་མཉམ་པ་ཉིད་ལ་དགོངས་པ་དང་ཟེར་ཡ་དེ། འོ་ཡ། དེ་ནས་དེ་བཞིན་དུ་ད་ལྟ་འདི་དུས་གཞན་ལ་དགོངས་པ་གསུངས་འདུག་བ། དུས་གཞན་ལ་དགོངས་པ་གསུངས་དུས་ཙང་ནས། དཔེར་ན། ད་ལྟ་འདི་མདོ་དེ་འདྲ་ན་ཡོང་གི་འདུག་བ། དེ་ནས། སངས་རྒྱས་འོད་དཔག་མེད་པའི་གི་མཚན་དེ་འདྲ་ཅིག་ཐོས་པ་ཡིན་ན། དེ་འདྲ་བོ་ཐོས་པའི་མོད་དེ་ཙམ་ལ་བདེ་བ་ཅན་གྱི་ཞིང་ཁམས་ལ་དེ་ནི་སྐྱེ་བར་འགྱུར་རོ་ཟེར་ཡ་དེ་འདྲའི་གི་གསུངས་འདུག་བ། ད་དེང་སང་འདྲ་བོ་ནི་དེ་ལ་རྫུན་མ་རེད་ལབ་ཀྱི་རེད་བ། ད་ང་ཚོ་འདི་ཀླད་པ་གསར་བ་ཆགས་ཡོང་དུས་ཙམ་ནས་ཨ་སངས་རྒྱས་ཀྱིས་ད་རྫུན་མ་བཤད་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་འདྲ་བོ་སྐད་ཆ་རེད་དེ། ད་དེ་ཡང་རྫུན་མ་འདྲ་བོ་མ་རེད། ཁོ་དུས་གཞན་ལ་དགོངས་པ་རེད། སངས་རྒྱས་འོད་དཔག་མེད་ལ་གསོལ་བ་བཏབ་པ་དེ་འདྲའི་ཅིག་བྱས་ནས་དེའི་དད་པ་ཙམ་གྱིས་དེ་ནས་ཅིག་དགེ་བའི་གི་ས་བོན་འདྲ་བོ་ཆགས་ནས་དེ་ནས་དེ་ལ་དེ་ནས་དགེ་བ་ཡར་རྒྱས་འགྲོ་ཡར་རྒྱས་འགྲོ་ཡར་རྒྱས་འགྲོ་འོང་དུས་ཙམ་ནས་དེའི་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས་དུས་ཚོད་གཞན་དག་ཅིག་ལ་བདེ་བ་ཅན་གྱི་ཞིང་ཁམས་ལ་ཕལ་ཆེར་སླེབས་ཐུབ་ཡ་གི་རྒྱུ་རྐྱེན་ཆགས་ཐུབ་ཀྱི་རེད་བ། དེ་ཙམ་ལ་དགོངས་ནས་གསུངས་བཞག་པ་དེ་འདྲས་དེ་ག་རེ་ཟེར་ན་དུས་གཞན་ལ་དགོངས་པ་སངས་རྒྱས་ཀྱིས། འོ་དེ་འདྲས་རེད་མ་གཏོགས་པས་ཅིག་དེ་མ་ཐག་ཏུ་སངས་རྒྱས་འགྲོ་གི་རེད་ཞེས་པའི་དོན་མ་རེད་གསུངས་པ་རེད། དེ་གཅིག་རེད། དེ་ནས་དོན་གཞན་ལ་དགོངས་པ། ད་དོན་གཞན་ད་ལྟ་འདི་དུས་གཞན་ལ་དགོངས་པ་ཟེར་ན་འདི་དགོངས་པ་རེ་རེ་ལ་ཡང་དགོས་པ་རེ་རེ་གསུངས་ཡོང་གི་འདུག་བ། དཔེར་ན་ད་ལྟ་འདི། མཉམ་པ་ཉིད་ལ་དགོངས་པ་ཟེར་ཡ་འདི་བདག་ཅག་གི་སྟོན་པ་ལ་ སངས་རྒྱས་ལ་བརྙས་བཅོས་སྤང་ཡག་ཆེད་དུ། ད་ཐ་ན་ང་ཚོ་འདི་འདྲ་ཞིག་ལྟ་བ། སྤྱིར་བཏང་སོ་སོ་དང་དུས་ཚོད་མཉམ་པ་ཡོད་པའི་གི་མི་དེ་ཚོ་ལ་ཅིག་མཐོང་ཆུང་འདྲ་བོ་བྱེད་དགོས་ཡ་དེ་ལུགས་སྲོལ་འདྲ་བོ་ཅིག་རེད་བ། ང་ཚོ་གི། ད་ལྟ་འདྲ་བོ་ཤཱཀྱ་ཐུབ་པ་འདི་ན་བཞུགས་འདུག་ན་ང་ཚོས་ད་ཁོང་འདི་ན་ཅིག་བ་འདྲ་བརྒྱབ། དེ་ནས་ཅིག་དེ་འདྲའི་འདྲ་བོ་ལྟད་མོ་འདྲ་ལྟ་དེ་འདྲ་བྱས་ནས་བསྡད་སྲིད་རེད་བ། ད་ཡིན་ན་སངས་རྒྱས་ཡིན་པ་འདྲ་བོ་བསམ་བློ་བཏང་སྟེ་འདས་པའི་སངས་རྒྱས་ཟེར་ཡ་དེ་དངོས་གནས་ཅིག་འདི་ལས་རྩ་ཆེ་བ་ཅིག་ཡོད་རེད་བསམ་བསྡད་ཡ་ཡིན་དུས་ཙང་ནས་དེའི་བརྙས་བཅོས་དེ་སྤང་བར་བྱ་བའི་ཆེད་དུ། ད་ནི་མཉམ་ཉིད་ལ་དགོངས་པའི་གི་དགོངས་པ་དེ་གསུངས་ཡོང་གི་ཡོད་རེད་དེ། རེད་བ། ད་དེ་ནས་དེ་ལྟར་འདི། དུས་གཞན་ལ་དགོངས་པ་དེ་ག་རེའི་ཆེད་དུ་གསུངས། ལེ་ལོ་གི་གཉེན་པོ་ལ་གསུངས་འདུག་བ། ད་མི་ཁ་ཤས་པས་ལེ་ལོ་ཤུགས་ཆེན་པོ་ཡོད་དུས་ད་ངས་ད་སྒྲུབ་ན་འགྲིག་གི་མ་རེད། སྒྲུབ་ཐུབ་གི་མ་རེད། ཚོགས་ག་འདྲས་མང་པོ་བསགས་དགོས་རེད། བདེ་བ་ཅན་ཞིང་ཁམས་ལ་སྐྱེ་ཡག་ད་དཔེ་བསགས་ཚར། ད་ངས་དེ་འདྲས་བྱེད་ཐུབ་གི་མ་རེད་བསམ་པའི་ལེ་ལོ་ཡོད་པའི་གང་ཟག་དེ་ཚོ་ལ། ཨོ་ད་ཁྱོད་རང་ཅིག་གཞན་དག་བྱེད་མ་ཐུབ་ན་སངས་རྒྱས་འོད་དཔག་མེད་པའི་གི་མཚན་ཀློག་ནས་ཅིག་གསོལ་བ་ཅིག་ཐོབ་ཏུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་འགྱུར་རོ་ཟེར་ནས་གསུངས་ཡོང་དུས་ཙང་ནས་ལེ་ལོ་གི་གཉེན་པོ་ཡང་ཆགས་འགྲོ་གི་ཡོད་རེད། དེའི་དགོངས་པ་འདྲ་བོ་དེ་ཡང་ཅིག་དུས་ཚོད་མ་འོངས་པ་ལ་སྐྱེ་བར་འགྱུར་བ་དགོངས་ནས་གསུངས་ཡོང་གི་ཡོད་རེད། འོ་ཡ། དེ་འདྲས་དང་། དེ་ནས་དོན་གཞན་ལ་དགོངས་པ་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་འདི། ཆོས་ལ་བརྙས་པའི་གི་གཉེན་པོ་ལ། ད་ཆོས་ཟེར་ཡ་དེ་ད་ཅིག་དམིགས་བསལ་གྱི། དེ་ནས་ཅིག་ཕན་ཐོགས་ཆེན་པོ་དེ་འདྲ་ཅིག་ཡོད་ན། ད་དེ་ལ་དེང་སང་ཚན་རིག་དེ་ཤུགས་ཆེ་གི་མ་རེད། ཕན་ཐོགས་ཆེ་ས་རེད་བ། ཆོས་ཀྱིས་ཅིག་ཕན་གི་མི་འདུག་བ། ཏོག་དབྱིབས་ན་ཚ་ལ་ནི་ཕན་གི་མི་འདུག་ཟེར་མཁན་བཟོ་འདྲ་ང་ཚོ་དེ་འདྲ་ནམ་རྒྱུན་ད་བསམ་བློ་འཁོར་གི་རེད་བ། དེ་ཡིན་དུས་དངོས་གནས་འགག་རྩ་ངོ་མར་ཐུག་དུས་གང་ཡང་ཕན་ཐོགས་གི་མི་འདུག་ཨ་ཟེར་ཡ་འདྲ་བོ་ཆོས་ལ་བརྙས་པ། ད་ཡིན་རྒྱུ་སོ་སོ་གི་ནུས་པ་མ་འདང་བའི་རྒྱུ་མཚན་རེད་བ། སོ་སོ་དངོས་གནས་ཆོས་ནང་ལ་གསུངས་པ་ནང་བཞིན་ང་ཚོ་འབད་བརྩོན་བྱེད་ཐུབ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་དེ་འདྲས་རེད། ད་ཡིན་ན་ད་ཅིག་ཆོས་ལ་བརྙས་བཅོས་འདྲ་བོ་ཅིག་བྱས་ནས། དེ་ཡིན་དུས་དེ་འདྲས་ཀྱི་བརྙས་པ་སྤང་བར་བྱ་བའི་ཆེད་དུ། དེ་ནས་དོན་གཞན་ལ་དགོངས་པ་འདི་དེ་ནས་གསུངས་ཡོང་གི་ཡོད་རེད། དཔེར་ན་དོན་གཞན་དེ། ད་ལྟ་འདི། འདི་གསུངས་འདུག་བ། མདོ་དེ་ནས་འདུག་སངས་རྒྱས་དེ་ནས་གངྒཱའི་ཀླུང་གི་བྱེ་མ་སྙེད་ལ། དེ་ནས་ཅིག་ད། བཀུར་སྟི་དང་རིམ་གྲོ་ལ་སོགས་པ་དེ་འདྲས་ཅིག་བྱེད་ཐུབ་པ་ཆགས་ཀྱི་རེད། ཆོས་འདི་འདྲས་ཅིག་ལ་དེ་ནས་ལོངས་སུ་སྤྱད་བཞག་པ་ཡིན་ན་དེའི་སྟོབས་ཀྱི་སྒོ་ནས་ཁྱོད་རང་སངས་རྒྱས་ཀྱི་ཞིང་ཁམས་བརྒྱ་ཕྲག་མང་པོ་ལ་དུས་གཅིག་ཆར་དུ་དེ་ནས་འཇུག་ཐུབ་པ་དེ་འདྲ་ཆགས་ཡོང་གི་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། ད་དེ་དུས་ཆོས་ལ་ནུས་པ་དེ་ག་ཚོད་ཡོད་པ་ཞིག་གསུངས་ཡོང་གི་ཡོད་རེད། ཡིན་ན་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་གཞན་ལ་ག་རེ་དགོངས་པ་རེད་ཟེར་ན། མཐོང་ལམ་གྱི་དོན་ལ་དགོངས་པ་རེད། མཐོང་ལམ་ཐོབ་པའི་སྐབས་ལ་ད་ཅིག་དེ་འདྲ་འདྲ་བོ་ཆགས་ཡོང་དུས་ཙང་ནས་དགོངས་པ་དེ་ལ་དགོངས་ནས་ཡང་ཅིག་ཕན་ཐོགས་དེ་ད་ལྟ་འདི་གདུལ་བྱ་ཆོས་ལ་བརྙས་པ་དེ་ཡོངས་སུ་རྫོགས་པ་ཕར་དག་ཡག་ཆེད་དུ། འོ་ད་དུས་དོན་གཞན་ལ་དགོངས་པ་དེ་འདྲས་བྱས་ནས་དེ་ནས་གསུངས་ཡོང་ཡ་འདྲ་བོ་ད་དེ་གསུངས་པ་རེད། དེ་དང་། དེ་ནས་དེ་ནང་བཞིན་དུ་གང་ཟག་གི་བསམ་པ་ལ་དགོངས་པ། གང་ཟག་གི་བསམ་པ་ལ་དགོངས་པ་གསུངས་ཡོང་དུས་ཙང་ནས། དཔེར་ན། གང་ཟག་ཁ་ཤས་ཀྱིས་ད་དགེ་བ་ཏོག་ཙམ་བསགས་ནས་ད་འདི་དགེ་བ་བསགས་པ་དེ་གིས་ངས་དགེ་བ་བསགས་ཡིན། ད་འདི་ག་རང་གིས་འགྲིག་རེད་ཟེར་ནས་དགེ་རྩ་ཅུང་ཟད་ཙམ་ལ་དེ་ནི་ཆོག་ཤེས་བྱེད་མཁན་གང་ཟག་དེ་ལ་དེའི་ཆོག་ཤེས་དེ་ཕར་སྤང་བར་བྱ་བའི་གཉེན་པོ་ལ། འོ་ད་ཁོ་དེ་ནི་ཅིག་སྦྱིན་པ་ལ་འཇུག་བསྡད་མཁན་མི་ཅིག་སྦྱིན་པ་ཏོག་ཙམ་ད་ང་དགེ་བ་ཆེན་པོ་ཞིག་བསགས་ཀྱི་ཡོད་བསམ་པའི་གང་ཟག་དེ་འདྲ་ཅིག་ཡོད་ན། དེ་ལ་དེ་ནི་ཆོག་ཤེས་དེ་གི་གཉེན་པོ་ལ། སྦྱིན་པ་ད་གལ་ཁུར་གྱི་མ་རེད། དེ་ལས་ཚུལ་ཁྲིམས་དཔེ་གལ་ཆེ་གི་རེད་ཟེར་ཡ་འདྲ་བོ་སྦྱིན་པ་ལ་སྐྱོན་འདྲ་བོ་བཏང་ནས། དེ་འདྲ་བྱས་ནས་གསུངས་བྱས་པ་དེ་འདྲ་ཡོང་གི་ཡོད་རེད་ཡང་། སྦྱིན་པ་ད་དེ་འདྲ་རེད། དེ་ལས་ཚུལ་ཁྲིམས་དངོས་གནས་གལ་ཆེ་གི་རེད་ད་གསུང་ཡ་འདྲ་བོ། ལམ་འོག་མ་འོག་མ་ལ་ཞུགས་ནས་དེ་གཅིག་པུ་སྒྲུབ་བསྡད་མཁན་ཡིན་ན། དེ་ལ་དེ་ནས་ཅིག་ཆགས་ཞེན་དང་། དེ་ལ་དེ་ནས་ཆོག་ཤེས་དེ་སྤང་བར་བྱ་བའི་ཆེད་དུ་གོང་མ་གོང་མ་ལ་ཡང་བསྟོད་པ་བརྗོད་ནས་འོག་མ་འོག་མ་ལ་སྐྱོན་བྱས་ནས་གསུངས་བཞག་པ་ལྟ་བུ་ད་དེ་འདྲ་བྱས་ནས། དེ་ནས་གསུངས་པ་དེ་ཚོ་ལ། ད་ལྟ་འདི། གང་ཟག་གི་བསམ་པ་ལ་དགོངས་པ་ཟེར་ཡ་དེ་རེད། དགོངས་པའོ། དེ་ཡིན་དུས་གང་ཟག་གི་བསམ་པ་ལ་དགོངས་ནས་དེ་ནས་ཅིག་བསམ་བློ་དེ་ཡར་རྒྱས་བཏང་ཡ་ཆེད་དུ་ཁོ་རང་གི་བསམ་བློ་དང་མཐུན་པ་མ་ཡིན་པའི་གི་གནས་ཚུལ་གཞན་དག་ཅིག་འགྲེལ་བཤད་རྒྱབ་ཡོང་བ། འོ་དེ་འདྲ། དེ་མ་གཏོགས་ཡང་ཅིག་སྦྱིན་པ་བཤད་པའི་སྐབས་སུ་སྦྱིན་པའི་གི་ཕན་ཡོན་དཔེ་གསུངས་རེད་བ། སངས་རྒྱས་ཀྱིས། སྦྱིན་པ་ལ་མ་ཞུགས་པ་ཚོ་ལ་དང་པོ་སྦྱིན་པའི་ཕན་ཡོན་དཔེ་གསུངས་འདུག་བ། ད་སྦྱིན་པ་ལ་ཞུགས། ད་སྦྱིན་པ་གཅིག་པུ་གི་ཆོག་འགྲིག་རེད་བསམ། ཚུལ་ཁྲིམས་ལ་སོགས་པ་དེ་ཚོ་ལ་མ་ཞུགས་པ་ཡིན་ན། དེ་ནི་དེའི་གང་ཟག་དེ་འདུལ་བར་བྱ་བའི་ཆེད་དུ། སྦྱིན་པ་ཟེར་ཡ་དེ་ད་ག་ཟེར་རེད་ཟེར། ཁོ་ཕན་ཡོན་ཞེ་དྲག་ཡོད་མ་རེད། དེ་ལས་ཚུལ་ཁྲིམས་དེ་གལ་ཆེ་གི་རེད་ད་ཟེར་ཡ་འདྲ་བོ་གོང་མ་གོང་མ་ལ་ཡར་དཀྲི་བར་བྱེད་པ། འོ་ད་དེ་ཚོ་ལ་དེ་ནི་གང་ཟག་གི་བསམ་པ་ལ་དགོངས་ནས་གསུངས་པ་ཟེར་ཡ་དེ་རེད། ད་དེ་ལ་དེ་ནི་དགོངས་པ་རྣམ་པ་བཞི་ཟེར་གི་རེད། ཨ་ཡ། ད་དེ་ནས་འདི་ནས་མ། ཡང་ལྡེམ་པོར་དགོངས་པ་བཞི་ཟེར་ཡ་ཅིག་ཡོད་རེད། ད་ལྡེམ་པོར་དགོངས་པ་བཞི་གསུངས་དུས་ཙང་ནས། གང་དག་གིས་ཤིན་ཏུ་རྒྱས་པ་ལ་དེ་བཞིན་གཤེགས་པ་རྣམས་ཀྱི་ལྡེམ་པོར་དགོངས་པ་ཁོང་དུ་ཆུད་པར་བྱ་དགོས་རེད། ད་ལྡེམ་པོར་དགོངས་པ་ག་འདྲ་ག་འདྲ་ཡིན་མིན། དེ་ཡིན་དུས་དེ་ནི་ལྡེམ་པོར་དགོངས་པ་དེ་ལ་རྣམ་པ་བཞི་སྟེ། ཞུགས་པ་ལྡེམ་པོར་དགོངས་པ་དང་། མཚན་ཉིད་ལྡེམ་པོར་དགོངས་པ་དང་། གཉེན་པོ་ལ་ལྡེམ་པོར་དགོངས་པ་དང་། འགྱུར་བ་ལྡེམ་པོར་དགོངས་པ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་གཉེན་པོ་ལྡེམ་དགོངས་ཟེར་ཡ་ཅིག་འདུག་བ། འདི་ནང་ལ་ད་ཅི་གོང་གི་དགོངས་པ་བཞི་དེ་འདུ་འགྲོ་གི་རེད། ད་ཅི་གོང་དུ། དེ་ནས་ད་ལྟ་འདི་མཉམ་ཉིད་ལ་དགོངས་པ་ཟེར་ཡ་འདྲ་བོ། དུས་གཞན་ལ་དགོངས་པ་ཟེར་ཡ། དོན་གཞན་ལ་དགོངས་པ་ཟེར། དགོངས་པ་ཅན་བཞི་བཤད་སོང་། དེ་བཞི་པོ་དེ་ད་ལྟ་འདི་ནས་གསུངས་པ་ནང་བཞིན་བྱས་ན་གཉེན་པོ་ལྡེམ་པོར་དགོངས་པ་ཟེར་ཡ་དེ་ནང་ལ་དེ་ནས་འདུ་ཡོང་གི་ཡོད་རེད། དེ་ཡིན་དུས་ད་ཅི་གོང་དུ་དཔེར་ན་མཉམ་ཉིད་ལ་དགོངས་པ་ཟེར་ཡ་དེ་ཉོན་མོངས་པ་ག་རེ་གི་གཉེན་པོ་ཡིན་དགོས། སངས་རྒྱས་ལ་བརྙས་པའི་གི་ཉོན་མོངས་པ་དེ་སྤོང་བར་བྱ་བའི་གི་གཉེན་པོ་ཡིན་པ། དེ་ནས་དེ་བཞིན་དུ་ད་ལྟ་འདི་དུས་གཞན་ལ་དགོངས་པ་དེ་ལེ་ལོའི་གཉེན་པོ་ཡིན་པ། དོན་གཞན་ལ་དགོངས་པ་དེ་ཆོས་ལ་བརྙས་པའི་གི་གཉེན་པོ་ཡིན་པ། དེ་ནས་གང་ཟག་གི་བསམ་པ་ལ་དགོངས་པ་དེ་ཆོག་ཤེས་ཀྱི་གཉེན་པོ་ཡིན་པ། དགེ་བ་ཆུང་ཆུང་ཅིག་བསགས་པ་དེ་ནས་ཆོག་ཤེས་བྱས་སོང་བ་ཡིན་ན་མི་འགྲིག་ཡོང་དུས་དེའི་གཉེན་པོ་ཡིན་པ། དེ་འདྲ་ཡིན་ཙང་ཁོ་ཚོ་བཞི་ཀ་དེ་ཅི་དང་གཉེན་པོ་ལྡེམ་དགོངས་ནང་ལ་ད་འདོན་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ད་འདི་ནས་ལྡེམ་པོར་དགོངས་པ་རྣམ་པ་བཞི་གསུངས་རེད། ད་ལྡེམ་པོར་དགོངས་པ་རྣམ་པ་བཞི་དེ་ག་རེ་ཟེར་ཡོང་དུས་ཙང་ནས་དང་པོ། དེ་ནས་ཞུགས་པ་ལྡེམ་པོར་དགོངས་པ་ཟེར་དེ་རེད། ཞུགས་པ་ལྡེམ་པོར་དགོངས་པ་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི། ད། དཔེར་ན། ཕྱི་རོལ་མུ་སྟེགས་པ་ལྟ་བུ་ཅིག་དང་པོ་ནང་པ་སངས་རྒྱས་པའི་ལམ་ལ་ཞུགས་དགོས་ན་བདག་མེད་ཀྱི་དོན་བཤད་བཞག་པ་ཡིན་ན། དེ་ནི་ཁོང་ཚོ་འཇུག་རོགས་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་བདག་ཡོད་པའི་གི་རྣམ་གཞག་གསུངས་བཞག་པའི་གི་མདོ་དེ་འདྲ་རེད། བདག་ཡོད་པའི་གི་རྣམ་གཞག་དེ་འདྲ་གསུངས་ནས་དེ་དང་འབྲེལ་ནས་ལས་རྒྱུ་འབྲས་དང་དེ་ནི་ཅིག་འཁོར་བ་ལ་ངེས་འབྱུང་གི་བློ་ལ་སོགས་པ་དེ་འདྲ་གསུངས་ཡོང་དུས་དེ་ནི་བདག་ཡོད་པ་བསྟན་བཞག་པ་དེའི་རྒྱུ་མཚན་སྒོ་ནས་གང་ཟག་གཞན་ཚུར་ལམ་ལ་ཞུགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཞུགས་པ་ལྡེམ་པོར་དགོངས་པ་ཟེར་ཡ་འདྲ་བོ། དེ་ནང་བཞིན་ཉན་ཐོས་ཀྱི་རིགས་ཅན་དེ་ཚོ་རྗེས་སུ་བཟུང་བར་བྱ་བའི་ཆེད་དུ་སངས་རྒྱས་ཀྱི་མདོ་དེ་འདྲ་ནང་ལ་གཟུགས་དང་སྒྲ་ལ་སོགས་པ་ཡོད་པར་གསུངས་བཞག་པ་ལྟ་བུ། དང་པོ་ཀུན་ནས་གཟུགས་མེད་སྒྲ་མེད་ཟེར་བཤད་བཞག་པ་ཡིན་ན་དེ་ནས་ཡང་ཉན་ཐོས་པ་དེ་ཚོ་གི་ཁ་ནས་དེ་ནས་ཁྲག་ཐོན་ཡོང་གི་རེད་ཟེར་གྱི་འདུག་བ། ཤེས་རབ་སྙིང་པོ་ཀློག་ཡོང་དུས་འོ་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཙང་ནས་དེ་ཚོ་འདུལ་བར་བྱ་བའི་ཆེད་དུ། དེ་ནས་ཅིག་གཟུགས་ཡོད་པ་ལ་སོགས་པ་གསུངས་བཞག་པ་ལྟ་བུ་ད་ཐུན་མོང་གི་མདོ་དེ་ཚོ་རེད། དེ་ཡིན་དུས་དེ་ལ་དེ་ནས་ཞུགས་པ་ལྡེམ་པོར་དགོངས་པ་གསུངས་པ་རེད། དེ་ནས་མཚན་ཉིད་ལྡེམ་པོར་དགོངས་པ་གསུངས་པ་རེད། མཚན་ཉིད་ལྡེམ་པོར་དགོངས་པ་ཟེར་ཡ་འདི་གིས། ད་ཐམས་ཅད་འདི་གསུངས་སོང་ཨ། གང་དེ་ན་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེ་གི་དོན་དག་ག་རེ་ཟེར་ན་ཐམས་ཅད་དྲི་བ་ཅིག་དྲིས་སོང་ཨ། དེ་དྲིས་ཡོང་དུས་ཙང་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེ། ད་མཚན་ཉིད་གསུམ་ལ་སྦྱར་ཡོང་དུས་ཙང་ནས། ཀུན་བརྟགས་ཀྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་རེད། གཞན་དབང་གི་ཆོས་ཐམས་ཅད་དེ་རྒྱུ་རྐྱེན་ལ་མ་ལྟོས་པའི་གི་སྐྱེ་བ་ངོ་བོ་གྲུབ་པ་ཡོད་མ་རེད། ཡོངས་གྲུབ་ཀྱི་ཆོས་དེ་ཚོ་ཚང་མ་དེ་ཀྱི་ཀུན་བརྟགས་ནང་བཞིན་གྱི་གཟུང་འཛིན་གཉིས་ཀྱིས་སྒྲོ་བཏགས་པ་ནང་བཞིན་དུ་དེ་ནི་གྲུབ་པ་ཡོད་མ་རེད། དེ་ལ་དགོངས་ནས་སངས་རྒྱས་ཀྱིས་ངོ་བོ་མ་གྲུབ་པ་གསུངས་པ་རེད་ཟེར་ནས་བཤད་སོང་། ད་དེ་ཚོའི་སྐོར་དེ་རེད། དེ་ཡིན་དུས་དེ་མཚན་ཉིད་ལྡེམ་པོར་དགོངས་པ་རེད། ཆོས་དེ་ནི་ངོ་བོ་མ་གྲུབ་པ་དེ་ངོ་བོ་མ་གྲུབ་པ་རེད་གསུངས་ཡ་དེ་མཚན་ཉིད་ལྡེམ་པོར་དགོངས་པ། འོ་ཡ། དེ་བྱས། དེ་ནས་གཉེན་པོ་ལ་ལྡེམ་པོར་དགོངས་པ་གསུངས་པ། ད་གཉེན་པོ་ལ་ལྡེམ་པོར་དགོངས་པ་ཟེར་ཡ་དེ་གང་ཟག་སུ་ལ་དེ་ནས་ཉོན་མོངས་པ་ག་རེ་ཤུགས་ཆེ་ཡོད་ཡིན་ན་དེ་འདུལ་བར་བྱ་བའི་ཆེད་དུ་དེ་ནས་ཆོས་ཚུལ་ཡང་དེ་དང་དེ་མཐུན་པར་དེ་ནས་གསུངས་བཞག་པ་འདྲ་བོ་ད་དེ་ཚོ་རེད། དེ་བྱེད་དུས་ཙང་ནས་ད་ཅི་ཞུས་པ་ནང་བཞིན་སངས་རྒྱས་ལ་བརྙས་པ་ཆོས་ལ་བརྙས་པ་དེ་ནས་ལེ་ལོ་དང་ཅུང་ཟད་ཙམ་གྱིས་ཆོག་པར་འཛིན་པ་ལ་སོགས་པ་ད་དེ་འདྲའི་གི་གཉེན་པོ་ལ། དེ་ནས་སངས་རྒྱས་ཀྱིས་དེ་ནས་ཅིག་ད་ཆོས་ཚུལ་བསམ་གྱིས་མི་ཁྱབ་པ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་གང་ཟག་ང་རྒྱལ་ཆེན་པོ་ཡོད་མཁན་གྱི་གང་ཟག་དེ་ཚོ་ལ་དེ་ནས་ང་རྒྱལ་མ་བཅག་ཡག་གི་ཆེད་དུ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་གསུང་ཐུགས་ཀྱི་ཆེ་བའི་ཡོན་ཏན་གསུངས་བཞག་པའི་གི་མདོ་དེ་འདྲས། ད་དེ་ཚོ་དེ་གཙོ་བོ་དེ་ནས་སེམས་ཅན་གྱི་ང་རྒྱལ་བཅག་ཡག་ཆེད་དུ་རེད་འདུག་ཡོད་རེད། ང་རྒྱལ་ཟེར་ཡག་དེ་ང་ཚོ་ཡོན་ཏན་འདྲ་བོ་ཅིག་ཏོག་ཙམ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་ང་རྒྱལ་སྐྱེ་ཡོང་གི་ཡོད་རེད་བ། དེ་ནས་དེ་ལས་ལྷག་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་གི་དེ་ནས་ཅིག་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པའི་ཡོན་ཏན་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་ང་ཚོ་ད་ཁེ་ཁོ་རྒྱུ་མ་རེད་བསམ་པའི་བློ་འདྲ་བོ་ཅིག་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་ང་རྒྱལ་གྱི་གཉེན་པོ་ལ་དེ་ནས་སངས་རྒྱས་དང་བྱང་སེམས་རྣམས་ཀྱི་ཆེ་བའི་ཡོན་ཏན་གསུངས་བཞག་པ་འདྲ་བོ་དེ་འདྲ་དང་། དེ་ནས་འདོད་ཆགས་ལ་སྤྱོད་པའི་གི་གཉེན་པོ། ད་ང་རང་ཚོ་འདོད་པ་ཁམས་པའི་གི་འདོད་ཡོན་ལ་ཆགས་ཞེན་བྱེད་པའི་གཉེན་པོ་ལ་དེ་ནི་ཅིག་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྣམ་གཞག་བཤད་ཡོང་བ་ལྟ་བུ། སངས་རྒྱས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་དེ་འདྲ་བཤད་ཡོང་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སྡུག་བསྔལ་སྒྲ་ཡང་མི་སྒྲ་ཞིང་བདེ་སྐྱིད་ཕུན་སུམ་ཚོགས་པའི་གཡང་ཟེར་གྱི་འདུག་བ། གཡང་འགུགས་དེ་འདྲ་ནང་ལ་དེ་ཡིན་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་སྡུག་བསྔལ་དེ་དངོས་སུ་ཡོད་པ་དང་ཕར་བཞག་སྟེ་སྡུག་བསྔལ་གྱི་མིང་ཙམ་ཡང་གྲགས་ཀྱི་མ་རེད་ཟེར་ཡང་འདྲ་བོ། ད་དེ་འདྲ་བྱས་ནས་ཞིང་ཁམས་ཀྱི་དེ་ནས་ཡོན་ཏན་བཤད་ཡོང་ཡང་ད་དེ་ཚོ་གྲས་དེ། གཙོ་བོ་ང་ཚོ་འདོད་པ་ཁམས་པའི་གི་འདོད་ཆགས་ཀྱི་གཉེན་པོ་དེ་འདྲ་ལ་ད་མགོ་གནོན་གྱི་གཉེན་པོ་ལ་ཞིང་ཁམས་ཀྱི་རྣམ་གཞག་གསུངས་ཡོང་བ་འདྲ་བོ། ད་དེ་ཚོ་གྲས་དེ་དེ་ནི་གཉེན་པོ་ལྡེམ་དགོངས་ཀྱི་དེ་ནི་མདོ་ཡིན་པ་རེད། འོ་ཡ། འོ་དེ་འདྲ། ད་དེ་བཞིན་དུ་དེ་ནི་འདི་ན་བསྒྱུར་བ་ལ་ལྡེམ་པོར་དགོངས་པ་གསུངས་འདུག་བ། ད་བསྒྱུར་བ་ལ་ལྡེམ་པོར་དགོངས་པ་གསུང་ཡང་འདི་འདི་རེད། ཕ་དང་མ་ཡང་བསད་པར་བྱ་ཟེར་ཡང་འདྲ་བོ། ད་དེ་ཚོ་གྲས་དེ་བསྒྱུར་བ་ལྡེམ་དགོངས་རེད། དངོས་སུ་དཔེར་ན་ཚིག་གི་ནང་ལ་ཕ་མ་གཉིས་པོ་དེ་བསད་དགོས་རེད་གསུངས་ཡོད་དེ་དོན་གོ་བ་ལེན་ཡོང་དུས་ཙང་དེ་བསྒྱུར་དགོས་ཀྱི་ཡོད་རེད་དེ། ཕ་ཟེར་ཡ་དེ་ལས་དང་། མ་ཟེར་ཡ་དེ་ཉོན་མོངས་པ། ལས་དང་ཉོན་མོངས་པ་རྣམ་པ་གཉིས་པོ་དེ་ཕར་མེད་པ་བཟོ་མ་ཐུབ་ན་འཁོར་བ་ནས་ཐར་གྱི་མ་རེད། དེ་བྱེད་དུས་ཙང་ནས་དྲིན་ཆེན་ཕ་མ་བསད་ན་དགེ་ཟེར་ནས་གསུངས་ཡོང་འདུག་བ། དྲིན་ཆེན་ཕ་མ་གཉིས་པོ་བསད་ན་དགེ་བ་རེད། དེ་ཡིན་དུས་ད་དེའི་ཚིག་ཟིན་ལ་ཕ་མ་གཉིས་པོ་བསད་དགོས་གསུངས་དུས་དོན་དུ་ཕར་བསྒྱུར་དགོས་འདུག་བ། ལས་ཉོན་གཉིས་པོ་དེ་ལ་གོ་དགོས་འདུག་བ། དེ་ནང་བཞིན་དུ་དེ་ནས་ད་འདི་ཚོ་སྐོར་དེ་སྔགས་ཀྱི་གཞུང་ལ་མང་པོ་ཡོང་གི་ཡོད་རེད། དེ་ནས་ཐུན་མོང་གི་མདོ་དེ་འདྲ་ལ་སླེབས་ཀྱི་འདུག་བ། འདི་ཚིག་དེ་ད་ལྟ་འདི་ཆོས་ཀྱི་ཚིགས་སུ་བཅད་པ་ནང་སླེབས་ཀྱི་འདུག་བ། འདི་ཐུན་མོང་གི་མདོ་དེ་འདྲ་ཡིན་གྱི་ཟེར་བ། ད་ལྟ་པཱ་ལིའི་སྐད་ཐོག་ནས་དགེ་འདུན་ཆོས་འཕེལ་ཚུར་བསྒྱུར་ན་ཡང་ང་ཚོ་འདི་ཚིགས་སུ་བཅད་པ་ཡོད་བ། ཆོས་ཀྱི་ཚིགས་སུ་བཅད་པ་དེ་མར་མཇུག་ཐུག་བ་ལ་དེ་ནས་དྲིན་ཆེན་ཕ་མ་བསད་ན་དགེ་ཟེར་ཡ་དེ་ཚོ་དེ་ནས་མར་གསུངས་ཡོང་གི་འདུག་བ། ཧ་བ་ཡ། ད་དེ་ཚོ་གྲས་དེ་དེ་ནི་བསྒྱུར་བ་ལྡེམ་པོར་དགོངས་པ་ཟེར་ན་ད་དེ་རེད། དེ་ཡིན་དུས་ཙང་ནས་དེ་ཚོ་དེ་ནི་དགོངས་པ་དང་དགོངས་པ་ཅན་མ་ཡིན་པ་ད་དེ་ཚོ་གི་རྣམ་གཞག་དེ་རེད། ད་འདི་ནས་མ་ཤིན་ཏུ་རྒྱས་པ་ལ་བྱང་ཆུབ་སེམས་དཔའ་ཆོས་ལ་ཏིང་ངེ་འཛིན་དུ་མཁས་པས་ཇི་ལྟར་བྱ་ཞེ་ན། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་ཤིན་ཏུ་རྒྱས་པའི་གི་སྡེ་སྣོད། འོ་ཡ། ཤིན་ཏུ་རྒྱས་པའི་གི་སྡེ་སྣོད་ད་ལྟ་འདི་ཤེར་ཕྱིན་གྱི་མདོ་སྡེ་དེ་ཚོ་ལ་བྱང་ཆུབ་སེམས་དཔའ་ཆོས་ལ་ཏིང་ངེ་འཛིན་དུ་མཁས་པས། ད་བྱང་ཆུབ་སེམས་དཔའ་ཆོས་ལ་ཏིང་ངེ་འཛིན་གསུངས་དུས་ཙང་ནས་དངོས་གནས་སྒོམ་རྒྱག་ཡ་ལ་མཁས་པ་ཡོད་མཁན་དེ་ཚོ་གིས་ཇི་ལྟར་ཁོང་དུ་ཆུད་པར་བྱ་ཞེ་ན་རྣམ་པ་ལྔ་སྟེ། སྐད་ཅིག་རེ་རེ་ལ་གནས་ངན་ལེན་གྱི་གནས་ཐམས་ཅད་འཇིག་པར་བྱེད་པ་དང་། སྣ་ཚོགས་པའི་འདུ་ཤེས་དང་བྲལ་ཏེ་ཆོས་ཀྱི་དགའ་བ་ལ་དགའ་བ་ཐོབ་པ་དང་། ཆོས་ཀྱི་སྣང་བ་རྣམ་པ་ཡོངས་སུ་མ་ཆད་པ་ཐམས་ཅད་དུ་ཚད་མེད་པར་ཡང་དག་པར་ཤེས་པ་དང་། དེ་ལ་རྣམ་པར་དག་པའི་ཆ་དང་མཐུན་པ་རྣམ་པར་མི་རྟོག་པའི་མཚན་མ། འོ་ཡིད་ལ་བྱེད་པ། ད་དེ་ཚོ་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་འདི་གཙོ་བོ་དེ་ནས་ད་ལྟ་འདི་ནས་མ་ཕན་ཡོན་རྣམ་པ་ལྔ་འདྲ་བོ་ཅིག་བཤད་ཡོང་གི་འདུག་བ། བྱང་ཆུབ་སེམས་དཔའ་ཆོས་ལ་ཏིང་ངེ་འཛིན་མཁས་པ་ཆགས་སོང་བ་ཡིན་ན་དེ་ནས་དེ་གིས་ག་རེ་ཁོང་དུ་ཆུད་ཐུབ་ཀྱི་རེད་གསུངས་པ། ད་ཏིང་ངེ་འཛིན་དེ་ལ་གཉིས་ཡོང་གི་རེད་བ། ཞི་གནས་ཀྱི་ཏིང་ངེ་འཛིན་དང་ལྷག་མཐོང་གི་ཏིང་ངེ་འཛིན་གཉིས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྐད་ཅིག་རེ་རེ་ལ་གནས་ངན་ལེན་གྱི་གནས་ཐམས་ཅད་འཇིག་པར་བྱེད་པ་དང་། སྣ་ཚོགས་ཀྱི་འདུ་ཤེས་དེ་ར་དེ་ཆོས་ཀྱི་དགའ་བ་ལ་དགའ་བ་ཐོབ་པ་དང་ཟེར་ཡ། ད་དེ་གི་གཙོ་བོ་དེ་ནས་དེ་འདྲ་འདི་ཞི་གནས་ཀྱི་ཏིང་ངེ་འཛིན་ལ་མཁས་པའི་ཕན་ཡོན་གསུངས་པ་རེད། དེ་ནས་ཆོས་ཀྱི་སྣང་བ་རྣམ་པ་ཡོངས་སུ་མ་ཆད་པ་ཐམས་ཅད་ཚད་མེད་པ་ཡང་དག་པར་ཤེས་པ་དང་ཟེར་ཡ་དེ་གི་ད་ལྟ་འདི་ལྷག་མཐོང་ལ་མཁས་པའི་མཁས་པ་རེད། དེ་དང་མཉམ་དུ་དེ་ལ་རྣམ་པར་དག་པའི་ཆ་དང་མཐུན་པ་རྣམ་པར་མི་རྟོག་པའི་མཚན་མ་རྣམས་འབྱུང་བ་དང་ཟེར་ཡ། ད་དེ་གཉིས་པོ་དེ་ལྷག་མཐོང་གི་དེ་ནས་ཕན་ཡོན་གསུངས་པ་རེད། ཆོས་ཀྱི་སྐུ་ཡོངས་སུ་རྫོགས་པར་བྱ་བ་དང་ཡོངས་སུ་སྒྲུབ་པའི་ཕྱིར་གོང་མ་བས་ཀྱང་ཆེས་གོང་མའི་གི་རྒྱུ་ཡོངས་སུ་འཛིན་པར་བྱེད་པ་ཟེར་ཡ། ད་དེ་གི་དེ་ནས་ད་ལྟ་འདི་ཞི་ལྷག་གཉིས་ཀ་གི་ད་ཕན་ཡོན་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད། འོ་ཡ། ད་དེ་བྱས་ཡིན་དུས་ཙང་ནས་དང་པོ་དཔེར་ན་ཞི་གནས་ཀྱི་ཕན་ཡོན་དེ་ལ་འདི་གསུངས་འདུག་བ། སྤྱིར་བཏང་དེ་ནས་ཚུར་ཕར་དབྱེ་བ་ཡིན་ན་ཞི་ལྷག་གི་དེ་ནས་རྒྱུད་ལ་ཏིང་ངེ་འཛིན་རྒྱུད་ལ་སྐྱེ་བའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། མདོར་བསྡུ་བ་ཡིན་ན་དེ་ནི་རྣམ་པ་ལྔ་རེད། དེ་ནི་ནི་དང་པོ་ཞི་གནས་ཀྱི་ཕན་ཡོན་དེ་ལ། སྐད་ཅིག་རེ་རེ་ལ་གནས་ངན་ལེན་ཐམས་ཅད་འཇིག་པར་བྱེད་པ་དང་གསུངས་དུས་ཙང་ནས། དེ་ནས་ཤིན་ཏུ་རྒྱས་པའི་གི་སྡེ་སྣོད་རིན་པོ་ཆེ་ལ། ད་ཅིག་བྱང་ཆུབ་སེམས་དཔའ་དེ་གིས་ཞི་གནས་དང་ལྷག་མཐོང་སྒོ་ནས་དེ་ནི་གནས་པ་ཡིན་ན། ཤིན་ཏུ་རྒྱས་པའི་སྡེ་སྣོད་ལ་དཔེ་ཞི་ལྷག་གཉིས་ཀྱི་སྒོ་ནས་མཁས་པ་ཆགས་སོང་བ་ཡིན་ན། རྟགས་མཚན་འདྲ་བོ་དེ་ལ་དང་པོ་ཞི་གནས་སྒོ་ནས་མཁས་པ་ཆགས་ཡོང་དུས་རྟགས་མཚན་དེ་ལ་ཁྱོད་རང་དེ་ནི་དུས་སྐད་ཅིག་མ་རེ་རེ་ལ་ཡང་། དེ་ནི་དཔེ་ཏིང་ངེ་འཛིན་གྱི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་དེ་འདྲའི་ལུས་ལ་ཁྱབ་ནས། གནས་ངན་ལེན་གྱི་གནས་ཐམས་ཅད་འཇིག་པར་བྱེད་པ་དང་། ལུས་ཀྱི་གནས་ངན་ལེན། ངག་གི་གནས་ངན་ལེན་ལ་སོགས་པ་དང་། དེའི་ནང་དེ་ནི་སྒྲིབ་གཉིས་ཀྱི་གནས་ངན་ལེན། ས་བོན་དེ་ནི་ཀུན་གཞི་རྣམ་ཤེས་ཀྱི་ལ་གནས་བསྡད་པ་དེ་ཐམས་ཅད་དེ། གནས་ངན་ལེན་གྱི་གནས་ཟེར་དུས་ཙམ་ནི་ཀུན་གཞི་ལ་བག་ཆགས་བསྒོ་གི་རེད། དེ་ཡིན་དུས་གནས་ངན་ལེན་གྱི་དེ་ནི་གནས་འམ་ས་བོན་ཐམས་ཅད་དེ་ཕར་དེ་ནི་འཇིག་པར་བྱེད་འགྲོ་གི་རེད། འོ་ཡ། བག་ཆགས་ཐམས་ཅད་ཕར་འཇིག་པར་བྱས་ནས། འོ་དེ་འདྲའི་སྟོབས་ཆུང་ཆུང་དེ་ནས་བཟོ་བཅུག་རེད་ཟེར་ཡ་དེ་གཅིག་རེད། དེ་ཙམ་གྱིས་མ་ཚད་དེ་ནས་ད་ལྟ་འདི་སྣ་ཚོགས་ཀྱི་འདུ་ཤེས་དང་བྲལ་ཏེ་གསུངས་དུས་ཙང་ནས། ད་ཅིག་ང་ཚོ་ནམ་རྒྱུན་འདྲ་བོ་ཅིག་ཡིན་ན་ཞི་གནས་དེ་འདྲ་ཅིག་མེད་ཡོང་དུས། དེ་ནས་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རྣམ་པ་སྣ་ཚོགས་པའི་འདུ་ཤེས་དེ་འདྲ་རྒྱུད་ལ་སྐྱེ། དེའི་འདུ་ཤེས་དེ་ལ་དེ་ནས་ཅིག་ཉི་མ་ཉིན་གང་སེམས་པ་དེ་བི་ཟི་ཆགས་ཏེ་དགོས་འདུག་ཡུལ་སྣ་ཚོགས་ལ་དེ་ནི་བློ་སྣ་ཚོགས་སུ་འཇུག་འགྲོ་དུས་ཙང་ནས་སེམས་དེ་དཔེ་ཐང་ཆད་ཆད་བར་དུ་དེ་ནི་འཇུག་ཏུ་དགོས་ཀྱི་ཡོད་རེད། དེ་ནི་ཞི་གནས་ཀྱི་ཏིང་ངེ་འཛིན་ལ་མཁས་སོང་དུས་ཙང་ནས་སེམས་རྩེ་གཅིག་པའི་སྒང་ལ་གནས་འགྲོ་དུས་དམིགས་པ་རྣམ་པ་སྣ་ཚོགས་པ་ལ་དེ་ནི་སྣ་ཚོགས་པའི་འདུ་ཤེས་སྒོ་ནས་འཇུག་གི་མ་རེད། དེ་ཡིན་དུས་སྣ་ཚོགས་ཀྱི་འདུ་ཤེས་དང་བྲལ་ཏེ། དེ་ནས་ཆོས་ཀྱི་དོན་ཡང་དག་པ་ཕྱིན་ཅི་མ་ལོག་པ་རྟོགས་ཡོང་དུས་དེ་རྟོགས་པའི་གི་དེ་ནི་དགའ་བ་དང་བདེ་བ་ཁྱད་པར་ཅན་ལ་དེ་ནི་གནས་ཆུག་གི་རེད། དེ་ཡིན་དུས་དགའ་བ་ཁྱད་པར་ཅན་ཐོབ་པ་རེད་ཞེས་པ་དེ་རེད། འོ་དེ་འདྲའི་གི་དེ་ནི་ཕན་ཡོན་རྣམ་པ་གཉིས་ཞི་གནས་ཀྱི་ཕན་ཡོན་རེད། ད་དེ་ནས་ལྷག་མཐོང་གི་ཕན་ཡོན་དེ་ལ། ཆོས་ཀྱི་སྣང་བ་རྣམ་པ་ཡོངས་སུ་མ་ཆད་པ་ཐམས་ཅད་ཚད་མེད་པ་ཡང་དག་པར་ཤེས་པ། ད་ལྷག་མཐོང་གི་སྟོབས་ཀྱི་སྒོ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པའི་གི་རྣམ་གཞག་ག་ཚད་ཅིག་དབྱེ་བཞག་པ་ཡིན་ན་ཡང་དེ་འདྲ་བོ་རྣམ་གཞག་ཐམས་ཅད་ཀྱི་སྟེང་དུ་ཤེས་རབ་ཀྱི་སྣང་བ་ཡོངས་སུ་རྫོགས་པ་ཅིག་རྒྱས་སོང་དུས་ཙང་ནས། དཔེར་ན་ཕུང་པོ་རེ་རེ་ཙམ་དང་ཁམས་རེ་རེ་ཙམ་ཤེས་སོང་བ་ལྟ་བུ་མ་ཡིན་པར་ལྷག་མཐོང་དེ་གིས་དེ་ནི་ཆོས་མཐའ་དག་གི་སྟེང་དུ་དེ་ནི་ད་ལྟ་འདི་རབ་ཏུ་རྣམ་པར་འབྱེད་ཐུབ་པ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཆོས་ཀྱི་སྣང་བ་རྣམ་པ་ཡོངས་སུ་མ་ཆད་པ་སོགས་ཏེ་རྣམ་པ་ཕྱོགས་རིས་སུ་མ་སོང་བར། དཔེར་ན་གཟུགས་ཀྱི་དེ་ནི་རྣམ་པ་གཅིག་པུ་ཁོང་དུ་ཆུད་སོང་བ་ལྟ་བུ་མ་ཡིན་པར་རྣམ་པ་ཡོངས་སུ་མ་ཆད་པ་ཐམས་ཅད་དེ་ནི་ཚད་མེད་པ་ཡང་དག་པ་དང་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པ་དེ་ནི་ཤེས་ཐུབ་ཀྱི་རེད། འོ་དེ་ཡིན་དུས་ཡང་དག་པར་ཤེས་པ་དང་། དེ་བཞིན་དུ་དེ་ནི་དེ་ལ་རྣམ་པར་དག་པའི་ཆ་དང་མཐུན་པ་རྣམ་པར་མི་རྟོག་པའི་མཚན་མ་རྣམས་ཀུན་ཏུ་འབྱུང་བ་དང་། ད་དེ་ཡིན་དུས་ལྷག་མཐོང་གི་སྟོབས་ཀྱི་སྒོ་ནས་སྒྲིབ་པ་རྣམ་པར་དག་ཡོང་གི་ཡོད་རེད་བ། སྒྲིབ་པ་རྣམ་པར་དག་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད། མ་འོངས་པ་ལ་གནས་འགྱུར་ཐོབ་ཡོང་གི་ཡོད་རེད། དེ་ཡིན་དུས་གནས་འགྱུར་ཐོབ་པའི་གི་དེ་ནི་རྟགས་མཚན་འདྲ་བོ་དེ་ལ་རྣམ་པར་མི་རྟོག་པའི་གི་ཡེ་ཤེས་ལ་ དེ་ནས་ད་ལྟ་འདི་མངའ་དབང་འབྱོར་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་འདི་རྣམ་པར་མི་རྟོག་པའི་མཚན་མ་རྣམས་འབྱུང་བ་དང་གསུངས་དུས་ཙང་ནས་མ་འོངས་པ་ལ་རྣམ་པར་མི་རྟོག་པའི་གི་ཡེ་ཤེས་ཕྱིན་ཅི་མ་ལོག་པ་ཡེ་ཤེས་མཐར་ཐུག་པ་དེ་འདྲ་ཅིག་རྒྱུད་ལ་སྐྱེ་ཡག་གི་རྟགས་མཚན་དེ་འདྲ་ལ་དེ་ནི་ད་ལྟ་ཁོ་ནས་དཔེར་ན་ཅིག་མཐོང་ལམ་གྱི་གནས་སྐབས་སུ་སངས་རྒྱས་བརྒྱ་ཕྲག་གི་དེ་ནི་ཞལ་མཇལ་གྱི་རེད་གསུང་ཡག་འདྲ་བོ་ད་དེ་ཚོ་གྲས་དེ་ཡིན་རྒྱུ་རྟགས་མཚན་རེད། མ་འོངས་པ་ལ་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མངོན་དུ་འགྱུར་རུང་གི་རྟགས་མཚན་དེ་འདྲ། དེ་ཡང་དེ་ནི་ལྷག་མཐོང་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་ནང་བཞིན་དུ་དཔེར་ན་སྦྱོར་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པ་བཤད་ཡོང་དུས་ཙང་ནས་ལུས་ལ་སྲིན་བུ་རྣམས་མི་འབྱུང་བྱ་རྒྱུད་མེད་སེམས་སྦྱངས་པ་དང་ལ་སོགས་པ་ད་དེ་ཚོ་གྲས་དེ་ཡིན་རྒྱུ་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་གསུང་གི་ཡོད་རེད་དེ། དོན་གྱི་ཆ་ནས་ག་རེ་ཟེར་ན། ལྷག་མཐོང་གི་དེ་ནས་ཅིག་ཉམས་ལེན་དེ་ལ་བརྟེན་ནས་མ་འོངས་པ་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་རུང་གི་རྟགས་མཚན་འདྲ་བོ་ཅིག་ཡག་དེ་ནས་འདྲེན་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་ཚང་མ་དེ་ལྷག་མཐོང་གི་དེ་ནས་དེ་དང་དེ་ཕན་ཡོན་རེད་གསུངས་པ་ཀུན་ཏུ་འབྱུང་བ་དང་། འོ་དེ་འདྲ་རེད། ད་དེ་ནས་མ་གཉིས་ཀའི་གི་ཕན་ཡོན་རེད། གཉིས་ཀའི་གི་ཕན་ཡོན་དེ་ལ་ག་རེ་ཟེར་ན་ཞི་གནས་དང་ལྷག་མཐོང་རྣམ་པ་གཉིས་པོ་དེ་ལ་བརྟེན་ནས་སྒྲིབ་གཉིས་དེ་འདྲ་ཅིག་སྤངས་ཡོང་དུས་ཙང་ནས་ད་ཆོས་ཀྱི་སྐུ་ཡོངས་སུ་དེ་ནས་རྫོགས་པར་ཐོབ་ཡོང་གི་ཡོད་རེད། འོ་ཡོངས་སུ་རྫོགས་པར་བྱ་བ་དང་། དེའི་བཞིན་དུ་དེ་ནི་སངས་རྒྱས་ཀྱི་ས་ལ་དག་པ་གཉིས་ལྡན་ཆགས་ཡོང་གི་ཡོད་རེད་བ། ཡོངས་སུ་སྒྲུབ་པའི་ཕྱིར་གསུངས། དག་པ་གཉིས་ལྡན་ཡོངས་སུ་སྒྲུབ་པར་བྱ་བའི་ཕྱིར་དུ་གོང་མ་བས་ཀྱང་ཆེས་གོང་མའི་རྒྱུ་ཡོངས་སུ་འཛིན་པར་བྱ་བའི་ཕྱིར་རོ། ད་གོང་མ་བས་ཀྱང་ཆེས་གོང་མ་གསུངས་དུས་ཙང་ནས་ས་འོག་མ་ལས་ས་གོང་མ། དེ་ལས་ཡང་གོང་མ་དེ་འདྲའི་ད་ཅིག་རྒྱུད་ལ་སྐྱེ་བར་བྱེད་པའི་ས་བོན་དེ་དེ་ནི་རྒྱུད་ལ་ད་བཞག་གི་བཞག་གི་འགྲོ་འགྲོ་གི་རེད་ཟེར་ཡ་ད་དེ་གསུངས་པ་རེད། འོ་དེ་ནི་ད་ཞི་ལྷག་གཉིས་ཀ་གི་ཕན་ཡོན་འདྲ་བོ་དེ་ས་གོང་མ་གོང་མ་ཐོབ་ཡག་གི་དེ་ནི་བག་ཆགས་ཡོངས་སུ་རྫོགས་པ་དེ་ནི་འཛིན་པར་བྱེད་ཀྱི་རེད། འོ་དེ་འདྲ། ད་འདི་ནས་མ་དེ་ནི་བདུན་པ། ཐེག་པ་ཆེན་པོའི་ཆོས་དེ་པའི་མཆོད་པར་འོས་པའི་བདག་ཉིད་ཅན་གྱི་རེད། དེ་ལ་མཆོད་པ་ཡིན་ན་དེ་ནི་ཕན་ཡོན་ཆེན་པོ་ལྡན་པ་རེད་ཟེར་ཡ་དེ་གསུང་གི་ཡོད་རེད། ཅིའི་ཕྱིར་ཤིན་ཏུ་རྒྱས་པའི་ཆོས་ལ་བདུག་པ་དང་ཕྱེ་མ་ལ་སོགས་པའི་མཆོད་པར་འོས་ཀྱི་ཉན་ཐོས་ཀྱི་ཆོས་ལ་དེ་ལྟར་མ་ཡིན་ཞེ་ན། སྤྱིར་བཏང་གི་ཉན་ཐོས་ཀྱི་ཆོས་ལ་མཆོད་པ་ཕུལ་ཡ་ཡོད་མ་རེད་ད་གསུང་གི་ཡོད་མ་རེད། དེ་ནི་ཐེག་ཆེན་གྱི་ཤིན་ཏུ་རྒྱས་པའི་གི་ཆོས་དེ་ཚོ་དཔེར་ན་གླེགས་བམ་8000་པ་ལྟ་བུ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ནང་ནས་ཡིག་ཕྲེང་གཅིག་ཙམ་གྱིས་དེ་ནི་ད་ལྟ་འདི་བྲིས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་འདུག་བ། དེ་བཞིན་དུ་མཆོད་པ་ཕུལ་བ་དེ་བཞིན་དུ་ཕྱག་འཚལ་བ་ཡིན་ན་དཔེ་ཕན་ཡོན་དཔག་ཏུ་མེད་པ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་ཤིན་ཏུ་རྒྱས་པའི་གི་ཆོས་ལ་བདུག་པ་དང་ཕྱེ་མ་ལ་སོགས་པའི་གི་དེ་ནི་མཆོད་པར་འོས་ཀྱི་རེད། མཆོད་པར་འོས་ཀྱི། དེ་ནས་ཡང་ཅིག་ཉན་ཐོས་ཀྱི་ཆོས་ལ་སོགས་པ་དེ་ག་ཙམ་ཕན་ཡོན་ཡོད་པ་མ་གསུངས་པ་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས། ད་འདི་ཐེག་པ་ཆེན་པོའི་གི་ཤིན་ཏུ་རྒྱས་པའི་སྡེ་སྣོད་དེ་དཔེ་ཅིག་ཁོ་རང་ཡང་དེ་ནི་བྱེད་ལས་ཕུན་སུམ་ཚོགས་པ་བདག་ཉིད་ཅན་ཡིན་དུས་གསུངས་པ་རེད། སེམས་ཅན་ཐམས་ཅད་ལ་ཕན་པ་དང་སེམས་ཅན་ཐམས་ཅད་ལ་བདེ་བའི་གི་གཞིར་གྱུར་པ་དང་མཐར་ཐུག་པ་དེ་ཐེག་པ་ཆེན་པོའི་གི་ཟབ་པ་དང་རྒྱ་ཆེ་བའི་མདོ་སྡེ་དེ་ཚོ་རེད་དུ་ཡོད་རེད། གང་ཡིན་ཟེར་ན་ཐེག་པ་ཆེན་པོའི་ཟབ་པ་དང་རྒྱ་ཆེ་བའི་མདོ་སྡེ་དེ་ཚོ་ནང་དུ་གསུངས་པ་ནང་བཞིན་ཉམས་སུ་ལེན་ཡོང་དུས་ཙང་ནས་གང་ཟག་དེ་ད་དཔེ་སངས་རྒྱས་ཟེར་ཡ་གི་དེ་ནི་དོན་སྙིང་ཕུན་སུམ་ཚོགས་པ་བདག་ཉིད་དུ་ཡང་འགྱུར་བ་ཐེབས་བཅུག་གི་ཡོད་རེད་བ་གསུངས་པ་རེད། དེ་བྱེད་དུས་ཙང་ནས་ཆོས་ཁོ་རང་དེ་ནི་འབྲས་བུ་ཕུན་སུམ་ཚོགས་པ་འབྱུང་བྱེད་ཀྱི་རྒྱུ་ཡིན་དུས་ཙང་ནས་ད་དེའི་ཆོས་དེ་ལ་དེ་ནི་གུས་ཞབས་བྱས་པ་ཡིན་ན་ཕན་ཡོན་དང་ལྡན་པ་དོན་དང་ལྡན་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། འོ་ད་དེའི་སྒོ་ནས་དེ་ནི་ཁྱད་པར་འཕགས་པ་གསུངས་པ་རེད། གཞིར་གྱུར་པ་ཡིན་པའི་ཕྱིར་རོ། ད་དེ་ཡན་ཆད་དེ་གའི་ཀུན་བཏུས་དེ་ནི་གསུམ་པ་དེ་རེད། ཆོས་ལ་ཆོས་རྣམ་པར་ངེས་པ་ཞེས་བྱ་བ་དེ་ཀུན་ལས་བཏུས་པ་གསུམ་པའོ། ད་ཀུན་བཏུས་བཞི་པ། འོ་ཡ། ད་དེ་ནི་ཐོབ་པ་རྣམ་པར་ངེས་པ་ཟེར་ཡ་དེ་རེད། ཐོབ་པ་རྣམ་པར་ངེས་པ་ཀུན་ལས་བཏུས་པ། ད་འདི་ང་ཚོ་སྤྱིར་བཏང་འདི་གང་ཟག་གཙོ་བོ་བྱས་ནས་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་གི་གང་ཟག་གི་རྣམ་གཞག་འདི་ལ་ཤེར་ཕྱིན་དང་དེ་ནི་མངོན་པ་དེ་ཚོ་མ་འདྲ་བ་མ་འདྲ་བ་མང་པོ་འདུག་བ། གང་ཟག་གི་གྲངས་ཀ་བསྟན་པ་ལ། དེ་ཡིན་དུས་གནད་འགག་ཆེན་པོ་དཔེ་ཡིན་ས་རེད། ད་ལྟ་ཤེར་ཕྱིན་འབུམ་གྱི་ནང་ལ་བྱང་ཆུབ་སེམས་དཔའི་དགེ་འདུན་དེ་ལ་དགེ་འདུན་46་གསུངས་ཡོང་གི་འདུག་བ། དེ་འདྲ་ཞིག་གསུངས་ཡོང་གི་འདུག་ཤེར་ཕྱིན་མདོ་ནང་ལ། ད་དེ་ཚོ་བསྡུ་ཡོང་དུས་ཙང་ནས་ཤེར་ཕྱིན་མངོན་རྟོགས་རྒྱན་ལ་གང་ཟག་20་གསུངས་རེད་རེད་བ། བསེ་རུ་དང་ནི་20འོ་ཟེར་ཡ་གང་ཟག་20་གི་རྣམ་གཞག་གསུངས་རེད། དེ་དུས་བསེ་རུ་དང་ནི་20འོ་ཟེར་ཡ་དེ་གང་ཟག་འཕགས་པ་ཡིན་པ་གཅིག་པུ་གི་རྣམ་གཞག་རེད། འཕགས་པ་ཡིན་པ་གཅིག་པུ་ལ་དེ་ནི་གང་ཟག་20་ཡོད་རེད་ཟེར་ཡ་འགྲོ། ད་དེ་ནི་མངོན་པ་མཛོད་ཀྱི་ནང་ལ་གང་ཟག་ལ་གྲངས་ངེས་པ་དེ་འདྲ་ཅིག་དམིགས་བསལ་གསུངས་ཡོད་མ་རེད། དེ་ཡིན་ན་སྐྱེས་བུ་དམ་པའི་འགྲོ་བ་བདུན་ཟེར་ཡ་འདྲ་བོ་དང་། འོ་དེ་བཞིན་དུ་དེ་ནི་དེ་དང་དེ་ད་འཕགས་པའི་གི་གང་ཟག་ཟེར་ཡ་འདྲ་བོ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་དུས་ཙང་ནས་གྲངས་བཅད་བཞག་པ་དེ་འདྲའི་གལ་ཡོད་མ་རེད་དེ། སྤྱིར་བཏང་གི་དེ་ནི་དེ་དང་དེ་ཤེར་ཕྱིན་ནང་དུ་གསུངས་བཞག་པའི་དགེ་འདུན་20་ཡོངས་སུ་རྫོགས་པ་དེ་མངོན་པ་མཛོད་ཀྱི་ལམ་དང་གང་ཟག་བསྟན་པའི་གནས་ནང་ལ་ཡང་གསུངས་ཡོང་བ་དེ་འདྲ་ཅིག་ཡོང་གི་ཡོད་བ། ད་དེ་འདྲ་འདི་མངོན་པ་ཀུན་བཏུས་ཀྱི་ནང་ལ་གང་ཟག་དེ་འཕགས་པའི་གང་ཟག་གཅིག་པུ་མ་ཡིན་པར་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་གཉིས་ཁྱོན་བསྡོམས་པའི་གི་གང་ཟག་60་ཐམ་པའི་གི་རྣམ་གཞག་གསུངས་ཡོང་གི་ཡོད་རེད་འདི་རེད་མ། འོ་དེ་ཡིན་དུས་ཙང་ནས་ད་འདི་ཚོ་གྲས་དེ་ཏོག་ཙམ་ཅིག་དེ་ནས་ཞིབ་ཕྲ་བྱས་ནས་ངེས་ཐུབ་ན་ཡག་པོ་ཡོད་རེད། དེ་བྱེད་དུས་དེ་ནས་འདི་ནས་མ་དང་པོ་ད་བམ་པོ་ལྔ་པ་ནས་བརྩམས་ཏེ་དེ་ནས་ཞུ་བར་བྱེད་པ་རེད། དེ་ཡིན་དུས་དེ་ནས་དེ་ནས་ཐོབ་པ་རྣམ་པར་ངེས་པ་ཟེར་ཡ་ད་མདོར་བསྟན་གནས་སྐབས་སུ་བཤད་པ་དེ་གང་ཡིན་ཞེ་ན། ད་དེ་བྱེད་དུས་ཙང་ནས་འདི་ནས་མ་དང་པོ། ཐོབ་པ་རྣམ་ངེས་དེ་ལ་རྩ་བའི་གི་ས་བཅད་གཉིས་རེད། གང་ཟག་རྣམ་པར་གཞག་པ་ཞེས་པ་གཅིག་དང་མངོན་པར་རྟོགས་པ་རྣམ་པར་གཞག་པ་ལྟའོ། ད་དེ་ས་བཅད་ཁོ་རང་ཡང་དཔེ་ཆ་ཁོ་རང་ནང་ཡོད་བསྡད་པ་འདྲ་བོ་ཆགས་ཡོང་གི་འདུག་བ། འོ་དེ། ད་གང་ཟག་རྣམ་པར་གཞག་པ་གང་ཞེ་ན། ད་དང་པོ་དེ་ནས་གང་ཟག་རྣམ་པར་གཞག་པ་དེ་ལ་ད་ནང་ཚན་གྱི་སྒོ་ནས་ཐོབ་པ་པོ་གང་ཟག་གི་རྣམ་གཞག་དེ་ལ་དེ་ནས་ དབྱེ་ཚུལ་མ་འདྲ་བ་མ་འདྲ་བ་རེད། དང་པོ་བདུན་དུ་དབྱེ་ཡོང་གི་ཡོད་རེད། དེ་ནས་60་ཐམ་པ་ལ་དབྱེ་ཡོང་གི་ཡོད་རེད། དེ་ནས་60་པོ་སོ་སོའི་གི་ངོ་བོ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དང་པོ་དེ་ནི་བདུན་དུ་དབྱེ་ཡོང་བའི་ཚེ་ན། གང་ཟག་རྣམ་པར་གཞག་པ་དེ་ལ་སྤྱོད་པས་རབ་ཏུ་དབྱེ་བའི་གང་ཟག་དཔེར་ན་སྤང་བྱ་དེ་ནི་འདོད་ཆགས་ཤས་ཆེ་བ། ཞེ་སྡང་ཤས་ཆེ་བ། གཏི་མུག་ཤས་ཆེ་བ། དུག་གསུམ་ཆ་མཉམ་པ་ཟེར་ནས་ད་དེ་འདྲའི་གི་སྤང་བྱ་ཉོན་མོངས་པ་ཤས་ཆེ་ཆུང་གི་ཐོག་ནས་དབྱེ་བ་ཕྱེ་ཡོང་དུས་ཙང་ནས་སྤྱོད་པའི་སྒོ་ནས་རབ་དབྱེ་གཅིག་བཤད་ཡོང་གི་ཡོད་རེད་གང་ཟག་དེ་ལ། ད་དེ་དུས་གང་ཟག་སོ་སོའི་སྐྱེ་བོའི་དབང་དུ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཡང་ད་ལྟ་འདི་ཐེག་པའི་གི་དབང་དུ་བྱས་ཡོང་དུས་ཙང་ནས། གཉེན་པོ་དེ་ནས་ད་ལྟ་འདི་ད་ཉོན་མོངས་པའི་གི་གཉེན་པོ་ཐེག་པ་གང་ལ་བརྟེན་ནས་འཇུག་ཡོང་བའི་ཚེ་ན་ཡང་ཐེག་པའི་སྒོ་ནས་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་ལ་སོགས་པ་དབྱེ་ཡོང་གི། དེ་འདྲ་ཡིན་ཙང་དེ་ཚོ་ལ་ངེས་པར་འབྱུང་བའི་རབ་ཏུ་ཕྱེ་བ་ཟེར། ད་འདི་མདོར་བསྟན་ཡིན་དུས་འདི་ན་དམིགས་བསལ་འགྲེལ་བཤད་ཞིབ་ཕྲ་དགོས་ཡ་ཡོད་མ་རེད། འོག་ནས་མར་རྒྱས་བཤད་སླེབས་ཡོང་གི་རེད། དེ་ཡིན་དུས་ངེས་པར་འབྱུང་བའི་རབ་ཏུ་དབྱེ་བ། དེ་ནས་དེ་བཞིན་དུ་ཉེ་བར་བསྟན་པའི་རབ་ཏུ་དབྱེ་བ་ཟེར་ཡོང་དུས་ཙང་ནས། དེ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་རྒྱུད་ལ་དཔེ་བརྟན་པོ་བྱས་ནས་སྐྱེས་བསྡད་མཁན་གྱི་གང་ཟག་དེ་ཚོ་ལ་ཡང་ག་ཚད་ཡོད་རེད་ཟེར་ཡ། དེ་ཡིན་དུས་ཉེ་བར་བསྟན་པའི་སྒོ་ནས་དེ་ནས་དེ་དང་དེ་རབ་ཏུ་དབྱེ་བ་ཟེར། ཚོགས་གཉིས་བསགས་པའི་སྒོ་ནས་ད་བསགས་མཁན་གྱི་གང་ཟག་དེ་ལ་རབ་དབྱེ་ག་ཚད་ཡོད་རེད་ཟེར་ཡ་འདྲ་བོ་རབ་ཏུ་བསྟན་དབྱེ་བ་དང་གསུམ། དེ་ནས་དེ་བཞིན་དུ་ད་ལྟ་འདི་སྦྱོར་བའི་རབ་ཏུ་དབྱེ་བ་གསུངས་པ་རེད། སྦྱོར་བའི་རབ་ཏུ་དབྱེ་བ་ཟེར་ཡ་དེ། བདེན་བཞི་གི་གནས་ལུགས་མངོན་སུམ་དུ་རྟོགས་པར་བྱེད་པ་ལ་ཡང་རིམ་གྱིས་སྦྱོར་བར་བྱེད་མཁན་གྱི་གང་ཟག་དེ་ལ་རབ་དབྱེ་ག་ཚད་ཡོད་རེད་ཟེར་ཡ་འདྲ་བོ་སྦྱོར་བའི་སྒོ་ནས་རབ་ཏུ་དབྱེ་བའི་སྡེ་ཚན་གཅིག་བཤད་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་འབྲས་བུའི་རབ་ཏུ་དབྱེ་བ་ཟེར་དུས་ཙང་ནས་ཐོབ་བྱ་དེ་ནི་དགེ་སྦྱོང་གི་ཚུལ་གྱི་འབྲས་བུ་ཐོབ་བསྡད་པ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བསྡད་མཁན། ཕྱིར་འོང་གི་འབྲས་བུ་ཐོབ་བསྡད་མཁན། ཕྱིར་མི་འོང་བའི་གི་འབྲས་བུ་ཐོབ་བསྡད་མཁན་ལ་སོགས་པ་དེ་འདྲའི་གི་སྒོ་ནས་འབྲས་བུའི་རབ་ཏུ་དབྱེ་བའི་གང་ཟག་ག་ཚད་ཡོད་རེད་ཟེར་ཡ་འདྲ་བོ་འབྲས་བུའི་རབ་དབྱེ་དང་། དེ་ནས་དེ་བཞིན་དུ་ཁམས་ཀྱི་རབ་ཏུ་དབྱེ་བ་གསུངས་དུས་ཙང་ནས་རྟེན་འདོད་ཁམས་པ་ཡིན་པའི་གི་གང་ཟག་ག་ཚད་ཡོད་རེད་དབྱེ་བ། རྟེན་གཟུགས་ཁམས་པ་ཡིན་པའི་གང་ཟག་དབྱེ་བ་ག་ཚད་ཡོད་རེད། རྟེན་གཟུགས་མེད་ཁམས་པ་ཡིན་པའི་གང་ཟག་ག་ཚད་ཡོད་རེད། དེ་འདྲའི་གི་རབ་ཏུ་དབྱེ་བ་གཅིག་གསུངས་ཡོད། ཁམས་ཀྱི་རབ་ཏུ་དབྱེ་བ་དང་། དེ་བཞིན་དུ་དེ་ནས་དེ་དང་འདི་བསྐྱེད་པའི་རབ་ཏུ་དབྱེ་བ་གསུངས་པ་རེད། མཐར་ཐུག་དེ་ནས་ཅིག་བྱང་ཆུབ། སྤྱད་པ་སྤྱོད་བསྡད་མཁན། ལམ་ཕར་ཕྱིན་དྲུག་ལ་ཉམས་སུ་ལེན་བསྡད་མཁན། འོ་དེ་འདྲའི་གི་སྒོ་ནས་དབྱེ་བ་བྱས་བཞག་པ་ཡིན་ན་གང་ཟག་ག་ཚད་ཡོད་རེད་ཟེར་ན་བསྐྱེད་པའི་རབ་ཏུ་དབྱེ་བའི་གང་ཟག་རྣམ་པར་གཞག་པ་ལྟའོ། ད་དེ་ཡིན་དུས་དེ་སྡེ་ཚན་བདུན་འདུག་བ། དང་པོ་དེ་ཡིན་དུས་སྡེ་ཚན་བདུན་བཤད་རེད། ད་སྡེ་ཚན་བདུན་པོ་དེ་ལ་ནང་ཚན་སྒོ་ནས་ཕར་དབྱེ་སོང་བ་ཡིན་ན་དེ་ནི་60་ཐམ་པ་བཤད་ཡོང་གི་ཡོད་རེད་ད། དེ་བྱེད་དུས་ད་ཅི་གོང་དུ། སྤྱོད་པའི་རབ་ཏུ་དབྱེ་བ་ཟེར་ཡ་ཅིག་གསུངས་སོང་། དང་པོ་དེ་ལ་སྤྱོད་པའི་རབ་ཏུ་དབྱེ་བ། དེ་ལ་ཕར་ནང་ཚན་གྱི་དབྱེ་སོང་བ་ཡིན་ན། དེ་ནི་འདི་ཡོད་རེད། སྤྱོད་པའི་རབ་དབྱེ་དེ། དེ་བྱས་ཡིན་དུས་ཡང་འདི་ནས་མ་ཡང་མདོར་བསྟན་རེད། 60་ཐམ་པ་དེ་ཡང་མདོར་བསྟན་ནས་དེ་ནི་60་ཐམ་པའི་འོག་ལ་སོ་སོ་གི་དོན་དེ་རྒྱས་བཤད་གནང་ཡོང་གི་ཡོད་རེད། དེ་བྱེད་དུས་དང་པོ་དེ་ནི་སྤྱོད་པའི་རབ་ཏུ་དབྱེ་བ་ཇི་ལྟ་བུ་ཞེ་ན། འདོད་ཆགས་ལ་སྤྱོད་པ་དང་། ཞེ་སྡང་ལ་སྤྱོད་པ་དང་། གཏི་མུག་ལ་སྤྱོད་པ་དང་། ང་རྒྱལ་ལ་སྤྱོད་པ་དང་། རྣམ་པར་རྟོག་པ་ལ་སྤྱོད་པ་དང་། རྣམ་རྟོག་སྤྱི་དང་སྤྱི་ཡོངས་ཀྱི་རྣམ་རྟོག་འདྲ་མི་འདྲ། ཟང་ཟིང་གི་རྣམ་རྟོག་འདྲ་མི་འདྲ་ལ་སྤྱོད་བསྡད་མཁན། དེ་ནས་ཆ་སྙོམས་པ་ལ་སྤྱོད་པ། དེ་ནས་ཉོན་མོངས་པ་ཆུང་བའི་གང་ཟག་ཟེར་ནས་ད་ཅི་འདི་སྤྱོད་པའི་རབ་དབྱེ་བཤད་པའི་སྡེ་ཚན་དེ་ལ་གང་ཟག་དེ་ནས་རིགས་མི་འདྲ་བ་བདུན་བཤད་རེད། ད་ནི་བདུན་འདུག་བ། ད་འདི་བདུན་པོ་དེ་ཞིབ་ཕྲ་འདྲ་བོ་བྱས་ནས་འོག་ནས་དེ་ནས་སླེབས་ཡོང་གི་ཡོད་རེད། འོ་ཡ། ཉོན་མོངས་ཆུང་བའི་གང་ཟག་གོ། དེ་ནས་དེ་ནང་བཞིན་དུ་ངེས་འབྱུང་གི་སྒོ་ནས་དབྱེ་བ། ད་ཅི་གོང་དུ་མདོར་བསྟན་གནས་སྐབས་སུ་ངེས་པར་འབྱུང་བའི་རབ་ཏུ་དབྱེ་བ་གསུང་ཡ་ཅིག་འདུག་བ། ངེས་པར་འབྱུང་བའི་རབ་ཏུ་དབྱེ་བ་དེ་ལ། དེ་ནས་ག་ཚད་ཡོད་རེད་ཟེར་ཡོང་དུས། ད་ངེས་འབྱུང་སྒོ་ནས་དབྱེ་བ་དེ་ལ་ཉན་ཐོས་ཀྱི་དེ་ནས་ཐེག་པ་ལ་དེ་ནས་ངེས་པར་འབྱུང་མཁན། རང་སངས་རྒྱས་ཀྱི་ཐེག་པ་ལ་དེ་ནས་ངེས་པར་འབྱུང་མཁན། ཐེག་པ་ཆེན་པོ་བའི་གང་ཟག་ཟེར་ནས་དེ་ནས་ཐེག་པ་གསུམ་གྱི་གང་ཟག་དེ་འདྲའི་གི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། དེ་ཡང་མདོར་བསྟན་རེད། འདིར་མ་ད་སོ་སོའི་རང་བཞིན་འོག་ནས་བཤད་ཡ་ཅིག་ད་དེ་བཞིན་དུ་ད་ཅི་དེ་ནས་སྡེ་ཚན་གསུམ་པ་ཉེ་བར་བསྟན་པའི་སྒོ་ནས་རབ་ཏུ་དབྱེ་བ་དེ་ལ་ག་ཚད་ཡོད་རེད་ཟེར་ན། ཉེར་བསྟན་ཟེར་ཡ་དེ་ཚོགས་གཉིས་ཀྱི་བསགས་པ་བརྟན་པོ་ཡོད་མཁན་དེ་ལ་ཉེར་བསྟན་གྱི་གང་ཟག་གསུངས་སོང་། ད་དེ་འདྲ་བོ་དེ་ལ་དབྱེ་བ་ག་ཚད་ཡོད་རེད་ཟེར་ན། ཇི་ལྟ་བུ་ཞེ་ན། ཚོགས་སྤྱི་ཡོངས་སྒོ་ནས་མ་བསགས་པ། ཚོགས་བསགས་པ་ཡང་ཡིན་ལ་མ་བསགས་པ་ཡིན་པའི་གང་ཟག་ཅིག་ཚོགས་བསགས་པའི་གི་གང་ཟག་ཟེར་ན་ཡང་ཚོགས་བསགས་ཚུལ་གྱི་ཐོག་ནས་ཉེར་བསྟན་གྱི་གང་ཟག་དེ་ལ་དེ་ནི་རིགས་རྣམ་པ་གསུམ་བྱེད་དགོས་ཀྱི་ཡོད་རེད། ད་དེ་བྱེད་དུས་ཙང་ནས་ཅིག་གྲངས་ཀ་འདྲ་བོ་བྲིས་བྱས་པ་ཡིན་ན། དཔེར་ན་དང་པོ་འདི། སྤྱོད་པའི་རབ་དབྱེ་དེ་ལ་ག་ཚོད་ཆགས་སོང་། བདུན་ཆགས་སོང་། ངེས་འབྱུང་གི་རབ་དབྱེ་དེ་ལ་གསུམ་ཆགས་སོང་། ཉེ་བར་བསྟན་པའི་རབ་དབྱེ་དེ་ལ་གསུམ་ཆགས་སོང་། འོ་དེ་ཡིན་དུས་ད་ཕར་སོང་ག་ཚད་རེད། དེ་རྩིས་གནང་ཤོག་དེ་འདྲ་བྱས། དེ་ནས་ད་ལྟ་འདི་སྦྱོར་བའི་རབ་དབྱེ། ད་སྦྱོར་བའི་རབ་ཏུ་དབྱེ་བ་ཟེར་ཡ་དེ་ལ་ག་ཚད་ཡོད་རེད་ཟེར་ན། དད་པའི་རྗེས་སུ་འབྲང་བ་དང་ཆོས་ཀྱི་རྗེས་སུ་འབྲང་བའི་གང་ཟག་ཟེར་ན་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། དད་པའི་རྗེས་འབྲང་། དེ་ཡིན་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་ང་ཚོ་འདི་གསུངས་འདུག་བ། ག་རེ་ཟེར། མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ཚོགས་ལམ་དང་སྦྱོར་ལམ་ལ་སླེབས་པའི་སྐབས་ལ་དབང་པོ་རྟུལ་པོ་དེ་ལ་དད་པའི་རྗེས་འབྲང་དང་། དབང་པོ་རྣོན་པོ་གི་གང་ཟག་དེ་ལ་དེ་ནི་ཆོས་ཀྱི་རྗེས་འབྲང་ལ་རྗེས་འབྲང་གཉིས། དེ་ནས་མཐོང་ལམ་ཐོབ་ཡོང་དུས་ཙང་ནས་དད་མོས་དང་མཐོང་ཐོབ་གཉིས་མིང་འགྱུར་བ་ཐེབས་འགྲོ་གི་ཡོད་པ། ཨོ་འདི་རེད་བ། ད་ལྟ་དགོངས་དག་ད་ལྟ་འདི། དཔེར་ན། སྦྱོར་ལམ་གྱི་སྐབས་སུ་དབང་པོ་རྣོན་པོ་དང་རྟུལ་པོ་ཟེར་ཡག་གི་མིང་གཅིག་མཐོང་ལམ་སྐབས་སུ་ད་ལྟ་འདི་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་ཟེར་ཡག་གཅིག་སྒོམ་ལམ་སྐབས་སུ་དད་མོས་དང་མཐོང་ཐོབ་ཟེར་ཡག་གཅིག་དགྲ་བཅོམ་ཐོབ་ཡོང་བའི་སྐབས་སུ་དུས་སྦྱོར་དང་དུས་མི་སྦྱོར་བ་ཟེར་ཡག་ད་དེ་འདྲས་བྱས་ནས་དབང་པོ་དེ་ལ་མིང་སོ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 ་བཏགས་སོ་འདུག་བ། ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་དབང་པོ་རྣོ་རྟུལ་ཟེར་ཡག་དེ་རེད། མཐོང་ལམ་ལ་ཡིན་དུས་ཙང་ནས་དད་པའི་རྗེས་འབྲང་ཆོས་ཀྱི་རྗེས་འབྲང་ཟེར་ཡག་དེ་རེད། སྒོམ་ལམ་ཐོབ་ཡོང་དུས་ཙང་ནས་དད་མོས་དང་མཐོང་ཐོབ་ཟེར་གི་རེད། དེ་ནས་མི་སློབ་པའི་ལམ་ལ་གནས་ཡོང་དུས་ཙང་ནས་དུས་སྦྱོར་དང་དུས་མི་སྦྱོར་བ་ད་དེ་འདྲ་བྱས་ནས་མིང་བཏགས་རེད་བ། དེ་བྱེད་དུས་ཙང་ནས་དང་པོ། ད་ལྟ་འདི་དད་པའི་རྗེས་སུ་འབྲང་བ་དང་ཆོས་ཀྱི་རྗེས་སུ་འབྲང་བ་གང་ཟག་ད་དེ་སྦྱོར་བའི་རབ་ཏུ་དབྱེ་བ་དེ་ཡིན་པ་རེད། ག་རེ་ལ་སྦྱོར་བར་སོང་ན་སྒོམ་ལམ་ལ་ཡང་སྦྱོར་བར་བྱེད་པ་གསུངས་ཡོད་ཟེར་བ། ད་ལྟ་འདི་འབྲས་བུ་ལ་ཡང་སྦྱོར་བར་བྱེད་པ། དེ་བྱེད་དུས་ཙང་ནས་མཐོང་ལམ་པའི་གི་གང་ཟག་ཡིན་ན་ཞུགས་པ་ཡིན་དགོས་རེད་བ། རེད་མ་རེད། རེད་བ། མཐོང་ལམ་ད་མཛོད་ཀྱི་སྐབས་འདྲ་བྱས་ན་མཐོང་ལམ་སྐད་ཅིག་མ་དང་པོ་15་ལ་གནས་བསྡད་མཁན་གྱི་གང་ཟག་ཡིན་ན། ཡང་མིན་ན་ཕྱིར་འོང་ཞུགས་པ་ཡིན་དགོས་རེད། ཡང་མིན་ན་རྒྱུན་ཞུགས་ཞུགས་པ་ཡིན་དགོས་རེད། ཡང་མིན་ན་ཕྱིར་མི་འོང་པ་ཞུགས་པ་ཡིན་དགོས་རེད། རེད་བ། མཛོད་ཀྱི་སྐབས་འདྲ་བོ་ཡིན་ན། གང་ཡིན་ཟེར་ན། ཆགས་བྲལ་སྔོན་སོང་གི་དབང་དུ་བསམ་བློ་བཏང་བ་ཡིན་ན། མཐོང་ལམ་སྐད་ཅིག་མ་དང་པོ་15་ལ་གནས་བསྡད་མཁན་ཡིན་པ་ལ་ཕྱིར་འོང་ཞུགས་པ་ཡིན་པ་ཡོད་ཆོག་གི་རེད། ཡང་མིན་ན་ཆགས་བྲལ་སྔོན་སོང་དབང་དུ་བྱས་ཡོང་དུས་ཙང་ན་ཕྱིར་མི་འོང་པ་ཞུགས་པ་ཡིན་པ་ཡོད་ཆོག་གི་རེད། རིམ་གྱིས་པའི་དབང་དུ་བྱས་ཡོང་དུས་ཙང་ན་རྒྱུན་ཞུགས་ཞུགས་པ་ཡིན་དགོས་རེད། ད་མངོན་པ་མཛོད་ཀྱི་སྐབས་ལ། ད་ད་ལྟ་ཀུན་བཏུས་སྐབས་འདྲ་བྱས་ན་ཡང་ཞུགས་པ་ཡིན་པ་ལ་སྦྱོར་ལམ་པ་ཡིན་པ་ཡོད་ཆོག་གི་རེད། ད་སང་ཉིན་འོག་ནས་སླེབས་ཡོང་གི་རེད། དེ་འདྲ་བྱེད་དུས་ཙང་ནས་གང་ལྟར་ཡང་དེ་ནི་འབྲས་བུ་ལ་ཡང་སྦྱོར་བའི་སྒོ་ནས་དབྱེ་ཡོང་དུས་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་གང་ཟག་ད་འབྲས་བུ་ཐོབ་ཚུལ་སྒོ་ནས་དབྱེ་ཡོང་དུས་ཙང་ནས་འབྲས་བུ་ཐོབ་པའི་དབང་དུ་བྱས་པ་ཡིན་ན་འབྲས་བུ་རབ་ཏུ་དབྱེ་བ་དེ་ལ་ག་ཚད་ཡོད་རེད་ཟེར་ན། དེ་ནི་དད་པས་མོས་པ། མཐོང་བས་ཐོབ་པ། རེད་ད། 16་པ་ལ་དེ་འབྲས་གནས་ཆགས་ཡོང་དུས་ཙང་ནས་སྔོན་མ་དེ་ནི་དད་པའི་རྗེས་འབྲང་ཡིན་གྱི་ད་ལྟ་དད་མོས་ཆགས་འགྲོ་གི་རེད། མིང་གནས་འགྱུར་འགྲོ་གི་རེད། སྔོན་མ་དེ་ནི་ཆོས་ཀྱི་རྗེས་འབྲང་ཡིན་ན་ད་ལྟ་མཐོང་ཐོབ་ཆགས་འགྲོ་གི་རེད། མཐོང་བས་ཐོབ་པ་དང་། དེ་ནས་ད་ལྟ་འདི་རྒྱུན་ཞུགས་དེ་ད་ལྟ་འདི་རེད་བ། འགོག་པ་བློས་མངོན་བྱས་ཟེར་ཡག་ཅིག་དང་། ཤེས་རབ་ཀྱི་ཆ་ལ་དགྲ་བཅོམ་གྱི་གནས་སྐབས་སུ་ཤེས་རབ་ཀྱི་རྣམ་པར་གྲོལ་བ་དང་། དེ་ནས་གཉིས་ཀའི་ཆ་ལ་རྣམ་གྲོལ་ཟེར་ཡག་འདྲ་དང་། དེ་ནས་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་དང་རྒྱུན་དུ་ཞུགས་པ་དང་། ལན་གཅིག་ཕྱིར་འོང་བའི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་དང་ལན་གཅིག་ཕྱིར་འོང་བ་དང་། ཕྱིར་མི་འོང་བའི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་དང་ཕྱིར་མི་འོང་བ་དང་། དགྲ་བཅོམ་པ་ཉིད་ཀྱི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཞུགས་པ་དང་དགྲ་བཅོམ་པ་དང་། དེ་ནས་རྒྱུན་ཞུགས་དེ་ལ་ནང་ཚན་གྱི་དབྱེ་ན་རེ་ལྟར་མཐོང་ན་སྲིད་པ་ལན་བདུན་པའི་གི་རྒྱུན་ཞུགས་གཅིག་དེ་ནས་རིགས་ནས་རིགས་སྐྱེ་ཟེར་ཡ་གཅིག་དེ་རྒྱུན་ཞུགས་ཀྱི་དབྱེ་བ་རེད། དེ་ནས་བར་ཆད་གཅིག་པ་ཟེར་ཡ་འདི་ཕྱིར་འོང་གི་དབྱེ་བ་རེད། ཕྱིར་འོང་དབྱེ་བ་ཟེར་ན་ཡོང་བ་ཕྱིར་འོང་ཟེར་རེད། ཚེ་གཅིག་བར་ཆད་གཅིག་པ་ཟེར་གི་རེད་བ། དེ་ནས་ཕྱིར་མི་འོང་བ་དེ་ལ་བར་མ་དོར་ཡོངས་སུ་མྱ་ངན་ལས་འདའ་བ། སྐྱེས་ནས་ཡོངས་སུ་མྱ་ངན་ལས་འདའ་བ། མངོན་པར་འདུ་བྱེད་པ་མེད་པར་ཡོངས་སུ་མྱ་ངན་ལས་འདའ་བ། མངོན་པར་འདུ་བྱེད་པ་དང་བཅས་པའི་སྒོ་ནས་མྱ་ངན་ལས་ཡོངས་སུ་འདའ་བ། དེ་ནས་གོང་འཕོ། འོ་དེ་འདྲ། ད་དེ་ཕྱིར་མི་འོང་བའི་གི་དབྱེ་བ། ད་འདི་ཚོ་ང་ཚོ་ད་འདི་ནི་མདོར་བསྟན་གྱི་སང་ཉིན་འོག་ནས་མར་ཞིབ་ཕྲ་སླེབས་ཡོང་གི་རེད། འོ་གོང་དུ་འཕོ་བ་དང་། ད་དགྲ་བཅོམ་དེ་ལ་དགྲ་བཅོམ་པ་ཡོངས་སུ་ཉམས་པའི་ཆོས་ཅན་དང་། དགྲ་བཅོམ་དབྱེ་བ་དྲུག་བཤད་ཀྱི་རེད་བ། དགྲ་བཅོམ་ཉམས་པའི་ཆོས་ཅན། བདག་གསོད་པའི་ཆོས་ཅན། རྗེས་སུ་སྲུང་བའི་ཆོས་ཅན་དང་། གནས་པ་ལ་མི་གཡོ་བའི་ཆོས་ཅན་དང་། རབ་ཏུ་རྟོགས་པའི་འོས་སུ་གྱུར་པ་དང་། མི་འཁྲུགས་པའི་ཆོས་ཅན་གྱི་གང་ཟག་ད་དེ་ཚོ་འདྲ་བྱས་ན་དབྱེ་བ་མང་ཤོས་རེད་བ། དེ་ག་རེའི་དབྱེ་བ་ཡིན་སོང་། འབྲས་བུའི་རབ་དབྱེ་ཆགས་སོང་། ད་འབྲས་བུའི་རབ་དབྱེ་དེ་ལ་དཔེ་མང་པོ་འདུག་ད་འདི་ཚོ་གྲས་དེ་ནམ་རྒྱུན་ང་ཚོ་འདི་ཡོད་བ་ག་རེ་ཟེར། ད་ལྟ་དགེ་འདུན་20་ཟེར་ད་མང་ཆེ་བ་དེ་འདི་ནང་ནས་དེ་ནས་ཐོན་ཡོང་གི་རེད་བ། འོ་དེ་འདྲ་རེད། ད་འདི་སོ་སོ་གི་རྣམ་གཞག་དེ་སང་ཉིན་འོག་ནས་དེ་ནས་གསལ་བོ་སླེབས་ཡོང་བ་དེ་བྱས། ད་དེ་ནང་བཞིན་ད་ཅི་ཁམས་ཀྱི་རབ་དབྱེ་དེ་རེད་བ། ཁམས་ཀྱི་རབ་ཏུ་དབྱེ་བའི་ཇི་ལྟ་བུ་ཞེ་ན། འདོད་པ་ན་སྤྱོད་པའི་སོ་སོ་སྐྱེ་བོ། དེ་བཞིན་དུ་སློབ་པ་དང་མི་སློབ་པ། ད་འདོད་ཁམས་ལ་གང་ཟག་གསུམ་ཡོད་ཆོག་གི་རེད། འདོད་ཁམས་པའི་རྟེན་ཡིན་པ་ལ་སོ་སོ་སྐྱེ་བོ་ཡིན་པ་ཡོད་ཆོག་གི་རེད། འདོད་ཁམས་པ་ཡིན་པ་ལ་འཕགས་པ་སློབ་པ་ཡིན་པ་ཡོད་ཆོག་གི་རེད། འདོད་ཁམས་པ་ཡིན་པ་ལ་མི་སློབ་པ་ཡིན་དགྲ་བཅོམ་པ་ཡིན་པ་ཡོད་ཆོག་གི་རེད། རྟེན་གྱི་གང་ཟག་ལ། དེ་བཞིན་དུ་འདོད་པ་ན་སྤྱོད་པ་ཇི་ལྟ་བ་དེ་བཞིན་དུ་གཟུགས་ཁམས་ལ་སྤྱོད་པའི་གང་ཟག་གསུམ། གཟུགས་མེད་ཁམས་ལ་སྤྱོད་པའི་གང་ཟག་གསུམ་ཡོད་རེད། དེ་བཞིན་དུ་ཟེར་ན་ཕར་ཚུར་དགུ་རེད། དེ་བཞིན་ནོ། འདོད་པ་དང་། དེ་བཞིན་དུ་འདོད་པ་དང་གཟུགས་ན་སྤྱོད་པའི་བྱང་ཆུབ་སེམས་དཔའ། ད་ཐ་ན་འདི་ཉན་ཐོས་དབང་དུ་བྱས་པ། ཉན་རང་དབང་དུ་བྱས་པ། ད་ཐེག་ཆེན་དབང་དུ་བྱས་ཡོང་དུས་ཙ་ན་འདོད་པ་ན་སྤྱོད་པའི་གི་དང་གཟུགས་ན་སྤྱོད་པའི་བྱང་ཆུབ་སེམས་དཔའ་དང་། འདོད་པ་ན་སྤྱོད་པའི་རང་སངས་རྒྱས་དང་དེ་བཞིན་གཤེགས་པ་བསམ་གྱིས་མི་ཁྱབ་པའི་གང་ཟག་གོ། ད་གཟུགས་མེད་ཁམས་ལ་སྤྱོད་པའི་གི་བྱང་ཆུབ་སེམས་དཔའ་ཡོད་རེད་གསུང་གི་ཡོད་མ་རེད། ད་ལྟ་འདིའི་ཐེག་པ་ཐུན་མོང་སྐབས་ལ། གཟུགས་མེད་ཁམས་ལ་བྱང་ཆུབ་སེམས་དཔའ་ཡོད་པའི་རྣམ་གཞག་ཤེས་ཀྱི་མེད་བ། ག་ཟེར་ན། གང་ཟག་གཅིག་གིས་གཅིག་སྤྱོད་ཡུལ་དུ་མི་འགྱུར་ཡོང་དུས་ཙ་ན་གཞན་དོན་ཞེ་དྲག་བྱེད་ཡ་བདེ་བོ་ཡོད་མ་རེད། གཅིག་གཅིག་མ་མཐོང་ན་གཞན་དོན་བྱེད་བསྡད་ཡ་ཡོད་མ་རེད་བ་ད། འོ་དེ་ཡིན་དུས་ཕར་ཕྱིན་འོང་བཏང་ཡོང་དུས་འོ་དེ་འདྲ་རེད་གསུངས་པ་རེད། ཨ་ཡ། དེ་བཞིན་གཤེགས་པ་བསམ་གྱིས་མི་ཁྱབ་པའི་གང་ཟག་གོ། དེ་ནས་སྤྱད་པའི་རབ་ཏུ་དབྱེ་བ་གང་ཞེ་ན། མོས་པས་སྤྱོད་པ་ཅན་དང་མོས་སྤྱོད། ལྷག་པའི་བསམ་པ་སྤྱོད་པ་ཅན་དང་། མཚན་མ་དང་བཅས་པར་སྤྱོད་པ་ཅན་དང་། མཚན་མ་མེད་པར་སྤྱོད་པ་ཅན་དང་། མངོན་པར་འདུ་བྱེད་པ་མེད་པར་སྤྱོད་པ་ཅན་གྱི་བྱང་ཆུབ་སེམས་དཔའི་གང་ཟག་ཟེར་ནས། འོ་ད་དེ་ལྟ་བུ་ཆོས་འདོམས་ཀྱི་དེ་བར་དུ་གང་ཟག་60་ཐམ་པ་དེ་འདྲ་ཅིག་མདོར་བསྟན་བྱ་བ་ཡིན་པར་གང་ཟག་གོ། ད་འདི་འོ་དེ་ནི་མ་དེ་ནི་སོ་སོ་རང་བཞིན་རྒྱས་བཤད་བཟོ་ཡོང་གི་འདུག་ འོ་དེ་ན་བྱ།